མཛད་སྒོ་དབུ་འཛུགས་ཞུ་གི་ཡིན། ཕྱི་ལོ་1997སྤྱི་ཟླ་དང་པོའི་ཚེས་23ཉིན། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས། བོད་བཙན་བྱོལ་གཞུང་མང་གི་སྲི་ཞུའི་ལས་ཀྱི་སྣེ་མོར་གཏོགས་པ་ཚང་མས་ཡོད་པའི་བཞུགས་མོལ་ཚོགས་འདུའི་མཛད་རིམ། སྔ་དྲོའི་ཕྱག་ཚོད་10ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཞབས་སོར་བཀའ་དྲིན་ཆེ་བསྟུན། རྡ་ཤོད་སློབ་ཕྲུག་རྣམས་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་ཟིན་པ་ཡིན། གསོལ་ཇ་བཞེས་འབྲས་འདེགས་འབུལ་ཞུ་རྒྱུ། གསུམ་པ། བཀའ་ཤག་གི་སྐུ་ཚབ་དཔལ་ལྡན་ནང་སྲིད་བཀའ་བློན་བསོད་ནམས་སྟོབས་རྒྱལ་ལགས་མཆོག་ནས་བཙན་བྱོལ་བོད་གཞུང་གི་ཆབ་སྲིད་འཛིན་སྐྱོང་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་རྒྱུ། བཞི་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་རྒྱུ་ཡིན། བཞི་པ་དེ་ལ་ཡ་ཐུགས་རྗེ་ཆེ་གསུང་བཤད་ཞུ་རྒྱུ་ཡིན། ཆོས་རྒྱལ་པོ་དང་། བྱོན་ནས་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་སུ་ལ་མཆོད་པར་འབུལ། ཡི་རོལ་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས། དད་པས་ཕུལ་བས་འགྲོ་བ་འདི་དག་ཀུན། འབྱོར་ལྡན་ཏིང་འཛིན་ས་ལ་སྤྱོད་པར་ཤོག། བཀའ་ཤག་སྐུ་ཚབ་དཔལ་ལྡན་བསོད་ནམས་སྟོབས་རྒྱལ་ལགས་མཆོག་ནས་བཙན་བྱོལ་བོད་གཞུང་གི་ཆབ་སྲིད་འཛིན་སྐྱོང་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་རྒྱུ། འཛམ་གླིང་ཞི་བདེའི་དེད་དཔོན་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཆེས་མཐོའི་ཁྲིམས་ཞིབ་པ་བཅས་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་རྣམ་གཉིས། རང་དབང་ཅན་གྱི་འགན་འཛིན་རྣམ་པ། སྤྱི་འཐུས་རྒྱུན་ལས་རྣམ་པ། ལས་ཁུངས་ཁག་གི་དྲུང་ཆེ་འགན་འཛིན་དང་། ཕྱི་རྒྱལ་སྐུ་ཚབ་དོན་གཅོད་རྣམ་པ། ས་གནས་འགོ་འཛིན། སློབ་གྲྭ་ཁག་གི་སློབ་སྤྱི། ས་གནས་འཐུས་མིའི་ཚོགས་གཙོ། རང་བཙན་ཚོགས་ཆུང་གི་ཚོགས་གཙོ། ཚོགས་པ་ཁག་གི་སྐུ་ཚབ། གཞན་ཡང་འདིར་ཕེབས་ཚོགས་མི་ལྷན་རྒྱས་ལ་གུས་ནས་བཀའ་ཤག་སྐུ་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལམ་དང་ཚང་མའི་ཐུགས་ལ་མངའ་གསལ་བཞིན། བོད་རྒྱལ་ཁབ་དང་མི་མང་གི་གནས་སྟངས་ཉམས་ཉེན་ཆེན་པོ་སྣུམ་ཟད་ཀྱི་མར་མེའི་ངང་ཚུལ་དུ་གྱུར་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་གངས་ཅན་ལྗོངས་ཀྱི་སྐྱེ་འགྲོའི་བདེ་སྐྱིད་ཀྱི་དོན་དུ། སྐུ་ཡི་ངལ་བ་བརྒྱ་ཕྲག་ལྷུར་བཞེས་ཀྱིས་བདག་ཅག་གི་སྟོན་པ་དང་བདག་ཉིད་ཆེན་པོ་དགེ་ལྡན་རྣམ་ཐར་འཚེ་མེད་ཞི་བའི་ལམ་ནས་བོད་དོན་བདེན་པའི་འཐབ་རྩོད་ལོ་ངོ་བཅུ་ཕྲག་ལྔ་ལ་ཉེ་བར་བསྐྱངས། གང་གི་ལམ་སྟོན་དབུ་ཁྲིད་འོག་བཙན་བྱོལ་བོད་གཞུང་དང་མི་མང་ནས་འབད་བརྩོན་ལུ་གུ་རྒྱུད་དུ་བཞེས་པ་དང་། ལྷག་དོན་དུ་བོད་ནང་གི་རྒྱ་ཆེའི་མི་མང་མགོན་ཆེན་པོ་མཆོག་དང་། བཙན་བྱོལ་བོད་གཞུང་མང་གཉིས་ལ་སྙིང་ནས་རེ་བ་བཅོལ་བཞིན། རང་རང་གི་ལུས་སྲོག་གི་འཇིགས་སྐྲག་ལ་ཇི་མི་སྙམ་པར་བོད་ཀྱི་བདེན་དོན་འཐབ་རྩོད་རྒྱུན་མ་ཆད་བྱས་པ་བཅས་ལས། བཙན་བྱོལ་གཞུང་མང་གི་ཆབ་སྲིད་དཔལ་འབྱོར་མཚན་མཐོང་སོགས་ལོ་རེ་ནས་ལོ་རེ་བཞིན་རྒྱལ་སྤྱིའི་ཚགས་ཚུད་ཕྱོགས་སུ་བསྐྱོད་པ་དང་། རྒྱལ་སྤྱིའི་ནང་བོད་ཀྱི་གནས་ཚུལ་ཆབ་སྲིད་དེ་རྒྱལ་ཁབ་མང་པོ་ལས་བརྒལ་ཐུབ་པ་བྱུང་ཡོད། སྔོན་མའི་དུས་སུ་སྲིད་གཞུང་ཁག་དང་གྲོས་ཚོགས་ཀྱི་ཚོགས་མི། ཆབ་སྲིད་ཀྱི་ཚོགས་སྡེ་དང་མི་སྣ་བཅས་ནས་བོད་དོན་གྱི་གནས་ཚུལ་དང་འཁྲིལ་ཏེ་ཡ་ཡོ་གབ་ཡོལ་གནང་བ་བྱུང་མྱོང་ཡོད་ཀྱང་། ད་ཆ་བོད་དོན་གྱི་གནས་ཚུལ་ལ་ཐེ་ཚོམ་མེད་པར་གདུང་སེམས་མཉམ་སྐྱེད་ཀྱིས་རྒྱབ་སྐྱོར་བྱེད་པའི་རྣམ་པ་བཟང་པོ་མངོན་དུ་གྱུར་བཞིན་ཡོད། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་ཁག་གང་དུ་ཆིབས་བསྒྱུར་སྐབས་རྒྱལ་ཁབ་དེ་དང་དེའི་ཆེས་མཐོའི་དབུ་ཁྲིད་ཚོས་མཇལ་འཕྲད་ཞུ་བ་དང་སྦྲགས། ༸གོང་ས་མཆོག་གི་རླབས་ཆེན་དགོངས་གཞི་སྤྱི་དང་བྱེ་བྲག་བོད་དོན་ཐོག་གདུང་སེམས་མཉམ་སྐྱེད་མི་ཞུ་མཁན་ཧ་ལམ་མེད་པ་ལྟ་བུ་ཆགས་ཡོད། དེ་མཚུངས་གྲོས་ཚོགས་ཀྱི་འཐུས་མི་དང་ཆབ་སྲིད་ཀྱི་མི་སྣ། ཤེས་རིག་དང་ཆོས་ལུགས་ཀྱི་སྡེ་ཚན། གསར་འགྱུར་གྱི་ལས་རིགས། རྒྱ་ཆེ་མང་ཚོགས་བཅས་ནས་དགའ་གུས་ཆེན་པོས་རྒྱབ་སྐྱོར་གྱི་རྣམ་པ་ཉམས་མཚར་འོས་པ་བྱུང་དང་འབྱུང་བཞིན་ཡོད། བཙན་བྱོལ་བོད་གཞུང་དང་མི་མང་གི་ནུས་པ་ལ་བལྟས་ན། སྟོབས་ཆེན་གྱི་དགྲ་བོའི་རྒྱལ་སྤྱིའི་སྡིངས་ཆ་ཡོད་དོ་ཅོག་ཏུ་ཁ་གཏད་འགོག་རྩོད་སྟོབས་ཤུགས་དང་དཔལ་འབྱོར་གང་ཅིའི་ཐོག་ནས་འབད་རྩོལ་ཡོད་རྒུས་ང་ཚོའི་བདེན་དོན་འཐབ་རྩོད་ཐོག་གེགས་བར་གཏོང་བར་འབད་བརྩོན་གང་ལ་ཅི་ཡོད་བྱས་པ་ལ་གདོང་ལེན་ཐུབ་དཀའ་བ་ལྟ་བུ་ཡང་། དེ་ལ་རྣམ་པར་རྒྱལ་ཐུབ་པའི་གྲུབ་འབྲས་ཐོབ་བཞིན་ཡོད། ལྷག་པར་དུ་ཡང་ཨ་རིའི་གྲོས་ཚོགས་ཀྱིས་གཙོས་པའི་གྲོས་ཚོགས་མང་པོས་གྲོས་ཆོད་ནང་བོད་ནི་བཙན་བཟུང་བྱས་པའི་ལུང་པ་ཞིག་ཡིན་པ་དང་། ༸གོང་ས་ཏཱ་ལའི་བླ་མས་དབུ་ཁྲིད་པའི་བཙན་བྱོལ་གཞུང་དེ་བོད་མི་མང་གི་ངོ་བོར་མཚོན་པའི་གཞུང་དེ་ཡིན་པ། བོད་ཀྱི་དཀའ་རྙོག་དེ་༸གོང་ས་མཆོག་དང་༸གོང་ས་མཆོག་གི་སྐུ་ཚབ། མཉམ་སེལ་དགོས་པ་ཅིག་འཁོད་ཐུབ་ཡོད། རླབས་ཆེའི་རྒྱལ་ཁ་དེ་ཚོ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་རྨད་དུ་བྱུང་བའི་དགོངས་བཞེད་དང་མཛད་འཕྲིན་ལས་བྱུང་བ་ཞིག་དང་། ཞོར་དུ་ང་ཚོ་ལས་དོན་དངོས་སུ་བྱེད་མཁན་བཙན་བྱོལ་བོད་གཞུང་གི་སྲི་ཞུ་བ་སྤྱི་དང་ཕྱི་རྒྱལ་སྐུ་ཚབ་དོན་གཅོད་བཙན་བྱོལ་མི་མང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་དང་ལམ་སྟོན་མཇུག་སྐྱོང་གི་སྲི་ཞུ་བསྒྲུབ་རྒྱུའི་སྐལ་བཟང་ཐོབ་པར་དགའ་སྤྲོ་ཆེན་པོས་ལྷག་བསམ་རྣམ་དག་རྨ་མེད་པའི་གྲུབ་འབྲས་དགའ་སྐོང་ཞུ་ཆོག་པ་བྱུང་བ་དེ་ལྟར་ཡིན། འདས་པའི་ལོ་ངོ་18་ཙམ་རིང་༸གོང་ས་༸སྐྱབས་མགོན་ཆེན་པོའི་ཟབ་ཡངས་དཀྱེལ་ཆེའི་དགོངས་བཞེད་ཀྱིས་བོད་ཀྱི་དཀའ་རྙོག་དེ་བོད་རྒྱ་གཉིས་ཕན་ཚུན་གྲོས་མོལ་གྱི་ལམ་ནས་སེལ་ཐབས་སུ་དབུ་མའི་ལངས་ཕྱོགས་ཐོག་ནས་གྲོས་འགོ་རིན་འདོན་མཛད་པ་དག་ལའང་རྒྱ་ནག་གི་འགོ་ཁྲིད་ཚོས་དེ་ལས་ལྡོག་པའི་ལངས་ཕྱོགས་དེ་མཁྲེགས་བཟུང་དང་གུ་དོག་གིས། བོད་མི་མང་གི་དམྱལ་བར་ཞོན་གྱི་མི་སེར་སྤེལ་ཡུལ་རིང་ལུགས་ཀྱི་བསམ་ཚུལ་རྒྱུན་མཐུད་མཁྲེགས་འཛིན་ལས་བདེན་དོན་ལ་ངོས་འཛིན་དང་ལྷག་བསམ་ལ་མཐོང་ཆེན། བོད་མི་མང་གི་མངོན་འདོད་ཅིག་ལ་བརྩི་བཀུར་གྱི་ལྷག་བསམ་མེད་སྟབས། ༸གོང་ས་མཆོག་གི་དགོངས་གཞི་ལྟར་ང་ཚོས་འབད་བརྩོན་བྱས་པ་བཞིན་བོད་རྒྱ་ཞི་བའི་གྲོས་མོལ་ཐོག་ནས་བོད་རྒྱའི་དབར་གྱི་དཀའ་རྙོག་སེལ་ཐུབ་པའི་གྲུབ་འབྲས་བྱུང་ཐུབ་མེད། ལྷག་པར་དུ་བར་ལམ་ནས་རྒྱ་ནག་གཞུང་གིས་སྔོན་མ་མའོའི་སྲིད་དབང་སྐབས་དང་སླར་ཡང་བོད་ནང་ཤིན་ཏུ་སྨད་འོས་ཀྱི་བྱ་སྤྱོད་ཚབས་ཆེར་ལག་ལེན་བསྟར་བཞིན་པ་ནི། དཔེར་ན་རྒྱ་མིས་བོད་མི་ཚོས་རང་དབང་གི་སྐད་སྒྲ་ཐོན་ཉིན་དྲག་གནོན་དང་དམ་དྲག་བཙོན་འཇུག་བོད་རིགས་རྒྱ་ཡི་ཏང་སྲིད་དམག་གི་ལས་བྱེད་གནད་ཡོད་གོ་གནས་ཡོད་པ་རྣམས་མིང་སྣ་ཚོགས་འདོགས་ཏེ་ཕྱིར་འབུད་ཀྱིས་དེའི་ཚབ་རྒྱ་རིགས་ལས་བྱེད་པ་བཀོད་སྒྲིག་དགོན་སྡེ་ཁག་ནང་སྐྱ་ཤས་ཚུགས་ཏེ་གྲྭ་བཙུན་མང་པོར་ཉེས་མེད་སྣ་ཚོགས་འདོགས་ཏེ་བཙོན་འཇུག་དང་ཕྱིར་འབུད། ལོ་ཚད་ལ་བསྙད་དེ་གྲྭ་བཙུན་མང་པོ་དགོན་པ་ནས་ཕྱིར་དབྱུང་། བོད་ཀྱི་ནང་བསྟན་ཆོས་ལུགས་དང་ལམ་ལུགས་རྙིང་པ། གོམས་སྲོལ་རྙིང་པ། ལྟ་བ་རྙིང་པ། ལྟ་བ་རྙིང་པའི་ལྕགས་སྒྲོག་གཏོར་རྒྱུའི་ལས་འགུལ་སྤེལ་བ། གོམས་སྲོལ་རྙིང་པ། ལྟ་བ་རྙིང་པ་ཞེས་བརྗོད་དེ། བསམ་བློའི་ལྕགས་སྒྲོག་གཏོར་རྒྱུའི་ལས་འགུལ་སྤེལ་བ། གྲྭ་བཙུན་ཚོར་བོད་རྒྱ་ནག་གི་ཁ་བྲལ་དུ་མི་རུང་བའི་ཆ་ཤས་སུ་ཁས་ལེན་པ་དང་། ༸གོང་ས་མཆོག་ལ་དགག་པ་རྒྱག་རྒྱུའི་བཙན་བཀའ་བཏང་བ། ༸གོང་ས་མཆོག་གི་སྐུ་པར་དགོན་སྡེ་ཁག་ནང་ནས་ཕྱིར་ཕབ་བཅུག་པ་སོགས་ལག་ལེན་བྱེད་མུས་སུ་ཡོད། དེ་མཚུངས་བར་ལམ་བོད་ནང་བྱུང་བའི་འབར་རྫས་གས་པའི་གནས་ཚུལ་དེ་དག་གང་ནས་བྱུང་བ་དང་འབྱུང་དགོས་པའི་རྒྱུ་རྐྱེན་ཞིབ་འཇུག་ཚད་ལྡན་གང་ཡང་མེད་པར། འཆར་ཅན་ཤོད་སྲོལ་ལྟར། དེ་དག་ནི་ཏཱ་ལའི་རུ་ཚོགས་ཀྱི་ཞི་བའི་ངོ་རྒོལ་ཟེར་བ་ཁུངས་མ་འཁྱོལ་བར། བོད་ནང་མཚོན་ཆའི་རིགས་བཏང་སྟེ་དྲག་སྦྱོར་ལ་ཞུགས་པ་རེད་ཅེས་འགྲེལ་བཤད་ཕྱིན་ཅི་ལོག་པ་རྒྱག་བཞིན་ཡོད། བོད་ནང་རྒྱ་ཆེའི་མི་མང་ཚོས་རང་འགུལ་གྱིས་རང་བཙན་གྱི་བྱ་བ་བསྒྲུབས་པ་དང་། རྒྱལ་སྤྱིའི་ནང་བོད་ཀྱི་བདེན་དོན་ལ་དོ་སྣང་དང་རྒྱབ་སྐྱོར་བྱུང་བ་མཐའ་དག་མི་ཉུང་ཤས་ཀྱི་ཁ་བྲལ་ལས་འགུལ་ཡིན་པ་དང་། དེའི་འབྱུང་རྩ་ཏཱ་ལའི་རུ་ཚོགས་དང་དེའི་སྒྲིག་འཛུགས་ཡིན་པའི་འགལ་བ་ཡོད་ཚད་བེད་སྤྱད་དེ། གཏོར་བཤིག་གཏོང་དགོས་ཞེས་ཤོད་ཀྱི་ཡོད་པ་རེད། རྒྱ་ནག་གཞུང་ནས་༸གོང་ས་མཆོག་གི་མཚན་མཐོང་གཅོག་ཐབས་སུ་ད་བར་འབད་བརྩོན་བྱས་པ་མཐའ་དག་ལམ་ལྷོང་མ་བྱུང་སྟབས། ད་ལན་སླར་ཡང་རྒྱལ་སྤྱི་ནང་༸གོང་ས་༸སྐྱབས་མགོན་ཆེན་པོའི་ཞི་བདེའི་མཛད་འཕྲིན་ལ་བཀུར་ཞིང་བསྔགས་པར་མི་བཟོད་པར། ༸གོང་ས་མཆོག་གི་མཚན་མཐོང་གཅོག་ཐབས་སུ་རེ་ནས་ཆེད་དུ་རྫུན་གཏམ་སྤེལ་བ་ཞིག་ཡིན། སྤྱིར་བཏང་ཆ་ནས་བཤད་ན། རྒྱལ་སྤྱི་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་དངོས་མི་ཤེས་མཁན་ཧ་ཅང་ཉུང་ཉུང་ཡིན་ཀྱང་། ང་ཚོའི་འབྲེལ་ཡོད་ཚོས་སྣང་མེད་མ་བཞག་པར་སྐབས་སོ་སོར་༸གོང་ས་མཆོག་གི་དགོངས་གཞི་དང་གཞུང་གི་མཛད་བྱུས་དངོས་ཡོད་ནས་འགྲེལ་བཤད་སྤེལ་ཐུབ་པ་བྱེད་རྒྱུ་གལ་ཆེན་པོ་འདུག་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཉེ་བའི་ཆར་འབྱུང་བཞིན་པའི་གནས་ཚུལ་ཆེ་ཚད་ཧ་ལས་དགོས་པ་དེ་ཚོར་དཔྱད་ན། དགྲ་བོའི་འཆར་ངན་གྱི་ལས་འགུལ་དེ་དག་སྤྱི་ཚོགས་ནང་སླེབས་མེད་ཅེས་ལྷོད་ཡངས་བྱས་ནས་སྡོད་རྒྱུ་དེ་ཉེན་ཁ་ཆེན་པོ་རེད། དེས་ན་གཞུང་མང་གི་ལས་ཀྱི་སྣེ་མོ་གཏོགས་པ་ཚོས་གནས་ཚུལ་དེ་དག་ཐོག་དུས་རྒྱུན་དུ་དོ་སྣང་དང་མང་ཚོགས་ཀྱི་གནས་ཚུལ་ནང་ཤེས་སུ་བཅུག་སྟེ། དགྲ་བོའི་བྱ་སྤྱོད་ལམ་ལྷོང་མི་ཡོང་བའི་གདོང་ལེན་བྱེད་པའི་འགན་འཁུར་ཐུབ་པ་དགོས་རྒྱུ་ནི་སྙིང་པོའི་སྙིང་པོ་ཡིན། དཔེར་ན། བོད་ནང་ལ་མཚོན་ན། བོད་རིགས་ཏང་སྲིད་དམག་གསུམ་གྱི་ལས་བྱེད་པ་95%ཡན་དང་། བོད་རྒྱ་ཆེའི་མི་མང་ནས་དགྲ་བོའི་བཙན་དྲག་འོག་མགོ་བོ་མ་སྒུར་བར་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་འོག་ཤར་བསྐྱོད་ཀྱིས་བོད་རང་དབང་འཐབ་རྩོད་ཀྱི་ལས་དོན་གྲོང་ཁྱེར་དང་གྲོང་རྡལ་ཞིང་འབྲོག་བཅས་སུ་སྤེལ་སྟབས། རྒྱ་ནག་གཞུང་ནས་འཇིགས་སྣང་དངངས་སྐྲག་གིས་ད་ལྟའི་ཁ་བྲལ་གྱི་ལས་འགུལ་འགོག་སྡོམ་མ་ཐུབ་ཚེ། ལོ་ངོ་བཅུ་ཕྲག་གི་བོད་མི་མང་དེ་སྤྱི་ཚོགས་རིང་ལུགས་ཀྱི་རྒྱ་ཆེའི་མི་མང་ཞིག་གམ་ཁ་བྲལ་རིང་ལུགས་པ་དུ་འགྱུར་ཤོད་མི་ཐུབ་པ་རེད་ཅེས་སྐད་ངན་འདོན་དགོས་པ་ཞིག་ཆགས་ཡོད། རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་གི་ཚབས་ཆེའི་བྱེད་ཕྱོགས་དེ་དག་ང་ཚོས་དོ་སྣང་དང་སེམས་འཚབ་འགན་འཁུར་བྱེད་དགོས་པའི་གལ་ཆེའི་གནས་ཚུལ་ཞིག་ཡིན། འོན་ཀྱང་ཕམ་ཉེས་ནས་བྱུང་བའི་རྒྱ་མིའི་ཁོང་ཁྲོའི་སྲིད་བྱུས་དེ་དག་ནི་འཕྲལ་སེལ་ཛ་དྲག་གི་གནས་ཚུལ་མགོ་གནོན་ཐུབ་ཐབས་ཤིག་ལས་ཡུན་རིང་གནས་ཐུབ་པའི་ཕུགས་ཕན་གྱི་སྲིད་བྱུས་ཤིག་ངོས་འཛིན་བྱེད་ཀྱི་མེད། མ་ཟད་སྲིད་བྱུས་དེ་དག་གི་འབྲས་བུ་བོད་མི་མང་གི་བསམ་བློར་རྒྱ་ནག་གཞུང་ལ་འཁོན་འཛིན་དང་ན་ཚ་འཕེལ་ཆེར་འགྲོ་རྒྱུ་ནི་ཆོས་ཉིད་རེད། འོན་ཀྱང་གཞུང་གི་སྲིད་བྱུས་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ལྟར། ཇི་སྲིད་བོད་མི་མང་ནས་མ་འོངས་ཆབ་སྲིད་ལངས་ཕྱོགས་གཏན་འབེབས་མ་བྱུང་བར་དབུ་མའི་ལམ་ནས་རྒྱ་ནག་མཉམ་ཞི་བའི་གྲོས་མོལ་གྱི་ལམ་ནས་དཀའ་ངལ་སེལ་ཐབས་གནང་རྒྱུ་འགྱུར་བ་མེད། དེ་ནས་ཐེ་ཝན་གཞུང་མཉམ་འབྲེལ་ལམ་བཟང་དུ་གཏོང་རྒྱུ་དེ་དགོས་གལ་ཆེ་སྲིད་ཀྱི་ལོ་བསྟུད་འབད་བརྩོན་མུ་མཐུད་བསྐྱངས་པར་འགལ་རྐྱེན་རིམ་འཕྲད་བྱུང་ཡང་། ད་ཆ་ཐེ་ཝན་གྱི་དགོངས་བཞེས་མཛད་ཕྱོགས་ལ་འགྱུར་བ་ཕྱིན་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ལྟར་ཐེ་ཝན་དུ་ཆོས་ཕྱོགས་ཐོག་ནས་ཆིབས་བསྒྱུར་བསྐྱང་རྒྱུ་དེ་སྔོན་མའི་ཁོང་ཚོའི་སྲིད་བྱུས་ལྟར་བོད་སོག་ལས་ཁུངས་བརྒྱུད་འབྲེལ་མ་དགོས་པར་བརྒྱུད་འབྲེལ་མ་དགོས་པའི་ཐོག་ནས་ཆིབས་བསྒྱུར་བསྐྱང་རྒྱུ་དང་། ཐེ་བོད་འབྲེལ་བ་ལེགས་སུ་འགྲོ་རྒྱུའི་རེ་བ་ཆེན་པོ་ཆགས་ཡོད། གསུམ་པ། ང་ཚོ་བཙན་བྱོལ་བོད་མིའི་འཚོ་གོས་གནས་མལ་ཁྱོན་ཡོངས་ནས་བཤད་ན་གང་ལེགས་སུ་ཡོད་ཀྱང་། ད་དུང་མི་མང་གི་འཚོ་བ་ཕུགས་འཕེར་ཡོང་ཐབས་དང་། མི་མང་ནང་ནས་རིགས་གཅིག་གི་གནས་སྟངས་སྐྱོ་པོ་ཡོད་པ་དེ་དག་གི་ངལ་བ་སེལ་ཐབས། ལས་མེད་གཞོན་ནུ་མང་པོ་ཡོད་པ་ཚོ་ལས་འཚོལ་སོགས་ཀྱི་ཆེད་ནང་སྲིད་དང་ཤེས་རིག་འཆར་འགོད་འཕྲོད་བསྟེན་བཅས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཞུ་བཞིན་ཡོད། དཔེར་ན་ཨོ་རི་ས་ཕུན་ཚོགས་གླིང་ལྟ་བུ་གཞིས་ཆགས་རྙིང་གྲས་ཤིག་ཡིན་ཀྱང་། བར་ལམ་ཉམས་རྒུད་ཕྲན་བུ་བྱུང་བ་དེ་དེའི་ཆེད་ཁྱིམ་ཚང་སྐྱོ་ཤོས་ལ་སྡོད་ཁང་གསར་རྒྱག་དང་ཁྱིམ་ཚང་བརྒྱ་སྐོར་ཞིག་ལ་སྡོད་ཁང་ཉམས་གསོ་བྱེད་བཞིན་ཡོད། མ་ཚད་འཚོ་རྟེན་སོ་ནམ་ཡར་རྒྱས་ཕུགས་འཕེར་བྱུང་ཐབས་སུ། སྒོར་འབུམ་120ལྷག་གི་ལོ་གསུམ་གྱི་འཆར་གཞི་འགོ་ཚུགས་བཞིན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལས་བཙན་བྱོལ་བོད་མིའི་འཚོ་བ་དང་ཤེས་ཡོན་འཕྲོད་བསྟེན་བཅས་ལེགས་སུ་གཏོང་ཆེད་འབྲེལ་ཆགས་དབྱིངས་ལེན་དོན་གཅོད་སོགས་ཀྱི་འགན་ཁུར་ཆེ་བཞེས་གནང་བའི་ཌེན་མག་གཞུང་དང་ཡུ་རོབ་ཆིག་སྒྲིལ་སྲིད་གཞུང་། ནོར་ཝེ། ཨ་རིའི་སྲིད་གཞུང་གཙོ་བོར་བྱས་པའི་གཞུང་འབྲེལ་གྱི་ཚོགས་སྡེ་ཁག་ནས་རོགས་རམ་རྒྱ་ཆེ་བསྩལ་ཐུབ་བྱུང་བཞིན་པ་ཡིན། རྒྱལ་སྤྱིའི་རོགས་རམ་ཐོབ་པ་དེ་གལ་ཆེན་པོ་ཡིན་ཀྱང་། དེ་ལས་རོགས་རམ་ཐོབ་པ་ན་རྒྱ་ཆེ་མང་ཚོགས་ཀྱི་བདེ་རྩར་སྨན་པ་དང་། དེ་ཡང་འཆར་གཞི་ལྟར་ཕུགས་ཕན་ཡོང་བ། བསྲི་ཚགས་དང་ཚགས་ཚུད་ལྡན་པ་བྱེད་རྒྱུ་དེ་དེ་ལས་གལ་ཆེ་བ་ཡིན། དེ་མིན་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་ཚ་དགོས་པ་དང་། ང་ཚོ་ངོ་གནོང་དགོས་པ། བོད་མིར་ཡིད་ཆེས་བརླག་གཞི་ཅིག་བྱུང་ན་ཧ་ལས་པའི་ཐབས་སྡུག་རེད། སྤྱིར་བཏང་ནས་བཤད་པ་ཡིན་ན། ད་བར་ང་ཚོ་བཙན་བྱོལ་བའི་རྒྱལ་རབས་ནང་མི་ལ་ལག་པ་ཟས་ནས་བསྡད་པ་རེད། རོགས་རམ་དོན་སོན་བྱུང་བ་དེ་ལས་ཀྱི་སྣེ་མོ་སོ་སོའི་ཤེས་ཡོན་དང་འཇོན་ཐང་གིས་མ་འདེང་པའི་ཐོག་ནས་འཐེན་ཤོར་ཕྱིན་པ་ཡོད་ངེས་ལས། དེ་མིན་སྤྱི་རྒྱུ་སྒེར་སེལ་བྱེད་པའི་གནས་ཚུལ་ངན་པ་བྱུང་བ་ཧ་ཅང་ཉུང་ཉུང་རེད། སྔོན་མ་དང་མི་འདྲ་བར་ད་ཆ་ལས་ཀྱི་སྣེ་མོ་གཏོགས་པ་མང་ཆེ་བ་དེང་དུས་ཀྱི་ཤེས་ཡོན་དང་མཐོང་རྒྱ་གང་ལེགས་ཡོད་པ་ཡིན་དུས། ལས་དོན་ལ་དོ་སྣང་ཆུང་བ་དང་གཞིས་ལུས་ལེ་ལོས་མ་ཤོར་བ། མི་མང་གི་བདེ་སྡུག་ལ་ཚོར་བ་ཤུགས་དྲག་སྐྱེ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་འདུག་ས་གནས་གྲོས་ཚོགས་དང་རང་བཙན་ལས་འགུལ་ཚོགས་ཆུང་། གཞན་ཡང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་ཀྱང་མང་ཚོགས་ཀྱི་བདེ་རྩར་འབྲེལ་བའི་འཛུགས་སྐྲུན་གྱི་ལས་དོན་གལ་ཆེ་དེ་ཚོར་དོ་སྣང་དང་བྱ་ར་གནང་སྟེ། དུས་སྐབས་སོ་སོར་སྐྱོན་སེལ་ཡོང་ཐབས་ཀྱི་ཐུགས་ཁུར་ཆེ་བཞེས་དགོས་ཀྱི་འདུག་བཞི་པ། སྐུ་ཚབ་དོན་གཅོད་ཁག་དང་ས་གནས་སོ་སོའི་གཞིས་འགོ་སྡེ་སྣོད་སོགས་ནས་རྒྱུན་དུ་ས་གནས་སོ་སོར་རང་ཉིད་གཞུང་གི་སྐུ་ཚབ་ཡིན་པའི་འདུ་ཤེས་ཀྱིས་ཕྱི་ནང་གསང་གསུམ་གྱི་གནས་ཚུལ་ཐོག་ཐུགས་སྣང་ཆེན་པོས་འགན་འཁུར་གནང་དགོས་ཀྱི་འདུག་སྐབས་རེ་ས་གནས་ཁག་ཏུ་གནས་ཚུལ་ཆེ་ཚད་དེ་འདྲ་བྱུང་ནས་ གཞན་ཞིག་ནས་ཐོས་སྐབས་གཞི་ནས་མར་རྩད་གཅོད་བྱེད་དུས་དེ་ཡང་ས་གནས་འབྲེལ་ཡོད་ཚོས་ཤེས་ལ་མ་ཤེས་ལ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ནི་རྒྱུན་དུ་དོ་སྣང་དང་འགན་འཁུར་ཆུང་བའི་སྐྱོན་ཆ་རེད། དེར་བརྟེན་རྒྱུན་དུ་དོ་སྣང་ཆེ་ཆེ་ཡིས་གནས་ཚུལ་དེ་རིགས་བྱུང་འཕྲལ་དབུས་ལ་གནས་ཚུལ་འབུལ་སྤྲོད་ཐུབ་པ་བྱེད་རྒྱུ་དེ་གལ་ཆེན་པོ་རེད། རྒྱ་གར་གཞུང་དང་མི་མང་ནི་བོད་མིར་བཀའ་དྲིན་ཤིན་ཏུ་ཆེན་པོ་ཡིན་པ་བརྗོད་མི་དགོས་པ་ཡིན། སྟོན་པ་བཅོམ་ལྡན་འདས་རྒྱ་གར་འཕགས་པའི་ཡུལ་དུ་སྐུ་བལྟམས་ཏེ་བོད་རྒྱ་ཁྱབ་ཏུ་ནང་པའི་ཆོས་དར་འཕེལ་བྱུང་སྟེ་འཕགས་བོད་གཉིས་བླ་མ་དང་སློབ་མའི་འབྲེལ་བ་དམ་ཟབ་བྱུང་བ་མ་ཟད། བོད་དུ་རྒྱ་མིས་བཙན་འཛུལ་བྱས་ཏེ་གོང་ས་མཆོག་གིས་དབུས་བོད་མི་ཁྲི་ཚོ་8་ཙམ་རྒྱ་གར་འཕགས་ཡུལ་དུ་སྐྱབས་བཅོལ་དུ་ཞབས་སོར་མ་བཀོད་ཐུ་མེད་བྱུང་སྐབས་བོད་མི་སྐྱབས་བཅོལ་བ་ཡོངས་ལ་གཞིས་ཆགས་དང་ལག་ཤེས་ཀྱི་འཚོ་རྟེན། བུ་ཕྲུག་ཡོངས་ལ་ཤེས་ཡོན་གྱི་གོ་སྐབས་ཀྱི་དམིགས་བསལ་མཐུན་རྐྱེན་སྦྱོར་སྤྲོད་གནང་སྟེ། དུས་ད་ལྟའང་བོད་མིར་གང་ཅིའི་ཐོག་རོགས་རམ་གནང་བཞིན་ཡོད། ལྷག་པར་ཤེས་ཡོན་ཐོག་ལ་རོགས་རམ་རྒྱ་ཆེ་མུ་མཐུད་གནང་མུས་མ་ཟད། འཛམ་གླིང་ནང་བཙན་བྱོལ་བ་མང་པོ་ཡོད་པའི་ནང་བོད་མི་རྣམས་ཚགས་ཚུད་དང་སྒྲིག་འཛུགས་དང་ལྡན་པ་ཡོང་དགོས་གཙོ་ཆེ་གོང་ས་མཆོག་གིས་ཐུགས་རེ་གནང་བ་བཞིན་རྒྱ་གར་གཞུང་མང་ནས་མཐུན་འགྱུར་ཕན་གྲོགས་གནང་བ་ལ་བརྟེན་ནས་བྱུང་ཡོད། དེར་བརྟེན་རྒྱ་གར་གཞུང་དང་མི་མང་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་ང་ཚོ་གཞུང་མང་ཚང་མས་ཤེས་པའི་སྒོ་ནས་རྒྱ་གར་གཞུང་གི་ཁྲིམས་ལ་སྲུང་བརྩི་དང་། ཡུལ་མི་མཉམ་དུ་མཛའ་མཐུན་དུ་གནས་རྒྱུ་གནད་ཀྱི་སྙིང་པོ་ཡིན། བོད་མི་སྤྱི་སྒེར་སུས་ཀྱང་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་དང་མི་མཐུན་པར་ཕྲུ་གུ་ལས་རྩོལ་བཀོལ་བ། ནག་ཚོང་རྒྱག་པ། ཡུལ་གྱི་ཁོར་ཡུག་ལ་གནོད་སྐྱོན་འགྲོ་ཞིང་ཐ་མག་ཉལ་ཐ་ཉོ་ཚོང་དང་འཐེན་འབུད་སྤྱོད་རིགས་ནམ་ཡང་མི་ཆོག་པ། མང་ཚོགས་ལ་སློབ་གསོ་གོ་སྐོན་གནང་སྟེ་བཀག་འགོག་ཐུབ་པ་གནང་དགོས། རང་རིགས་གཞོན་སྐྱེས་ནང་ཐ་མག་ཉལ་ཐ་འཐེན་པ་སོགས་ཉུང་ཤས་ཡོང་གི་ཡོད་གནས་འདུག་པ། དེའི་ཐོག་འཕྲོད་བསྟེན་ལས་ཁུངས་ནས་དོ་སྣང་གིས་ཐབས་ཤེས་གང་འོས་གནང་རྒྱུ་ཡིན་ཡང་ས་གནས་སོ་སོའི་ལས་ཀྱི་སྣེ་མོ་ཚོས་དེ་རིགས་ཀྱི་གནས་ཚུལ་གོ་ལོ་ཐོས་ལོར་མ་བཞག་པར་ཁྱབ་སྤེལ་མི་ཡོང་བ་དང་འགོག་ཐབས་ཆེད་ན་གཞོན་ཚོ་དང་འབྲེལ་ཆགས་ཕ་མར་སློབ་གསོ་རྒྱག་རྒྱུ། ས་གནས་ཀྱི་མཐུན་རྐྱེན་གྱིས་མ་འདང་བའི་དཀའ་ངལ་ཡོད་ན་དབུས་འབྲེལ་ཆགས་ལས་ཁུངས་ལ་བརྒྱུད་ཞུ་གནང་གལ། ཕྲུ་གུ་ལས་རྩོལ་བཀོལ་རྒྱུ་འགྲོ་བ་མིའི་ཐོབ་ཐང་ལས་འགལ་གཞི་ཞིག་ཡིན་པ་དང་། ལྷག་པར་ང་ཚོ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ཞིག་ཡིན་པའི་ཆ་ནས་ཕྲུ་གུ་ལས་རྩོལ་བཀོལ་ན་མི་འཐུས་པའི་སྔོན་ནས་འབོད་སྐུལ་ནན་པོ་བྱས་ཡོད་ཅིང་། མང་དག་ཞིག་ནས་དང་ལེན་གྱིས་མཚམས་འཇོག་བྱས་འདུག་པར་དགའ་བསུ་ཡོད། ཉེ་ཆར་རྒྱ་གར་གཞུང་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྲུ་གུ་ལས་རྩོལ་བཀོལ་མཁན་ལ་ཉེས་ཆད་གཏོང་རྒྱུའི་ཁྲིམས་གཞི་གཏན་འབེབས་གནང་ཟིན་པར་ཐུགས་སྣང་གིས་མང་ཚོགས་ལ་གནས་ཚུལ་གསལ་པོ་བཟོ་ཐབས་གནང་རྒྱུ་ནི་གལ་གནད་ཆེ་ཞིང་། དེ་བཞིན་ས་གནས་ཡུལ་མི་དང་བོད་མི་དབར་འབྲེལ་ལམ་རྒྱུན་མཐུད་ནས་མཐུན་པོ་དང་འཆམ་པོ་བྱས་ཏེ་གནས་རྒྱུ་རང་བཞིན་ཚང་མར་གལ་ཆེན་པོ་ཆགས་ཡོད། ཡུལ་མི་ལས་ཀ་བསྐུལ་བར་གླ་ཆ་ཚུལ་མཐུན་མ་སྤྲད་པ། དངུལ་གཡར་གཏོང་རིགས་ལ་ཁྲིམས་འགལ་རིགས་ཁྲིམས་ལས་འགལ་བའི་སྐྱེད་ཀ་ལེན་པ། རྒྱ་གར་གཞུང་མང་ལ་མཐོང་ཆོས་ཆབ་སྲིད་རིགས་ནམ་ཡང་མི་འབྱུང་བའི་སློབ་སྟོན་དུས་རྒྱུན་དུ་ནས་གནང་གལ་ཆེ། དེ་མཚུངས་བོད་མི་ཚོ་གནས་ཡུལ་རྒྱལ་ཁབ་གང་དུ་ཡོད་ནའང་ཡུལ་དེའི་ཁྲིམས་སྲུང་དང་ཡུལ་མི་མཉམ་མཐུན་སྒྲིལ་དམ་ཟབ་གནང་སྟེ་བོད་མི་ཞིག་བསྔགས་བརྗོད་ཐོབ་པ་ཞིག་གནང་གལ་ཆེན་པོ་རེད། དེ་ལ་བརྟེན་ནས་གནས་སྐབས་རང་ཉིད་བག་ཕེབས་སུ་གནས་ཐུབ་པ་དང་ཕུགས་སུ་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་གྱི་རྣམ་པ་འཕེལ་རྒྱས་འགྲོ་ཐུབ་པའི་ཆ་རྐྱེན་བཟང་པོ་བསྐྲུན་ཐུབ་ཀྱི་རེད། བར་ལམ་ནས་མང་གཙོའི་ལམ་སྲོལ་ནུས་ཤུགས་འཕར་འདོན་གྱིས་ཁྲིམས་ལུགས་ཀྱི་དབང་སྒྱུར་རྩ་འཛིན་གྱི་སྒྲིག་གཞི་རིམ་པ་གཏན་འབེབས་གནང་ཁོངས་སུ། བཙན་བྱོལ་བོད་གཞུང་གི་འཛིན་སྐྱོང་སྒྲིག་གཞི་དོན་ཚན་6་པ་ཁྱབ་ཁོངས་སྡེ་ཚན་ཁག་སྐོར་ནང་ཀ་པ། སྡེ་ཚན་འདི་རིགས་ཀྱི་ཚོགས་པའི་དམིགས་ཡུལ་དང་རྒྱལ་བྱང་སྒྲིག་གཞི་ཁག་གི་ནང་འབྲེལ་ཡོད་བཀའ་བློན་ལས་ཁུངས་ཀྱི་འཛིན་སྐྱོང་དབང་སྒྱུར་ཐུབ་པའི་ཆ་རྐྱེན་ངེས་པར་དགོས་པ་གསལ་ཡང་། ད་ཕན་སྡེ་ཚན་ཕལ་མོ་ཆེ་ནས་ལག་བསྟར་མ་བྱུང་བའི་གནས་འདུག་ཅིང་། དེ་ནི་ང་ཚོ་བཙན་བྱོལ་བའི་གནས་སྟངས་ཆ་ནས་སྒྲིག་དོན་ལྟར་མ་བྱུང་ཚེ་འབྱུང་འགྱུར་སྐྱོན་གནད་ཇི་སྙེད་ཅིག་ལྷག་སྲིད་པ། འདས་པའི་ཉམས་མྱོང་གི་གནས་ཚུལ་ཆ་ནས་གསལ་པོ་སོང་། སྡེ་ཚན་དེ་དག་ནས་སྒྲིག་དོན་དང་མཐུན་པ་གནང་གལ་ཆེན་པོ་འདུག་དེ་མཚུངས་སྒེར་རམ་ཚོགས་པ་སོ་སོས་མང་ཚོགས་བདེ་དོན་གྱི་ཡུལ་ཁྲིམས་དང་དེབ་སྐྱེལ་བྱེད་རིགས་ཚོས་ཀྱང་ཐོག་མའི་འཆར་གཞི་དང་བར་དུ་ལས་དོན་བྱེད་སྟངས་གཞུང་སྲུང་རྩིས་ཁྲ་གྱི་འབྲེལ་ཆགས་ལས་ཁུངས་ནས་ཤེས་རྟོགས་ཐུབ་ཐབས་གནང་གལ་མཐོང་། དེ་མིན་སྒེར་གཅོད་སྟངས་འཛིན་བྱེད་མཁན་མེད་སྟབས་རིགས་གཅིག་ནས་དང་པོའི་དམིགས་ཡུལ་དང་མ་མཐུན་པར་རོགས་དངུལ་སོགས་ཚུལ་མིན་བེད་སྤྱོད་བྱེད་རིགས་བྱུང་མི་སྲིད་པ་མིན་ཞིང་། དེ་ལྟར་བྱུང་ན་བཙན་བྱོལ་སྤྱི་ཚོགས་ལ་སྤྱིར་མཐོང་ཚུལ་ངན་པ་འབྱུང་རྒྱུ་ནི་ཤོད་མི་དགོས་པ་ཞིག་རེད། བདུན་པ། ས་གནས་འགོ་འཛིན་བསྐོ་གཞག་དང་མང་ཚོགས་ནས་འོས་འདེམས་གནང་ཕྱོགས་གཉིས་ཡོད་པ་ནི་གཞུང་ནས་བསྐོ་གཞག་གནང་སྟངས་ལ་ཕོག་ལན་འགྲོ་སྐབས་མཚམས་རེ་ཚབ་དུས་ཐོག་བསྐོ་གཞག་བསྐོ་འཛུགས་མ་ཚུགས་པའི་སྐུ་ངལ་ལས་གཞན་དཀའ་གནད་འཕྲད་གཞི་མེད་ཅིང་། འོན་ཀྱང་མང་ཚོགས་ནས་ས་གནས་འགོ་འཛིན་འོས་འདེམས་གནང་བཞིན་པའི་ཁོངས་ནས་རྡ་རམ་ས་ལ་མ་གཏོགས་དེ་བཞིན་མང་བ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་72དང་73ནང་གསལ་བཞིན་ཡོང་གི་མི་འདུག་པས། སླད་ནས་བཅའ་ཁྲིམས་ནང་གསལ་གྱི་འོས་འདེམས་ཞུ་དགོས་ལ་བལྟས། ད་ཐེངས་འགོ་འཛིན་མང་ཚོགས་ནས་འོས་འདེམས་གནང་ལམ་ནས་འདེམས་བསྐོ་གནང་བ་ན་གྱི་ལས་རྒྱུན་རྫོགས་མཚམས་སྤྱི་ཁྱབ་འོས་བསྡུ་ལས་ཁང་དུ་སྙན་སེང་ཞུས་ཏེ་ཁྲིམས་ལུགས་གཞིར་བཟུང་དོན་འཁྱོལ་གནང་ཐབས་དགོས་རྒྱུ། བརྒྱད་པ། སྤྱི་ཚོགས་ཀྱི་བདེ་དོན་སྔར་དང་མི་འདྲ་བར་ཕྱི་རྒྱལ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་རོགས་རམ་གནང་རྒྱུའི་ཐོག་རྒྱ་ཆེ་རུ་ཕྱིན་ཡོད། དེ་ཡང་ཕྱོགས་མཐའ་དང་དབུས་གཞུང་གཉིས་སུ་དམིགས་བཀར་རོགས་དངུལ་ཐོབ་འབབ་གང་ལེགས་ཡོད་མུས་ཀྱིས་དབུས་ནས་རོགས་དངུལ་སྦྱོར་སྤྲོད་ཀྱི་ས་གནས་མང་པོར་ལས་གཞི་ཇི་སྙེད་ཅིག་འགྲོ་མུས་ཁར། འབྱུང་འགྱུར་ཡི་རོགས་རམ་མུ་མཐུད་ཐོབ་རེ་ཡོད། འོན་ཀྱང་གཞུང་གི་འཛིན་སྐྱོང་འགྲོ་སོང་དེ་ལོ་རེ་ལོ་རེ་བཞིན་རྒྱལ་སྤྱི་དང་བོད་དོན་གྱི་རྒྱབ་སྐྱོར་འཕེལ་རྒྱས་བཟང་དུ་འགྲོ་བ་དང་ཆབས་ཅིག་ལས་གཞི་རྒྱ་ཆེ་རུ་འགྲོ་སྟབས་འགྲོ་གྲོན་ཡང་རིམ་པར་འགྲོ་བར་བརྟེན་གཏོང་ཡོང་ཁ་མ་འདུ་བའི་དཀའ་ངལ་འདི་ལོ་རེ་ནས་ཆེ་རུ་འགྲོ་གི་འདུག་ ལོ་འཁོར་སོ་སོའི་དངུལ་འབོར་ཡོང་དམིགས་གཙོ་བོ་མང་ཚོགས་ཀྱི་དད་འདུན་མ་དངུལ་དང་། གཟིམ་ཆུང་ནས་གསོལ་རས་ཞུ་དངུལ། དཔལ་འབྱོར་འདེམས་ཁོངས་ཀྱི་ཁེ་འབབ་ལས་གཞན་མེད་ཅིང་། 96 97ལོ་འཁོར་སྐྱབས་བཅོལ་སྔོན་རྩིས་འཆར་གཞི་ནང་འགྲོ་སོང་ཆེད་བཀའ་འཁྲོལ་གནང་བ་སྒོར་ 778 དང་། 82207 པད་57ཡོད་ཀྱང་དེར་ཕན་པ་ཡོང་དམིགས་བསྡོམས་སྒོར་འབུམ་ 573 དང་303322 དང་པད་29 ལས་མེད་སྟབས་མ་འདང་བ་སྒོར་འབུམ་ 205 དང་ 78,885 དང་པད་25 གསར་སྐྱེད་བྱེད་ཀྱི་འདུག་འདི་ལོ་ཙམ་མ་གཏོགས་ལོ་དང་ཕར་སོང་དང་མ་འདང་བ་ཡོང་གཞི་ཇེ་ཆེར་འགྲོ་རྒྱུ་ངེས་པར་བརྟེན། དཔལ་འབྱོར་དང་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ནས་བཅས་ནས་དགོས་དངུལ་ཐོག་ཐབས་ཤེས་འབད་བརྩོན་གནང་རྒྱུ་འབོད་སྐུལ་ཞུ་མུས་ཀྱང་། གཞི་རྩའི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་བརྒྱུད་ལས་ཁུངས་ཁག་ལ་དམིགས་བཀར་འཆར་གཞི་བཏང་སྟེ་རོགས་དངུལ་ཤུགས་ཆེ་ཡོང་གི་ཡོད་རུང་། གཞུང་གི་འཛིན་སྐྱོང་སྔོན་རྩིས་སུ་ཕན་པར་རོགས་ཕན་གནང་རྒྱུ་སྐུ་ངལ་ཡོད་སྟབས། འདིའི་ཐོག་ཕྱོགས་མཐའ་ཁག་དང་དེ་གི་དཔལ་འབྱོར་ཡོང་མཁན་ཚོས་གང་ཡོད་ཀྱི་ཕྱར་གྲུ་མཉམ་འདེགས་ཞུ་དགོས་གལ་ཆེ་ཆགས་ཡོད། དེང་སྐབས་ཕྱོགས་མཐའ་ཁག་གི་མཉམ་འབྲེལ་དང་བཟོ་གྲྭ་བཅས་ཀྱི་གནས་སྟངས་མི་དམན་པ་ཡོད་སྟབས། བརྒྱ་ཆ་ཁག་ངེས་འབུལ་ཐུབ་པ་དགོས་རྒྱུ་དང་། གཞིས་ལས་སུ་ཡང་སྔ་ཙམ་མི་འདྲ་བའི་རོགས་དངུལ་གང་ལེགས་ཐོབ་རྒྱུ་ཡོད་སྟབས། གཞིས་ཆགས་ནང་འཛུགས་སྐྲུན་གྱི་འཆར་གཞི་འབུལ་སྐབས་འཛིན་སྐྱོང་གི་འགྲོ་སོང་ཡང་བཅུག་སྟེ། གཞུང་གི་སྔོན་རྩིས་ནས་འགྲོ་སོང་གནང་དགོས་རིགས་རང་ཁོངས་ནས་ཐབས་ཤེས་ཁུངས་འཁྲིད་ཡོང་ཐབས་གནང་གལ་ཆེན་པོ་འདུག། དགུ་པ། ལས་དོན་གཞི་རྒྱ་ཆེ་ཆུང་ཇི་ལྟར་ཡིན་སླ་བཅོས་སུ་མ་སོང་བར་ཞིབ་ཚགས་ཚད་ལྡན་དང་ཁུངས་འཕེར་ཞིག་ཡོང་རྒྱུ་འབད་བརྩོན་གནང་རྒྱུ་གལ་ཆེན་པོ་འདུག། དཔེ་མཚོན་ཙམ་དུ་ཞུས་ན། 1995ལོ་ནང་སྲིད་དང་ཤེས་རིག་འཕྲོད་བསྟེན་བཅས་གསུམ་ནས་གཞིས་ཆགས་རྒྱ་ཁྱབ་ནས་ཉམ་ཐག་གི་ཐོ་གཞུང་བསྡུ་བཞེས་གནང་སྐབས་ཉམ་ཐག་དཀའ་ངལ་གྱི་འདེམས་ཤོག་ལམ་སྟོན་བཅས་ཁ་གསལ་གནང་འདུག་ཀྱང་། ས་གནས་མང་བ་ནས་ཐུགས་རེ་ལྟར་གྱི་འདེམས་སྒྲུག་གནང་སྟངས་ཞིབ་ཚགས་བྱུང་མེད་པ་བསྐྱར་ཞིབ་གནང་སྐབས་ནས་གསལ་པོ་ཆགས་ཡོད། ས་གནས་ཁག་ནས་ཉམ་ཐག་ཡིན་པའི་ཐོ་བཏང་རྒྱུ་བྱུང་བ་ཁྱོན་ཁྱིམ་ཚང་གྲངས་2449བྱུང་འདུག་སྟེ། བསྐྱར་ཞིབ་སྐབས་ཁྱིམ་ཚང་གྲངས་1223ཙམ་ལས་མི་འདུག། དེར་བརྟེན་སླད་ནས་འདི་ལྟར་མི་འབྱུང་བ་དང་། ས་གནས་སོ་སོའི་ནང་ཉམ་ཐག་དཀའ་ངལ་ཅན་དངོས་འབྲེལ་ཡིན་པ་ཚོར་ས་གནས་ཀྱི་འབྲེལ་ཡོད་འགོ་འཛིན་དང་འགན་འཁྲི་ཡོད་པ་ཚོས་འགན་འཁུར་ཐོག་ནས་བདག་མེད་དུ་མ་ལུས་པའི་ས་གནས་རང་ནས་ལྟ་རྟོག་ཐོག་ནས་ཐུབ་པ་བྱུང་ན་རབ། དེ་མིན་དབུས་འབྲེལ་ཡོད་ལས་ཁུངས་ནས་ཞུས་ཏེ་དོན་དུ་བདག་མེད་མ་ལུས་པ་དགོས་གལ་ཆེན་པོ་འདུག། བཅུ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ནས་ལོ་དེར་ཆོས་ཕྱོགས་ཐོག་ནས་བརྟག་ཞིབ་མཐར་ཕྱིན་བསྐྱངས་འབྲས་སུ། དོལ་རྒྱལ་བསྟེན་ན་བོད་བསྟན་སྲིད་ལ་ཕན་མེད་གནོད་སྐྱོན་དུ་འགྲོ་བ་གསལ་པོར་གཟིགས་སྟབས། བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་མཛད་འགན་ཡོད་པའི་ཆ་ནས། མི་མང་ལ་དོལ་རྒྱལ་བསྟེན་རྒྱུ་མཚམས་འཇོག་བྱ་སླད་ཀྱི་ལམ་སྟོན་གསལ་པོར་གནང་བ་བཞིན། བོད་གཞིས་བྱེས་སུ་འཁོད་པའི་བླ་མ་དང་མཁན་པོ། དགེ་བཤེས། སེར་སྐྱ་མང་ཚོགས་བཅས་མང་ཆེ་བས་བཀའ་བརྩི་དང་ལེན་གྱིས་མཚམས་འཇོག་བྱས་དང་བྱེད་བཞིན་པར་ལེགས་བརྗོད་ཞུ་རྒྱུ་ཡིན། འོན་ཀྱང་ཉུང་ཤས་ཤིག་གིས་ད་དུང་ཡང་མཁྲེགས་བཟུང་གི་ལས་འགུལ་སྨད་འོས་ལ་འཇུག་པ་ཡོང་གི་འདུག་པ། དེ་དག་གི་དམིགས་ཡུལ་དང་རྒྱབ་ལྗོངས་ཀྱི་གནས་ཚུལ་ཇི་ཡིན་གསལ་པོ་གོ་རྟོགས་ཐུབ་དཀའ་བའི་རང་བཞིན་དུ་བྱུང་། དོལ་རྒྱལ་བསྟེན་ན་བོད་བསྟན་སྲིད་ལ་གནོད་ཚབས་ཆེ་བ་དང་༸གོང་ས་མཆོག་གི་སྐུ་ཕྱྭ་ལ་ཡང་ངན་ཐོགས་ཆེ་བས། ཕྱི་ལོ་1996ཟླ་བ་5པའི་ཚེས་22ལ་བཀའ་ཤག་ནས་ཡོངས་ཁྱབ་གསལ་བསྒྲགས་གནང་དོན་ལྟར། གདན་ས་ཁག་དང་རྒྱུད་གྲྭ་སྟོད་སྨད་གཙོ་བྱས་ཀྱི་སྒྲིག་འཛུགས་ཁག་ནང་དང་བོད་མི་བྱེ་བྲག་ཅིག་ནས་ནམ་ཡང་བསྟེན་ན་མི་འཐུས་པ་ཡིན། འོན་ཀྱང་བོད་བསྟན་སྲིད་དང་༸གོང་ས་ཆེན་པོའི་སྐུ་ཕྱྭ་བཅས་སུ་གནོད་ཀྱང་ཁྱད་མི་འདུག། དོལ་རྒྱལ་མུ་མཐུད་བསྟེན་རྒྱུ་ཡིན་གྱི་སྒོ་ཤེས་དང་ཉན་རྒྱུ་བརྩི་བཀུར་བྱེད་རྒྱུ་མིན་ཚེ་རང་དོན་རེད། རེ་ཟུང་གིས་དོལ་རྒྱལ་བསྟེན་རྒྱུ་བཙན་དབང་གིས་དམ་དྲག་བཀག་འགོག་བྱེད་ལུགས་རྫུན་གཏམ་ཁྱབ་སྤེལ་བྱེད་འདུག་པ་དེ་ནི་བདེན་པ་མ་རེད། ད་ཕན་གཞུང་སྒེར་གང་ནས་ཀྱང་བཙན་དབང་གིས་དོལ་རྒྱལ་གྱི་ཐང་ཀ་དང་འདྲ་གཟུགས་རིགས་ལ་གནོད་སྐྱོན་བཏང་མེད་ལ། མི་སྒེར་སུ་གཅིག་ལ་དཀའ་ངལ་བཟོས་པ་མེད། མ་འོངས་པར་ཡང་བཙན་དབང་གི་ལས་ཐབས་བསྟེན་ན་འགྲིག་མིན་ལམ་སྟོན་གནང་ཡོད། དེ་གིས་དོལ་རྒྱལ་བསྟེན་མཚམས་འཇོག་དགོས་བཀའ་དགོས་གནས་བཀའ་ཤག་གི་དབུས་ལས་ཁུངས་ཁག་ནས་ཀྱང་ཁྱབ་ཁོངས་ཚོར་འགྲེལ་བཤད་ལམ་སྟོན་གནང་བ་མ་གཏོགས། ལས་བྱེད་དང་སློབ་ཕྲུག་གཞན་ཡང་སྒྲིག་འཛུགས་ནས་ཕྱིར་འབུད་བྱས་པ་གཅིག་ཀྱང་བྱུང་མེད་པ་གསལ་པོ་ཡིན། མ་ཟད་དོལ་རྒྱལ་བསྟེན་མཁན་ཚོའི་ཕྱོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོར་ཚབས་ཆེ་མཚན་སྨད་ཞུ་བ་དང་། གཞུང་ལ་སྐྱོན་བརྗོད། ཁང་པར་མེ་བརྒྱབ་པའི་ཚུལ་ངན་སྤྱོད་ཡོང་བཞིན་ཡང་། གཞུང་གི་ལམ་སྟོན་དང་དགོན་སྡེ་ཁག་དང་མང་ཚོགས་ནས་ངང་རྒྱུད་རིང་པོས་ད་བར་བཟོད་སྒོམ་བྱེད་བཞིན་ཡོད། ཡིན་ན་ཡང་སྐྱེ་བོའི་ལུས་སྲོག་ལ་འཚེ་བའི་དོལ་རྒྱལ་བསྟེན་གསོལ་སྐོར་གཞུང་མང་གི་སྲིད་བྱུས་ལ་འགྱུར་བ་གང་ཡང་མེད། གཞུང་མང་ཚང་མས་གནད་དོན་འདིའི་སྐོར་བཀའ་སློབ་གསལ་པོ་སྩལ་ཁག་དང་། སྤྱི་འཐུས་གྲོས་ཚོགས་ནས་གྲོས་ཆོད་འཇོག་གནང་མཛད་པ། བཀའ་ཤག་ནས་ལམ་སྟོན་གནང་བའི་དགོངས་དོན་ལ་རྩ་འཛིན་འཆུག་མེད་གནང་དགོས་པ་མ་ཟད། གནས་ཚུལ་ཧ་ལས་པ་འདི་ཚོའི་རྒྱབ་ལྗོངས་ཀྱི་གནས་སྟངས་ཐོག་དོ་སྣང་ཟབ་རྒྱས་གནང་དགོས་གལ་ཆེན་པོ་འདུག། སློབ་གྲྭ་དང་མཐོ་སློབ་བཅས་ནས་ན་གཞོན་སློབ་སྦྱོང་མཐར་ཕྱིན་བྱས་ཏེ་ཡོང་མཁན་དེ་གི་སློབ་སྦྱོང་བྱས་ འབྲི་ཞིང་ཁུངས་མ་འཁྱོལ་བ་ཡང་གང་འཚམ་ཡོང་མུས་ཡིན་པ། དེ་དག་ཚང་ཆ་སོ་སོའི་གཞོན་སྐྱེས་ཚོར་གཞིས་ཆགས་དེ་རང་དུ་ལས་ཀ་སྤྲོད་ཐུབ་པའི་འཆར་གཞི་ཡིན་པས། འདི་ཐོག་ས་གནས་འགོ་འཛིན་ཚོགས་འདུ་འདེམས་སྒྲུག་གནང་བའི་ས་གནས་གྲོས་འཐུས་རང་བཙན་ཚོགས་ཆུང་བཅས་ནས་ལས་གཞི་འདི་དག་འཆར་གཞི་ལྟར་དོན་འཁྱོལ་ཡོང་རྒྱུ་ཕྱར་གྲུ་མཉམ་འདེགས་གནང་རོགས་ཞུ་རྒྱུ་ཡིན། བཙན་བྱོལ་བོད་མིའི་གནས་ཡུལ་གཞིས་ཆགས་དང་ཁ་འཐོར་བཅས་སུ་གཏན་ཉིན་སློབ་གྲྭ་དང་བོད་ཁྱིམ་ཁག་གཉིས་ཀྱི་ཡན་ལག་ཅན་སློབ་གྲྭ་ཁག་104ཙམ་ནས་བོད་མི་རིགས་ཀྱི་རིག་གཞུང་ངོ་བོ་མ་བརླག་པའི་ཐོག་ནས་དེང་དུས་ཤེས་རིག་སློབ་སྦྱོང་གནང་མུས་སུ་ཡོད། སློབ་གྲྭའི་མཐུན་རྐྱེན་གནས་སྟངས་ཐོག་རྒྱ་གར་གཞུང་གཙོས་ཕྱི་རྒྱལ་རོགས་ཚོགས་ཁག་ནས་རོགས་རམ་ཁྱོན་ཆེ་མུ་མཐུད་དེ་གནང་དང་གནང་བཞིན་པའི་གྲུབ་འབྲས་གང་ལེགས་བྱུང་ཡོད། ད་དུང་ཡང་ཤེས་ཡོན་ཐོག་ཐད་ཀར་འགན་འཁུར་བཞེས་མཁན་གནང་ནས་རང་རེའི་བུ་ཕྲུག་ཚོའི་ཤེས་ཡོན་གནས་ཚད་དམིགས་ཡུལ་གཞིར་བཟུང་དང་། རྒྱ་གར་གཞུང་དང་ཕྱི་རྒྱལ་རོགས་ཚོགས་ཁག་ནས་འགྲོ་གྲོན་མཐུན་རྐྱེན་གནང་བ་དང་གྲུབ་འབྲས་ཐོན་རྒྱུ་ཡོད་མེད་ཞིབ་འཇུག་དང་འབྲེལ་སློབ་སྦྱོང་སྤུས་ཚད་ཚད་ལྡན་ཡོང་ཐབས་སུ་ད་དུང་ཡང་ཚང་མས་ཐུགས་ཁུར་ཆེ་བཞེས་གནང་དགོས་འདུག་བོད་རྒྱལ་ཁབ་སླར་གསོ་དང་རྒྱལ་ཁབ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ང་ཚོའི་བུ་ཕྲུག་རྣམས་ཡིན་སྟབས་དེ་ཚོར་སློབ་སྦྱོང་ཡག་པོ་སྤྲོད་རྒྱུ་གལ་ཆེན་པོ་ཡིན་པ་འགྲེལ་བཤད་ཞུ་མ་དགོས་པ་རེད། ད་ལྟ་བཙན་བྱོལ་བའི་གནས་སྟངས་དང་མ་འོངས་བོད་སླར་གསོའི་སྐབས་སུ་མི་ཡི་ཤེས་ཡོན་དགོས་མཁོ་ཇི་ཡོད་འཆར་འགོད་དང་ཤེས་རིག་ལས་ཁུངས་བཅས་ནས་འཆར་གཞི་དང་སྦྲགས་མཐོ་སློབ་དང་ཆེད་ལས་བཅས་སུ་སློབ་སྦྱོང་སྤྲོད་ཐབས་གནང་བཞིན་ཡོད། ཕྱོགས་མཐའ་ཁག་ནས་ཀྱང་ས་གནས་སོ་སོའི་མི་ཡི་ནུས་པ་དགོས་མཁོ་དང་བསྟུན། སྦྱོང་བརྡར་སློབ་སྦྱོང་སྤྲོད་ཐབས་ལ་བསམ་ཤེས་ཀྱིས་འབྲེལ་ཡོད་ཁག་ལ་དགོངས་འཆར་དང་ཁོངས་སོ་སོས་ཀྱང་ཐབས་ཤེས་འབད་བརྩོན་གནང་ཐུབ་རྒྱུ་གལ་ཆེན་པོ་རེད། ད་རིང་བཀའ་ཤག་ནས་སྙན་སེང་ཞུ་འོས་ཁག་ཅིག་ཞུས་ཟིན་ཞིང་། ཚོགས་པའི་ཚོའི་ངོས་ནས་གཞུང་གི་ཆབ་སྲིད་དང་དཔལ་འབྱོར། ཤེས་ཡོན། འཕྲོད་བསྟེན་གྱི་མཛད་ཕྱོགས་སྐོར་ལེགས་སྤེལ་ཉེས་འགོག་གི་དགེ་འདོན་སྐྱོན་སེལ་གྱི་དགོངས་འཆར་བྱུང་ན་དགའ་བསུ་ཞུ་རྒྱུ་ཡིན། ད་རིང་ཉིན་གཅིག་གི་དུས་ཚོད་ལས་མེད་སྟབས་ས་གནས་སོ་སོའི་གནས་ཚུལ་གལ་ཆེ་མ་གསུང་ཐུབ་མེད་རིགས་ལས་དེ་བཞིན་ཁྱོན་ཡོངས་སམ་སྤྱི་ཁྱབ་ཀྱི་དགོངས་འཆར་གནང་ཐུབ་ན་ཡག་པོ་འདུག་ཅེས་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་བཅས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་ཞུ། ད་བྱས་ན་དེར་དེ། ང་རང་ཚོ་ད་ལས་དང་སྨོན་ལམ་གྱི་འབྲེལ་བའི་ཐོག་ནས། ཨ་ནི་བོད་ཁ་བ་གངས་ཅན་གྱི་ད་ཅིག་བསྟན་སྲིད་ཅིག་སྐྱེ་འགྲོའི་བདེ་སྐྱིད་དང་བཅས་པ་འདི་འདྲས་ཀྱི་ད་དོན་དག་ལ་ཡ་ང་ཚོ་བོད་ཀྱི་ད་དངོས་དང་བརྒྱུད་པའི་ཐོག་ནས་འགན་འཁུར་འཁྲི་བསྡད་མཁན་གྱི་ད་མི་སྣ་མང་པོ་ཞིག་དེར་རུག་རུག་བྱེད་ཐུབ་བྱུང་བ་རེད། ཚང་མ་ལོག་ལ་ཞུ་ཡག་ལ་ཡ། ད་རེས་ཨ་འདྲ་དེ་གཞི་རྐང་ད་ཕྱིན་ཆད་ད་ང་ཚོ་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ཆོག་སྐོར་གི་ཅིག་ཆེ་མཐོ་རུ་གང་ག་ཅི་ལི། ད་བར་སྐབས་ད་ང་ཚོ་རིམ་པས་ཅིག་གོ་བསྡུར་མང་པོ་བྱུང་། ད་དེ་འདྲ་གི་ཐོག་ནས་ད་གང་ལྟར་དེར་དེ་ཚོགས་འདུ་བྱས་འདུག་སེ་ཡིན་པ་རེད། ཚོགས་འདུ་ནི་ཉི་མ་ཁ་ཤས་ཤིག་ད་ཚོགས་བྱས་རྗེས་དེའི་རིང་ལ་ཡ་ཞིབ་ཕྲའི་གནས་ཚུལ་དེ་ངས་ཀྱིས་ཤེས་མ་སོང་། ཡིན་ནའི་དེ་གི་ཡང་ད་བཀའ་ཤག་དང་ཚོགས་གཙོ་བྱས་ཡི་གེ་དེ་གི་ད་ཁྲིམས་ཞིབ་ཁོ་རང་ཚོ་ད་ཁྲིམས་མཐུན་བྱས་ཏེ་ང་ཚོ་སྐད་རུ་རབས་སུ་བྱུང་། ཚོགས་འདུ་ཡག་པོ་ཞིག་བྱུང་བ་འདྲ། ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དེ་རིང་ང་ཚོ་ད་ཕྱོགས་མཐའ་ད་ཁག་མང་པོ་ཅིག་ནས་ད་མི་མང་པོ་ཅིག་འདུག་སེ་སླེབས་བསྡད་ཡོད་རེད། ཨ་ནི་འགྲོ་སོང་ག་ལ་གང་འཚམ་ཞིག་ཕྱིན་པ་རེད། ད་འགྲོ་སོང་དེ་འདྲ་ཞིག་བཏང་བྱས། ཁྱེད་དོ་བདག་སོ་སོའི་ངོས་ནས་ཡིན་ནའི་ད་ཅིག་ངལ་བ་ལ་མ་འཛེམས་པ་བྱས་ད་འདུག་སེ་ཆེད་མངགས་འཛོམས་བྱས་ད་ཡོད་པ་འདི་ང་ཚོ་དོན་གོ་ཆོད་པ་བྱེད་ཡ་འདི་ཞེ་དྲག་གལ་ཆེན་པོ་རེད། ཅིག་རྡ་རམ་ས་ལ་ཅིག་ཚོགས་འདུ་ཉི་མ་ཁ་ཤས་ཚོགས་པ་རེད། ད་དོན་དག་གང་ཡིན་མིན་གྱི་མགོ་ཚོས་མ་བྱུང་སོང་སོགས་རོ། ཅིག་ད་ག་སེ་དེ་ཅིག་གནས་ཚུལ་རུ་གར་དོ། ཅིག་སོ་སོ་བསམ་བློའི་ནང་ལ་ཡ་ཅིག་སེམས་ཁུར་དང་འགན་ཁུར་གྱི་ཚོར་སྣང་གང་མེད་པ་ལྟད་མོ་ལྟ་ག་ཡོང་པའི་བཟོ་འདྲ་དེ་འདྲས་ཡོང་གི་མ་རེད་ལ། དེ་འདྲ་བྱས་ན་དགོས་པ་གང་ཡོད་མ་རེད། ས་ད་དེ་ང་ཚོ་བོད་ཀྱི་གལ་ཆེ་དོན་ཆེ་ཞིག་འདུག་ཚོགས་པ་ཡིན་དུས་ཙང་ནས། ད་ང་མང་པོ་དུ་ཞུ་ཡག་གི་མི་འདུག་གནས་ཚུལ་ཁ་ཤས་ཅིག་ཞུས་ན་བསམ་དྲན་སོང་། ད་ཨ་ད་དེ་མ་བཀའ་ཤག་མི་ལས་བསྡོམས་མ་ཀློག་ཡོང་དུས་ཙང་ནས་དངོས་གནས་རང་ཅིག་ལས་བསྡོམས་ ཞིབ་ཚགས་པོ་དང་། ད་ལས་བསྡོམས་སོགས་པའི་མང་གང་ལྟར་བཀའ་ཤག་མི་ཅིག་ལམ་སྟོན་གྱི་མར་གསལ་བཤད་གནང་ཡ་དེ་ཡག་པོ་ཞེ་དྲག་འདུག་ང་ཞེ་དྲག་དགའ་པོ་བྱུང་། ད་ནམ་རྒྱུན་རྟག་པར་ཞུས་བསྡད་ཀྱི་ཡོད། ད་གང་ལྟར་ཅིག་ང་ཚོ་བཀའ་ཤག་ནས་འགན་འཁུར་བླང་ཡ་དེ་ཤུགས་ཆེ་ཙམ་བླངས་ན་ཡག་པོ་རེད་རྟག་པར་ཞུས་བསྡད་ཀྱི་ཡོད། ད་ག་ནང་བཞིན་གྲོས་ཚོགས་ཚོའི་ཐོག་ནས་ནི་ཅིག་དེ་དེ་བཞིན་བྱས་ནས་ད་ང་ཚོ་ཁུར་བཞག་དེ་ཚང་མས་དེ་གའི་ད་འགན་བླངས་ཅིག་བྱས་ན་ཡག་པོ་རེད། ད་རྒྱལ་བ་རིན་པོ་ཆེ་ཧ་ལམ་མེད་པ་ནང་བཞིན་ཅིག་བརྩིས་བཞག་ན། དེ་ཡག་པོ་འདུག་ག་དེ་གནད་འགག་འདུག་ཟེར་ནས་ངས་རྟག་པར་ཞུ་བསྡད་ཀྱི་ཡོད། དེ་ང་སེམས་ཤུགས་ཆག་པ་དང་། ངས་ཅིག་དེ་སྤྱི་དོན་གྱི་ལས་ཀ་ལ་ཡ་ཡལ་ཡོལ་བྱས་པ་རྩ་བ་ནས་མ་རེད། ག་ད་ཁོ་ད་དངོས་ཡོད་གནས་ཚུལ་ཁོ་ར་མི་ཡ་རྒས་འགྲོ་གི་ཡོད་རེད། ཁོ་རྒས་ཤིང་འཁོགས་པ་ཅིག་གི་ད་འགྲོ་ཡ་ཞིག་མ་གཏོགས་ད་གཞོན་དུ་འགྲོ་ཡ་ཡོད་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས། གང་ལྟར་ཅིག་དེ་བཀའ་ཤག་རེད་མིན་ད་སྤྱི་འཐུས་ཚོ་རེད། ཁྱེད་རང་ཚོ་དེ་འགན་བླང་ཡ་དེ་ཤུགས་ཆེ་ཙམ་ཅིག་དེའི་ཕ་གིའི་ཉམས་མྱོང་རུ་བསགས། དེའི་ཁོ་ར་ཕ་གིའི་འགྲོ་སྟངས་རུ་ཡག་པོ་ཅིག་ཆགས་པ་ཡིན་ན། ཨ་ནི་ལས་ཀ་དེ་བརྟན་པོ་ཞིག་ཆགས་ཡོང་གི་ཡོད་རེད། གཞན་ཅིག་ང་མི་གཅིག་ལ་ཡང་བསྙད་བསྡད་པའི་བཟོ་འདྲ་ཞིག་ཡང་ངས་དེ་དག་ཚོ་ཡུལ་བཤད་པ་དེ་གང་མིན་ཏེ། དེ་འདྲ་བྱས་པ་ཡིན་ན་ཁོ་ཉེན་ཁ་ཡི་རེད་ལ་ཡག་པོ་སྐད་མི་འདུག་དེ་ནས་གཙོ་གལ་ཆེ་ཤོས་ཅིག་ང་ཚོ་དངོས་གནས་རང་ད་ཅིག་བོད་སྤྱི་པའི་དོན་དག་ལ་འཐབ་རྩོད་བྱེད་ཡ་དེ་ཨ་ནི་བོད་མི་སྤྱིའི་འགན་རེད། དེ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་དམངས་གཙོའི་ད་ཅིག་པའི་ད་མཚན་ཉིད་ཡོངས་སུ་རྫོགས་པ་ཅིག་དེ་འདྲ་ཞིག་གི་ཐོག་ནས་ད་ང་ཚོ་འགན་འདི་འཁྱེར་དགོས་ཀྱི་ཡོད་རེད། འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། ཕ་སི་ཏེ་བཙན་དབང་བཤད་མཁན་དེ་གིས་གཅིག་སྡུད་ཀྱི་ལམ་ལུགས་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་དེ་བཙན་དབང་བཤད་མཁན་དེ་ངོ་རྒོལ་བྱེད་མཁན་དེ་100%མང་གཙོ་མཚན་ཉིད་ཚང་ཅིག་ཐོག་ནས་ང་ཚོ་འགྲོ་ཡག་གི་རྩིས་རེད་ལ། འགྲོ་ཐུབ་པ་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཕ་གི་ག་སོགས་རེད་ད། རན་པོ་ད་ཨ་ནི་ཕ་གི་ནུས་པ་ཐོན་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་རང་ཅིག་མི་མང་གི་རེ་བ་བརྒྱབ། ཨ་ནི་མང་མོས་ཀྱི་ཐོག་ནས་འོས་འདེམས་བྱུང་བའི་ཨ་ནི་སྤྱི་འཐུས་ཚོ་རེད། ད་ག་ནང་བཞིན་གྱི་ད་མཐའ་མ་ད་སྤྱི་འཐུས་ཀྱི་ཐོག་ནས་གཏན་འཁེལ་བཞག་པའི་བཀའ་བློན་ཚོ་བྱས། ཨ་ནི་དེའི་འོག་གི་ལས་ཀ་བྱེད་མཁན་ཚོ་བྱས་ནས་ཁྱེད་རང་ཚོས་འགན་མང་ཙམ་འཁྱེར། འགན་གཙང་མ་ཅིག་འཁྱེར་བྱས། ངས་དེ་ཁྱེད་རང་ཚོ་མ་ཐུབ་ས་དེ་འདྲའི་ད་གནས་ཚུལ་ལ་ཡ་ད་ངས་རྒྱལ་བ་རིན་པོ་ཆེ་ང་འཇོན་པོ་རྒོད་པོ་ཞིག་ནུས་པ་ཐོན་ཡ་ད་ག་གེ་ཡོད་མ་རེད་དེ། ཡིན་ནའི་ད་མིང་སྐམ་པོ་ཞིག་ཡོད་པའི་ཆ་ནས་ད་ཅིག་ཕྲན་བུ་ཕྲན་བུ་ཡང་ཅིག་ཁྱེད་རང་ཚོ་དེ་མི་གྲོས་ཚོགས་དང་མི་བཀའ་ཤག་ཚོའི་ཐོག་ནས་སྒེར་གྱི་ཤེས་བྱ་ཡོན་ཏན་ནུས་པ་ག་ཚོད་ཡོད་ནའི་མེད་ནའི་ཁོ་མིང་གི་ཆ་ནས་ནམ་སང་ལ་ཅིག་ནུས་པ་མ་ཐོན་ཟིན་དེ་ལ་ཡ་ཨ་ནི་ངས་ཐབས་ཤེས་བྱ་ཡོད་པ་དེ་ངས་བྱས། ཕ་བོད་རུ་ཆགས་བསྡད་ཀྱི་ཡོད་རེད། དེ་མིན་གྱི་ཅིག་ང་རང་ཚོ་ད་ལས་ཀའི་རིགས་དེ་ཨ་ནི་ག་ད་མི་ག་སོགས་རེད། སྒྲིག་འཛུགས་ཀྱི་ཐོག་ནས་འགན་གཙང་མ་ཞིག་འཁྱེར་ཐུབ་པ་བྱུང་ན་ཡག་པོ་ཞེ་པོ་ཞིག་འདུག་བ། ད་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་བར་སྐབས་ནས་ངས་འདུག་སེ་རེ་འདུན་ཞུས་བསྡད་ཀྱི་ཡོད་རེད་ལ། ད་རེ་འདུན་བཏོན་པ་ནང་བཞིན་བྱས་ཁྱེད་རང་ཚོ་ཡིན་ནའི་ཧུར་ཐག་པ་ད་འདུག་སེ་གནང་གི་ཡོད་རེད་ལ། ཨ་རེ་ང་ལས་དོན་དུ་མ་ལོ་དུས་ཙང་ནས་ང་དགའ་བོ་བྱུང་། ཁྱེད་རང་ཚོ་ཞིབ་ཚགས་པོ་དང་དངོས་གནས་ཞིག་གསལ་པོ་ཞིག་བཟོས་མེད་ཡག་པོ་ཆགས་འདུག་བསམ་ང་དགའ་བོ་ཆགས་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ད། ད་ང་ཚོ་བང་རུ་ཤ་སྒྲིག་བྱས་ཞུ་ཡ་ཟེར་མཁན་མེད་ད། ག་ད་དེ་མ་ངས་ཞུ་ཡ་དེ་ད་ཁྱེད་རང་ཚོ་མི་མང་པོ་ཅིག་ད་ཕྱོགས་ད་ཁག་མང་པོ་ཅིག་འདུག་འཛོམས་ཡོད་པ་ཡིན་ཙང་ང་རང་ཅིག་འདུག་ཐུག་ཐུབ་ན་ང་རའི་དགའ་པོ་བྱུང་ང་ཁྱེད་རང་ཚོ་ནས་དགའ་པོ་བྱུང་གི་རེད་འདུག་ཟེར་ནས་དེ་སོང་རེད། ངས་དམིགས་བསལ་དེ་མ་ཤ་མེད་པང་འགྲིག་པོ་བྱས་ངས་ཞུ་ཡ་ཟེར་མཁན་མི་འདུག་སྟེ། ད་ངས་ལ་ད་སྐབས་སུ་བབ་པ་ད་དོན་ཚན་རུ་གཅིག་དེ་ད་ངས་ད་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་རུ་དེ་དབུ་མའི་ལམ་ཟེར་ཡ་ཅིག་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་བ་དེའི་སྔོན་ལ་ངས་བྱུང་སྟངས་དང་རྩ་བའི་ཅིག་བསམ་བློའི་ཡོང་སྟངས་དེ་ངས་ཅིག་ཞུས་ན་བསམ་དྲན་སོང་། ད་ག་སོགས་བོད་ཀྱི་སྔ་ཕྱི་ཡོངས་ཀྱི་ཆ་ཚང་ཞིག་ཐོག་ནས་ཞུས་པ་ཡིན་ན། ང་ལོ་15 16སླེབས་པའི་ཁ་ཐུག་ལ་ད་བོད་ཀྱི་རང་དབང་བརླགས་པ་རེད། གང་ལྟར་ངས་བོད་རྒྱལ་སྲིད་ཆོས་སྲིད་ཀྱི་འགན་བླང་ཡག་རོ། སྐུ་མདུན་སྐུ་གོང་མ་དགུང་ལོ་18ནས་ཅིག་ལ་བཞེས་པ་རེད། ད་ང་ལོ་15 16ཅིག་ཙམ་ནས་གང་ལྟར་འགན་ཁུར་དེ་བབས་པ་རེད། ངས་འགན་ཁུར་བླང་ཡག་གི་དུས་ཚོད་འདི་ཨ་ནི་བོད་ལ་ཡ་རྒྱ་མིས་བཙན་འཛུལ་བྱེད་ཡག་གི་འགོ་ཚུགས་བྱས་དེའི་རྗེས་ལ་ཡ་ཨ་ནི་ངས་ད་འགན་ཁུར་བླངས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཧ་ལམ་ངས་བོད་ཀྱི་ཆབ་སྲིད་ཀྱི་འགན་ཁུར་བླངས་པའི་ཉིན་མོ་དེ་ནས་བཟུང་བ་ཅིག་གི་རྩ་བའི་ག་སོགས་རེད་ད། རྒྱ་བོད་གཉིས་ཀྱི་སྐོར་ལ་ཡ་ད་གཉིས་ཕན་གཉིས་མོས་ཀྱི་ཐབས་ལམ་གྱི་ཐོག་ནས་དཀའ་ངལ་སེལ་ཡག་ཅིག་ལམ་ཁ་དེ་འདྲ་ཅིག་སྒང་ལ་ཕལ་ཆེར་ད་ངས་འགན་ཁུར་བླངས་པའི་ཉིན་མོ་དེ་ནས་ལམ་ཁ་ད་ག་སྒང་ལ་ཕྱིན་པ་རེད། དེ་ཡང་ག་འདྲ་རེད་ཟེར་ལབ་ན། ཕལ་ཆེར་སྤྱི་ལོ་1950ཡིན་པ་ཡོད། 50འི་ད་སྟོན་མཚམས་དེ་བ་ལ་ཡ་ད་50འི་ད་འབྲི་ཆུ་ཕན་ཆད་ཚུན་ཆད་ཀྱི་ས་མཚམས་གཞི་བཞག་པ་དེ་བརྩིས་པ་ཡིན་ན། 50འི་ཕལ་ཆེར་ལོ་འགོ་ནས་ད་དཔྱིད་སྨད་དབྱར་སྟོད་དེ་འདྲ་ཞིག་ལ་ཡ། ཐོག་མར་འདན་ཁོག་གི་ས་ཆ་ལ་ཡང་རྙོག་དྲ་བྱུང་བ་རེད། དེ་ནས་མ་བྱུང་ད་ལྟ་གནད་འགག་གི་རིང་ཞུ་དགོས་ཀྱི་མི་འདུག་བྱས་ནས་འོ། གང་ལྟར་དེའི་སྟོན་མཚམས་དེ་ད་ངས་འགན་བླངས་ཡ་དེ་ཆགས་པ་རེད། དེ་དུས་མདོ་སྤྱི་ངོ་ལས་རྒྱ་མིའི་ལག་པར་ཚུད་ཚར་རེད། བྱས་ནས་འོ་ད་གང་ལྟར་ཅིག་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ནས་ཐབས་ཤེས་བྱ་ཡ་ཅིག་མ་གཏོགས་གཞན་དག་ང་ཚོ་ད་ཐབས་ཤེས་བྱ་ཡ་ཅིག་བསྡད་ཡོད་མ་རེད་ལ། འོས་ཤོས་དེ་ད་སྐད་ཆ་བཤད་ཡ་དེ་རེད། སྐད་ཆ་བཤད་ཡ་ཟེར་མཁན་དེ་ཕར་ཕྱོགས་ནས་བསམ་བློ་བཏང་ས་ཡོད་པ་ཅིག་གི་ཐོག་ནས་ཐབས་ཤེས་བྱེད་རྒྱུ་རེད་མ་གཏོགས། ཕར་ཕྱོགས་ཀྱི་བསམ་བློ་བཏང་ས་ཁྱོན་ནས་མེད་པ་ཅིག་ལ་ཡ་ཨ་ནི་སྐད་ཆ་བཤད་ཡ་ཟེར་མཁན་ཁོ་ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས་ང་གྲོ་མོ་ལ་ཡ་མ་བོས་གོང་ནས་ཕལ་ཆེར་ཡིན་པ་ཡོད། ཨ་ནི་གནས་མགྲོན་དང་བསམ་ཕོ་བྱས་ཁོ་གཉིས་ལྷ་ས་ནས་མར་བཏང་བ་རེད། དེ་ནས་གྲོ་མོ་ནས་ཨ་ནི་ལྷའུ་ཏཱ་ར་དང་ཀུན་བཟང་ཚེ་གྲོ་མོ་ནས་མར་བཏང་བ་ཡིན་འདུག་ཟེར་ནས། ཨ་ནི་ང་བོས་སྐབས་དེ་ད་མ་གི་པེ་ཅིང་ལ་སླེབས་ཚར་རེད་འདུག་ཟེར་ནས། ད་ཐོག་མར་གྲོས་མཐུན་བཞག་ཡ་དེ་འདུག་བྱུང་བ་རེད། ང་རང་ཚོའི་རང་དབང་ཡོད་པའི་ཐོག་ནས་འདོད་པ་ཁེངས་ཅིག་གི་གྲོས་མཐུན་ད་བྱུང་ཡོད་མ་རེད་དེ། ཡིན་ནའི་ད་གནས་ཚུལ་སྡུག་ཤོས་ཅིག་འོག་ལ་ཡ་ད་ངས་ལ་ཅིག་ད་ཁེ་གང་ལོན་ཅིག་ད་བསམ་ཚུལ་དེ་འདྲ་ཅིག་ད་དེ་འདྲ་ཞིག་གི་ད་ཐབས་ཤེས་འོག་ནས་གྲོས་མཐུན་ཡིག་ཆ་དེ་བཞག་པ་རེད། ད་དེ་དབྱིན་ཇི་སྐད་ཐོག་སོང་ནས་ཀོམ་པོ་རོ་མའི་སི་བྱེད་ཡག་གི་ད་ལག་ལེན་རིམ་པ་དང་པོ་དེ་ནས་འགོ་ཚུགས་པ་རེད། དེ་མཐའ་མའི་ད་ག་སོ་རེད། དེ་ད་གྲོས་མཐུན་མིང་རྟགས་རུ་བཀོད་བྱས་ཁ་ཐུག་དེ་ང་གྲོ་མོ་ཡོད་རེད། མཐའ་གཅིག་ཏུ་ང་ཚོ་ཡང་འཐབ་རྩོད་བྱེད་ཡག་གི་ལམ་ཁ་གཞན་ཞིག་སྒང་ལ་ཕྱིན་པ་ཡིན་ན་ང་གྲོ་མོ་ནས་རྒྱ་གར་ལ་ཚུར་ཡོང་ཆོག་ཆོག་ཞིག་བསྡད་དེ་ཡོད་རེད། ད་ཡིན་ནའི་འདོད་པ་ཁེངས་ཅིག་ད་བྱུང་ཡོད་མ་རེད་དེ། ཡིན་ནའི་ད་ངས་ལ་མི་ཚེ་མི་སྡུག་གི་ཐབས་ཤེས་ད་ག་ད་བཟང་ཤོས་ད་ད་ག་མ་གཏོགས་ཐབས་ཤེས་མེད་བསྡད་པ་ཅིག་གི་ད་གནས་ཚུལ་གྱི་ཐོག་ནས་ཨ་ནི་གྲོ་མོ་ནས་ལྷ་སར་ཚུར་ཕྱིར་ལོག་བྱས་བྱས་འདུག་ཟེར་གྱི། ད་དེ་ནས་59འི་ད་གནས་ཚུལ་ཐབས་སྐྱོ་པོ་དེ་བྱུང་བ་རེད། དེའི་སྐབས་ནས་ཡིན་ནའི་ང་དེ་མེ་ས་མ་རི་ལ་སླེབས་མ་ཐག་ནས་བྱས་ནས་གང་ལྟར་ད་རྒྱ་བོད་གཉིས་སྐད་ཆ་བཤད་ཟེར་མཁན་ཁོ་རའི་སྒང་ནས་ད་འགྲོ་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ལྷ་ས་ནས་ནུབ་གླིང་ནས་ཡར་བོས་བྱས། ཐོག་མར་བོས་དུས་ཙ་ནས་ལྷོ་ཁ་ལ་ཡར་ཕྱིན་བྱས། ལྷོ་ཁའི་ས་ཆ་དེ་དེ་དུས་ད་གཙང་མ་རུ་ཆགས་ཚར་རེད། རྒྱ་མི་ཡོད་མ་རེད། ས་དེ་འདྲ་ཡིན་དུས་ལྷོ་ཁའི་ས་དེ་ནས་ཨ་ནི་ཡང་ལྷ་ས་བར་ད་རྒྱ་མི་དམག་དཔོན་ཚོ་སྐད་ཆ་བཤད་ན་ཟེར། ཐོག་མར་བང་འདུག་སེ་བསྒྲིགས་པ་ཡིན། ནུབ་གླིང་ནས་འདུག་སེ་བསམ་བློ་དེ་འདྲ་ཞིག་གིས་འཆར་གཞི་དེ་འདྲ་ཞིག་བཏིང་ནས་ནུབ་གླིང་ནས་བོས་པ་ཡིན། ཨ་ནི་ལྷོ་ཁར་སླེབས་པའི་ཁ་ཐུག་ལ་ཡ་ད་ཨ་ནི་ལྷ་སར་དྲག་གནོན་བྱེད་ཡག་གི་འགོ་ཚུགས་ཚར་བྱས། འགོ་བཙུགས་བྱས། ཨ་ནི་དེ་འདྲ་ཞིག་བ་ནས་ད་སྐད་ཆ་ཤོད་སའི་གོ་སྐབས་ཁོ་རང་བསྡད་ཡོད་མ་རེད། ཨ་ནི་འདུག་སེ་བྱས་ནས་ད་རྒྱ་གར་ཚུར་བོས་བྱས། མཐའ་མ་ད་རྒྱ་གར་སླེབས་བྱས་འདུག་ས་རེད། ད་ཡིན་ནའི་59འི་ཨ་ནི་ལོ་ནས་བྱས་ནས་གང་ལྟར་ད་ང་ཚོ་རྒྱ་མི་ལ་ཡ་ཐད་ཀར་འབྲེལ་བ་བྱེད་ཡག་ཅིག་གོ་སྐབས་ཅིག་བྱུང་ཡོད་མ་རེད། དེ་ནས་ད་རིག་གནས་གསར་བརྗེའི་སྐབས་གནས་ཚུལ་འདི་བྱུང་བ་རེད། ང་ཚོ་བོད་ནང་ལོགས་ཀྱི་གནས་ཚུལ་ཅིག་བོད་ས་ཁུག་ལུང་ཁུག་གི་གནས་ཚུལ་དེ་ཕར་བཞག་ལྷ་སའི་གནས་ཚུལ་ཡིན་ནའི་ད་གོ་ཡ་ཁག་པོ་ཞེ་པོ་ཅིག་ཡིན། ད་དེ་འདྲ་ཞིག་གི་ད་དུས་ཡུན་ག་ལ་གང་འཚམ་ཞིག་འདུག་སེ་ཕྱིན་པ་རེད། ད་དེ་ནས་ཕྱི་ལོ་1973ཡིན་པ་ཡོད། དེ་འདྲའི་ཁ་ཐུག་ལ་ཡ་རྒྱ་མི་རིག་གནས་གསར་བརྗེ་ཡང་དེ་ལས་ཀ་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། བོད་ལ་ཡིན་ནའི་དེ་དེ་བཞིན་བྱས་ནས་རིག་གནས་གསར་བརྗེ་ཁ་ཐུག་འཁེལ་བསྡད་ཡོད་རེད། བྱས་ད་སྐབས་དེ་ནི་དེ་དུས་ཡང་ད་ཚོགས་གཙོ་ཁ་སང་ང་ཚོ་སྤྲུལ་ཁང་པ་དང་ས་ག་ཚེ་དབང་འཕྲིན་ལས། ཚེ་དབང་འཕྲིན་ལས་ཚོགས་གཙོ་གཞོན་པ་ཡིན་ན་ཚོགས་གཙོ་བགྲེས་པ་ཆགས་ཚར་ཡིན་ན་ག་འདྲ་ཚེ་དབང་འཕྲིན་ལས་ཡོད་དེ་ང་གསལ་པོ་ཞིག་དྲན་གྱི་འདུག་བྱས་ནས་ད་ང་ཚོ་སྐད་ཆ་བྱུང་། ད་སྔ་ཕྱི་མ་གཏོགས་རྒྱ་མི་མཉམ་དུ་ང་ཚོ་སྐད་ཆ་བཤད་ཡ་ཅིག་གི་དུས་ཚོད་ཅིག་ཏན་ཏན་བཞག་གི་རེད། སྐད་ཆ་བཤད་ནས་ད་ང་ཚོ་དཀའ་ངལ་སེལ་ཐབས་བྱེད་རྒྱུ་རེད་མ་གཏོགས། དེ་ལས་ལོག་པ་ཅིག་ང་ཚོ་ཐབས་ཤེས་བྱེད་ཡ་ཡོད་མ་རེད་ལ། བྱས་ནས་རན་དང་མ་རན་ཟེར་བསྡད་ཡ་དེ་ད་བསམ་བློ་བཏང་དགོས་ཡ་ཞིག་རེད། སྐད་ཆ་བཤད་ཡ་ཞིག་ཡིན་ཕྱིན་ཆད་ལ་ཡ། གཉིས་མོས་ཀྱི་ད་ཐབས་ཤེས་ཤིག་བཙལ་རྒྱུ་རེད་མ་གཏོགས། ང་རང་ཚོ་སོ་སོ་རང་གི་ཨ་ནི་ཅིག་འདོད་པ་གཅིག་པུའི་ཐོག་ནས་སྐད་ཆ་བཤད་ཡག་གི་ཐབས་ཤེས་ཁོ་རང་ཡོད་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙ་ནས་ད་ང་ཚོ་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ཡག་ཅིག་གི་ད་བསམ་བློ་བཏང་དགོས་དུས་ཙ་ནས་ད་ག་འདྲ་ཞིག་འདུག་བ། ད་ཡག་ཤོས་དེ། ང་ཚོ་རང་བཙན་གཙང་མ་ཟེར་བསྡད་ཡ་དེ་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་ཐོབ་ཐང་ཡོད་བསྡད་པ་ཞིག་རེད། ད་ལྟའི་ཅིག་ད་ཅིག་རྒྱ་ཆེ་མི་མང་གི་མང་མོས་ཀྱིས་བརྩིས་པ་ཡིན་ནའི་ད་རང་བཙན་ཏན་ཏན་ད་འདོད་པ་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་དེ་རྒྱ་མིའི་ཐོག་ནས་ཉན་ཐབས་རྩ་བ་ནས་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙ་ནས་རྒྱ་མིའི་ཕྱོགས་ནས་ད་ག་རེ་གཙིགས་ཆེན་པོ་ཞིག་བརྩི་གི་ཡོད་རེད་ལབ་པ་ཡིན་ན་བོད་ཁ་བྲལ་ལ། ད་ག་སོག་རེད། བོད་ཀྱི་ཕྱིན་པ་ཡིན་ན་ད་རྒྱ་མི་རྩ་བ་ནས་ནད་འཁྱག་ཐབས་མེད་བསྡད་པ་ཞིག་ད་ཁ་བྲལ་ལ་མ་འགྲོ་ཡ་ཅིག་དེ་ད་རྒྱ་མིའི་ཁེ་ཕན་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་ཁེ་ཕན་དེ་ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་མིང་དོན་མཚུངས་པ་ཅིག་བྱུང་པ་ཡིན་ན་དེ་ང་ཚོའི་ཁེ་ཕན་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ཙ་ནས་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་དངོས་གནས་དྲང་གནས་ཀྱི་མིང་དོན་མཚུངས་པའི་རང་སྐྱོང་ཡག་པོ་ཅིག་བྱུང་པ་ཡིན་ན་ད་ང་ཚོ་རང་བཙན་མ་བྱུང་ནས་བསམ་བློ་བཏང་ཡ་མེད་འགྲོ་ཟེར་ནས་ད་73་གྱི་ལོ་ལ་ཡ་ལོ་ནས་འགོ་ཚུགས་ནས་ད་བཀའ་བློན་ཚོས་ཤེས་ཀྱི་ཡོད་རེད། དེ་སྐབས་དེ་བཀའ་བློན་ཚོས་ཤེས་ཀྱི་ཡོད་རེད། ཚོགས་གཙོ་གཉིས་ཀྱིས་ཤེས་ཀྱི་ཡོད། འོ་ད་ང་ཚོ་བང་འདུག་སེ་བསྒྲིགས་པ་རེད། དེ་འདྲས་ཅིག་གིས་ད་ཞིབ་ཚགས་པོ་བྱས་ནས་ང་ཚོ་གི་བང་བསྒྲིགས་ཡོད་མ་རེད་དེ། རྩ་བ་རུ་རྩ་དོན་དེ་ཅིག་སྒང་ལ་ང་ཚོ་ད་བང་རུ་བསྒྲིགས་ནས་བསམ་བློའི་ནང་ལ་ད་དེ་འདྲས་བྱུང་ན་ཡག་པོ་མེད་འགྲོ་ཟེར། དེ་འདྲས་ཅིག་གིས་ད་བསམ་བློའི་ནང་ལ་ཡ་ཡོད་པ་ཡིན་དུས་ཙ་ནས་ཨ་ནི་སྐབས་དེ་བ་ནས་རང་མ་རེད། ད་དེའི་གཞུག་གུ་དུ་ནས་ཨ་ནི་ངས་སྤྱིར་བཏང་མ་ད་ཅིག་སྐད་བཤད་དུས་ཙ་ནས། ད་ང་ཚོའི་བདེ་སྐྱིད་ཀྱི་དོན་དག་ཡིན་ཟེར། ང་ཚོ་འཐབ་རྩོད་བྱེད་ཡ་དེ་བདེ་སྐྱིད་ཀྱི་དོན་དག་ལ་ཡིན་ཟེར་ངས་འདི་བཤད་བསྡད་ཀྱི་ཡོད། རང་བཙན་གཙང་མ་ཟེར་ལབ་ན་རྒྱ་མིའི་ཨམ་ཅོག་འགྲོ་གི་མ་རེད། ལམ་སང་རང་སྐྱོང་ཟེར་ནས་ཚིག་འདི་དམར་འདོན་བརྒྱབ་ན་བོད་པའི་ཨམ་ཅོག་འགྲོ་གི་མ་རེད། ཟེར་དེ་འདྲ་སོང་བ་ཡིན་དུས་ཙ་ནས་ད་ང་ཚོ་བདེ་སྐྱིད་དགོས་ཀྱི་ཡོད་ཟེར། ང་ཚོ་རྩ་དོན་བདེ་སྐྱིད་ཡིན་ཟེར། དེ་དོན་དག་ད་ག་རང་ཡིན། ཁོ་རང་ཞིག་ལྟ་བ་རུ་ཞིག་ཐོག་ནས་བཤད་པ་ཡིན་ན་ང་ཚོ་རང་བཙན་ཟེར་སྐོར་ག་རེ་དོན་དག་རེད། རང་སྐྱོང་ཟེར་དེ་ག་རེ་དོན་དག་རེད། བདེ་སྐྱིད་ཀྱི་དོན་དག་རེད་མ་གཏོགས་སྡུག་བསྔལ་གྱི་དོན་དག་ལ་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙ་ན་ཁོ་མི་འགྲེལ་བཤད་རྒྱག་ཡ་ཅིག་འདུག་ལ། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་ཚིག་འདི་བེད་སྤྱོད་བྱས་ན་ཡག་ག་ཞིག་མཐོང་བསྡད་ཀྱི་འདུག་དེ་འདྲའི་ཅིག་གིས་ད་ང་ཚོའི་ངོས་ནས་བང་རུ་འདུག་སེ་བསྒྲིགས་ནས་ཡོད་པ་ཡིན་དུས་ཙ་ནས་ཨ་ནི་78་ཀྱི་ལོ་མཇུག 79་འི་ལོ་འགོ་ལ་ཡ་རྒྱ་ནག་གཞུང་གིས་ད་ཧོང་ཀོང་ལ་ཡོད་བསྡད་པའི་མི་སྣ་དེ་འདྲའི་བརྒྱུད་བྱས་རྒྱ་ལོ་དོན་གྲུབ་ལ་ཐོག་མར་འབྲེལ་བ་ཞིག་བྱུང་བ་རེད། སྐད་བཤད་ཡ་ཅིག་འབྲེལ་བ་ཅིག་ཡིན་ཟེར་ཡ་ཅིག་ད་ང་ཚོའི་བསམ་བློའི་ནང་ལ་ཡ་བང་ཅིག་བསྒྲིགས་ནས་ད་རྒྱ་མི་མཉམ་དུ་ལ་ཡ་སྔ་ཕྱི་མ་གཏོགས་སྐད་ཆ་བཤད་ཡ་ཅིག་ད་འོས་ཤོས་ཆགས་བསྡད་ཡོད་རེད། འདི་ཤོད་སྟངས་འདི་ད་དེར་ཁ་སང་ང་ཚོ་དབུ་མའི་ལམ་ཟེར་བཤད་བསྡད་ཀྱི་ཡོད་རེད། གང་ལྟར་རྩ་བའི་རྩ་དོན་འདི་ད་ང་ཚོའི་བསམ་བློའི་ནང་ལ་73་ཡས་མས་ནས་བསམ་བློའི་ནང་ལ་བང་ཞིག་བསྒྲིགས་ཚར་ཡིན་དུས་79་འི་ད་རྒྱ་མི་མཉམ་དུ་ལ་ཐད་ཀར་འབྲེལ་བ་བྱེད་ཡག་གི་གོ་སྐབས་འཆར་ཡོང་དུས། ཚུར་ད་འབྲེལ་བ་བྱེད་ཡག་གི་རྣམ་འགྱུར་ཞིག་བསྟན་ཡོང་དུས་དེ་མ་ཐག་ལ་ཡང་ལམ་སང་ལ་ད་ང་ཚོ་འབྲེལ་བ་བྱེད་ཡག་གི་དགའ་པོ་ཡོད། འབྲེལ་བ་བྱེད་ཡག་འདོད་པ་ཡོད་འདུག་བྱས་ནས་ཨ་ནི་ཕར་ག་ཚོད་རེད། ང་ཚོའི་མི་སྣ་འགྲོ་ཡག་དེ་དེ་ཚོའི་གྲས་ད་འདུག་སེ་བྱུང་བ་རེད། དེ་ནས། བརྒྱད་ཅུ། ག་ཚོད་རེད་བ་ད། 87་རེད་པས། 87་ཡིན་པ་རེད། མ་རེད་མ་རེད་མ་རེད། དེ་བས་ད་ང་ལོ་འགའ་ཡག་པོ་བྱེད་ཀྱི་མི་འདུག 87་རེད་བ། དེ་ཨ་མི་རི་ཀ་སྐད་བཤད་རེད་བ། ད་87་གྱི་ལོ་དེ། ད་87་བར་ལ་ང་ཚོ་རྒྱ་མི་མཉམ་དུ་ཐད་ཀར་འབྲེལ་བ་བྱས་ནས་ད་དོན་ཚན་ད་ཅིག་ད་ཞི་བདེའི་དོན་ཚན་ནང་གི་དོན་ཚན་ལྔ་ཟེར་ཡ་དེ་ནང་གི་ད་དོན་ཚན་ཁ་ཤས་ད་རྒྱ་མི་ལ་བཤད་ཡོད་རེད། ད་ཞི་བདེ་བསྟི་གནས་ཟེར་ཡ་དེ་དེ་དུས་རང་བཤད་ཡོང་བ་མེད་བསམ་དྲན་གི། བྱས་ད་དེ་མིན་ང་ད་སི་ཊོག་སི་བར་གང་ད་གྲོས་འཆར་ནང་ལ་བཏོན་བསྡད་ཡ་གི་དོན་ཚན་གཙོ་ཆེ་དེ་དེ་རྒྱ་མི་ལ་ང་ཚོས་བཤད་ཡོད་རེད། ལོ་ཁ་ཤས་དེ་རིང་ཐད་ཀར་འབྲེལ་བ་ཡོད་བསྡད་པའི་རིང་ལ་བཤད་ཡོད་རེད། ཡིན་ནའི་ད་རྒྱ་མིའི་ངོས་ནས་གཞུང་འབྲེལ་བྱས་ནས་སྐད་ཆ་བཤད་དུས་བོད་ལ་དཀའ་ངལ་ཡོད་བསྡད་པ་ཅིག་ངོས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། ཨ་ནི་དཀའ་ངལ་ག་རེ་ཟེར་ན་ཏཱ་ལའི་བླ་མ་དང་ཨ་ནི་བོད་མི་ག་ལ་གང་འཚམ་ཕྱི་ལོགས་ལ་ཡོད་བསྡད་པ་རིགས་དེ་ད་ང་ཚོ་སེལ་ཐབས་ཀྱི་བསམ་བློ་བཏང་དགོས་རེད། གཞན་བོད་ནང་ལོགས་ལ་ད་ཡར་རྒྱས་ཡག་ཐག་ཆོད་སྐྱིད་ཐག་ཆོད་བོད་པ་ཚོ་འདོད་པ་ཁེངས་བྱས་བསྡད་ཡོད་ཟེར་ནས་གཞུང་འབྲེལ་ཅིག་བཤད་དུས་འདི་བཤད་ཀྱི་ཡོད་རེད། ཡང་རྒྱ་མིའི་ལས་བྱེད་པ་དེ་འདྲའི་སྒེར་གྱི་ཐོག་ནས་ཐུག་དུས་ཙང་ནས་བོད་དཀའ་ངལ་ཡོད་རེད། དཀའ་ངལ་དེ་ང་ཚོ་སེལ་དགོས་ཡ་ཅིག་རེད། དཀའ་ངལ་སེལ་ཐབས་དེ་སྐད་ཆ་བཤད་ནས་སེལ་ཐབས་བྱེད་པ་ ཅིག་རེད་ཟེར་ནས་དེ་དུས་ཕལ་ཆེར་ཡང་མིན་ཕུག་གིས་བཤད་ཡོང་གི་ཡོད། དེ་མིན་ཨ་ད་གོ་ཧྲུའི་ས་ཞིག་ཚང་ཅོག་རེད། ཁོས་དེ་འདྲ་བཤད་ཡོང་གི་ཡོད། ཁོ་ནི་མི་ཁ་ཤས་ཅིག་འདྲ་བཤད་ཡོད་རེད། ཡིན་ནའི་གང་ལྟར་ཅིག་ད་ག་སོགས་ག་སོགས་རེད། བོད་ཀྱི་གཞུང་འབྲེལ་རང་གི་ཐོག་ནས་ད་ང་ཚོས་དེ་འདྲའི་ཕར་རེ་འདུན་དང་བསམ་ཚུལ་བཤད་བཤད་པ་དེ་བདག་པོ་བརྒྱབ་ནས་ཅིག་ད་འདི་སྐོར་ལ་གོ་བསྡུར་བྱེད་ཀྱི་ཡིན་ཟེར་ཡ་ཅིག་བྱུང་ཡོད་མ་རེད། དེ་འདྲ་ཅིག་གི་ནས་སྐབས་ནས་རྒྱ་ནག་ནང་ལོགས་ལ་དམངས་གཙོའི་ལས་འགུལ་ཤུགས་ཆེ་ཆེ་ཆེ་རུ་ཕྱིན། དེ་འདྲ་གི་ཐོག་ནས་ད་རྒྱ་མིའི་སྲིད་བྱུས་ཕྱོགས་ཡོངས་ནས་ཁོ་མཁྲེགས་སུ་མཁྲེགས་སུ་མཁྲེགས་སུ་ཕྱིན་བྱས། ད་གནས་ཚུལ་དེ་ཆགས་པ་ཡིན་དུས་ཙང་ནས་མཐའ་མ་87གྱི་ལོ་དེ་ཨ་མི་རི་ཀ་ཕ་གིར་སླེབས་ཀྱི་ཁ་ཐུག་དེ་ད་རྒྱ་བོད་གཉིས་སྐད་ཆ་བཤད་ཡག་ལ་ཡ་ད་བོད་པའི་ངོས་ནས་རེ་འདུན་རྡོག་རྡོག་རུ་ཅིག་ད་འདི་དགོས་ཡོད་ཟེར་ཡ་གསལ་པོ་བཤད་ཡག་ག་རེ་ཡོད་པ། ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོས་རྒྱབ་སྐྱོར་བྱེད་བདེ་པོ་འདུག་དེ་འདྲ་བྱུང་བ་ཡིན་ན་ཡག་པོ་འདུག་བདེ་སྐྱིད་ཀྱི་དོན་དག་ཡིན། བདེ་སྐྱིད་ཀྱི་དོན་དག་ཡིན་ཟེར་ཡ་ཚིག་དེ་སྤོམ་ཚིག་ཅིག་མ་གཏོགས་མེད་པ་ཡིན་དུས་ད་གསལ་པོ་ཞིག་དགོས་ཀྱི་ཟེར་ནས་ཨོ་འདུག་ཟེར་ད་བཤད་བསྡད་ཀྱི་འདུག་ད་ཕར་ཚུར་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་དོན་དག་རྡོག་རྡོག་ཅིག་ཁ་ཡོད་ལག་ཡོད་ཀྱི་ཁོ་འབྲས་བུ་མ་ཐོན་པ་ཡིན་དུས་ཙང་ནས་ད་ཚུར་དེ་རྒྱལ་སྤྱིའི་སྒང་དེ་ད་བསམ་ཚུལ་དེ་མ་བཤད་ན་ད་ཐབས་ཤེས་ཧ་ལམ་མེད་བསྡད་པ་ཅིག་གི་ད་གནས་ཚུལ་ཆགས་ཡོད་དུས་ཙང་ནས་ཨེ་ནོ་ཁོ་གི་ཞི་བདེ་དོན་ཚན་ལྔ་ཟེར་ཡ་དེ་ད་ཡོངས་གྲགས་བྱས་ནས་བཤད་པ་རེད། དེའི་ནང་ལ་ཨེ་ནི་དོན་ཚན་ལྔ་པ་དེ་ཡིན་པ་ཡོད། རྒྱ་བོད་གཉིས་ད་མུ་མཐུད་སྐད་ཆ་བཤད་ཟེར་མཁན་ཅིག་གི་དོན་ཚན་ཞིག་བཀོད་ནས་ད་སྐད་ཆ་བཤད་ན་མ་འོངས་པ་ལ་རྒྱ་བོད་གཉིས་ཀྱི་འབྲེལ་བའི་བྱེད་ཕྱོགས་འབྲེལ་ལམ་བྱེད་ཕྱོགས་ག་འདྲ་བྱེད་པ་ལབ་དུས་ཨ་ད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་མིང་དོན་མཚུངས་པ་ཟེར་ཡ་དེ་རྩ་དོན་ལ་བཞག་པའི་ལྟ་བ་བྱེད་ཕྱོགས་དེ་དེ་ཁྲིམས་དང་མཐུན་པའི་ཡིག་གཞིའི་ཐོག་ནས་མ་ཨེ་ནི་ཡུ་རོབ་གྲོས་ཚོགས་ལ་བཤད་ཡག་གི་ཨ་ད་གྲོས་འཆར་དེ་བཏང་འདུག་ཟེར། ཨེ་ནི་87ལོ་དེ་གསལ་བསྒྲགས་བྱས་བྱས་འདུག་ཟེར། འདི་87ལོ་དེ་འདུག་གསལ་བསྒྲགས་བྱས་པ་རེད། དེ་གསལ་བསྒྲགས་མ་བྱས་གོང་ལ་ཡ་དེ་རྡ་རམ་ས་ལ་དེ་དུས་ང་ཚོ་ད་ག་ས་བཅུག་དེ་ད་དབུ་མའི་ལམ་དེ་འདྲ་ཅིག་གི་རྒྱ་མིའི་ངོས་ནས་དེ་ཡང་ཅིག་མོས་མཐུན་རྩ་བའི་ཐོག་ནས་མོས་མཐུན་བྱེད་ཡག་ཅིག་གི་གནས་ཚུལ་བྱུང་པ་ཡིན་ན་ང་ཚོ་ཞིབ་ཕྲའི་ཨེ་ནི་ལས་ཀ་བྱེད་ཕྱོགས་སྐོར་ལ་ཡ་ནང་དོན་གྱི་ཡིག་ཆ་ཞིབ་ཕྲ་ཅིག་དེ་དུས་བཟོས་བྱས་ཡིན་པ། ཀྱང་ཁ་ཤས་དྲན་གྱི་རེད་བ། ཀྱང་ཁ་ཤས་དྲན་གྱི་འདུག་བ། བྱས་ནས་དེ་ཡང་ད་གོ་བསྡུར་ཅིག་ཕལ་ཆེར་དེ་དུས་བྱས་ཡོད་རེད། བྱས་ནས་འོ་ད་བང་རུ་འདུག་སེ་བསྒྲིགས་པ་རེད། དེ་ཡང་ད་ག་ད་དབུ་མའི་ལམ་ཟེར་དེ་ཡག་གི་ད་རྩ་བའི་ཨ་ད་བསམ་ཚུལ་ཡོང་བསྡད་ཡག་དེ་བང་རུ་མ་ད་བསྒྲིགས་པ་ཡིན་ན་དེ་འདྲ་ཅིག་རེད། ཡང་དེ་དང་ཆབས་ཅིག་རྩ་བའི་ང་རའི་བསམ་བློའི་འཁྱེར་སོ་དེ། མི་རིགས་སྒེར་པ་གཅིག་གིས་ཨེ་ནི་ཅིག་ག་སོགས་རེད་ད། ས་མཚམས་ཀྱི་རེད་ད་ཅིག་རྒྱལ་ཁབ་ཕན་ཚུན་གྱི་ས་མཚམས་ཀྱི་ས་ཐག་ཕྱེ་ནས་ཅིག་དབྱེ་མཚམས་བཅད་བཞག་ཡག་གི་གནས་ཚུལ་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་ང་བརྩི་གི་མེད། མཐོང་གི་མི་འདུག་ག་རེ་གལ་ཆེ་ཤོས་རེད་བསམ་ན། ད་གིན་གོང་དུ་ཞུས་པ་ནང་བཞིན་རེད་ལ། རྩ་བའི་ང་རང་ཚོས་ག་སོགས་རེད་བོད་ཀྱི་འབྲེལ་ཡོད་ཀྱི་མི་མང་སྤྱི་ཚོགས་དེ་དང་དེའི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཕྱི་དང་ནང་གི་ཡར་རྒྱས་སམ་ཕྱི་དང་ནང་གི་བདེ་སྐྱིད་འདོད་པ་ཁེངས་ཅིག་བདེ་སྐྱིད་མཐོ་ཤོས་དེ་དང་བདེ་སྐྱིད་མང་ཤོས་ཐོབ་ཐུབ་པ་བྱུང་ན་བསྒྲུབ་བྱ་གཙོ་བོ་དེ་དེ་རེད། འཛམ་བུ་གླིང་འདི་དེ་རིང་ཁ་སང་ཆུང་དུ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་ཕན་ཚུན་དཔལ་འབྱོར་གྱི་ཐོག་ལ་ཡིན་ནའི་ད་གཙོ་བོ་དཔལ་འབྱོར་གྱི་ཐོག་ནས་བྱས་ནས་ཕན་ཚུན་གཅིག་གིས་གཅིག་ལ་ཡ་ལྟོས་པའི་ལྟོས་གྲུབ་ཀྱི་རང་བཞིན་དེ་དེ་རིང་ཁ་སང་ཞེ་པོ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དཔེར་ན་ཡུ་རོབ་གྲོས་ཚོགས་ཟེར་བསྡད་ཡ་དེ་དཔེར་ན་ཡུ་རོབ་མཉམ་འབྲེལ་ཟེར་བསྡད་ཡ་དེ་རྒྱལ་ཁབ་སོ་སོའི་སོ་སོའི་ལོ་རྒྱུས་ཀྱི་ཐོག་གི་རང་བཙན་གྱི་ཐོབ་ཐང་དང་རང་བཙན་གྱི་ཅིག་ཕ་གི་ག་སོགས་རེད་ཕ་གི་ཐོབ་ཐང་རུ་དེ་བློས་མ་ཐོངས་པ་ཡོད་ཀྱི་ཡོད་ཀྱི་ལ། ཨེ་ནི་དངོས་ཡོད་ཀྱི་གནས་ཚུལ་གྱི་འོག་ནས་གཅིག་སྒྲིལ་བྱེད་དགོས་ཡ་ཅིག་གི་གནས་ཚུལ་ཅིག་ཆགས་ཡོང་གི་ཡོད་རེད། བཙན་པོ་དབང་ཡོད་ཀྱི་ཐོག་ནས་གཅིག་སྒྲིལ་བཟོ་གི་ཡོད་མ་རེད། དགོས་མཁོ་ལ་ལྟོས་ནས་གཅིག་སྒྲིལ་ཆགས་ཡོང་གི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ང་ཚོ་བོད་ཆ་བཞག་ནས་རྒྱ་དཀར་ནག་གཉིས་ཀྱི་བར་དེ་ཡོད་བསྡད་པའི་ལུང་པ། དངོས་པོ་ཡར་རྒྱས་མ་ཕྱིན་པ། འགྲིམ་འགྲུལ་དཀའ་ངལ་ཡོད་བསྡད་པ། རང་བྱུང་གི་གཏེར་ཁ་ལ་སོགས་པ་ཕུན་སུམ་ཚོགས་པ་ཡོད་བསྡད་པ། དེ་འདྲས་ཅིག་གི་ད་ལུང་པ་ཅིག་ཆགས་བསྡད་ཡོད་རེད། ས་ལུང་པ་དེ་ད་ཡར་རྒྱས་ཅིག་འགྲོ་དགོས་བྱུང་ན། གང་ལྟར་ཕྱི་ས་ཞིག་ལ་ཡར་ལྟོས་བྱས། ཕྱི་ས་ཞིག་དང་འབྲེལ་བའི་ཐོག་ནས་ད་ང་ཚོ་ལུང་པ་ཡར་རྒྱས་འགྲོ་དགོས་ཡ་ཅིག་ད་ཁོ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་པ་ལ་ཡ་ད་དམིགས་བསལ་གྱི་ད་ཁྱད་ཆོས་ད་ང་ཚོ་གལ་ཆེ་ཤོས་བརྩི་ཡ་ག་རེ་ཟེར་ལབ་ན། ཕྱི་དངོས་པོ་ཡར་རྒྱས་ཕྱིན་པ་ཡིན་ནའི་ནང་སེམས་ཀྱི་བདེ་སྐྱིད་བརླག་པ་ཡིན་ན་ཕྱི་དངོས་པོས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ནང་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ལ། དེ་འདྲའི་གི་ནང་སེམས་ཀྱི་བདེ་སྐྱིད་ཡོང་ཡག་གི་ཆ་རྐྱེན་ང་རང་ཚོ་བོད་པ་ལ་ཡ་གཞན་ནས་བཙལ་མི་དགོས་པ། གསར་དུ་སྒྲུབ་མི་དགོས་པ། རང་ལ་རང་ཆས་སུ་ཕ་མེས་ནས་ལོ་སྟོང་ཕྲག་རིང་ལ་ཡ་ང་རང་ཚོའི་གོམས་གཤིས་ཅིག་ཡོད་བསྡད་པ་རེད། ཁྱད་ནོར་ཅིག་ཡོད་བསྡད་པ་རེད། གཅེས་ནོར་ཅིག་ཡོད་བསྡད་པ་རེད། ད་འདི་ སོ་སོ་བདག་པོ་ཡག་པོ་བརྒྱབ་ནས་ཟིན་ཐུབ་པ་བྱུང་ན་བོད་པ་ལས། བོད་པ་རང་ཉིད་ཀྱིས་ད་དམིགས་བསལ་གྱི་འགན་འཁྱེར་ནས་ལྟ་རྟོག་བྱེད་དགོས་ཡ་ད་བྱེད་ཐུབ་ཡ་དེ་འདིའི་གཞི་རྩ་དེའི་སྟེང་ལ་ཡིན་པ་རེད། ཕྱི་དངོས་པོ་ཡར་རྒྱས་འགྲོ་ཡ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་དེ་སྔ་བོད་ལ་ཡ་མུ་ཟི་ནོར་ཉན་པ་ཞིག་བཟོ་ཤེས་ཀྱི་ཡོད་མ་རེད། ཟས་བཏང་སྒོ་ནོར་ཉན་པ་ཞིག་བཟོ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཞིག་གི་ད་ལུང་པ་ནས་ཧོབ་ཁ་ལ་ང་ཚོ་ཡར་རྒྱས་འགྲོ་དགོས་བྱུང་ན་ང་ཚོ་བོད་པ་གཅིག་པོ་གི་ནང་ས་ཡོང་ཐུབ་ཡ་ཁག་པོ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་ང་རང་ཚོའི་ཆོས་དང་རིག་གཞུང་གི་འགྲོ་སྟངས་དེ་ང་རང་ཚོས་འགན་འཁྱེར་དེ་ང་རང་ཚོས་འགན་འཁྱེར་ཐུབ་པ་ཅིག་དང་ང་རང་ཚོས་འགན་འཁྱེར་བ་ནང་བཞིན་གྱི་སྐབས་སུ་བབས་པའི་བྱེད་སྒོ་སྣོན་འཕྲི་ག་རེ་བྱེད་དགོས་ཀྱི་ཡོད་པ་དེ་སོ་སོ་རང་གིས་རང་དབང་གཙང་མའི་ཐོག་ནས་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན་དེ་ང་ཚོས་བྱེད་ཐུབ་ཡ་དང་ང་ཚོ་ལ་འོས་ཤོས་རན་ཤོས་ཅིག་ཡིན། ད་ཕྱི་འབྲེལ་གྱི་བཟོ་འདྲ་ཅིག་དེ་ཚོའི་གྲས་དེ་ད་རྒྱ་མིས་བྱས་བཞག་ན། དེ་རྒྱ་མི་ཁོ་རང་ཚོ་ཡིན་ནའི་བློ་བཞག་ས་ཡོད་བསྡད་པ། ང་ཚོ་ཡིན་ནའི་བློ་བཞག་ས་ཡོད་བསྡད་པ། དེ་འདྲ་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་རྩ་བའི་ང་རའི་ད་ལྟ་བ་འཁྱེར་ཡག་རོ་ཁོ་ད། དཔེར་ན་ང་ཚོ་རེད་ད་ཁྱད་ཀྱི་མི་འདུག་བྱས་དེ་འདྲ་སོང་བ་ཡིན་དུས་ཙང་ནས་དེ་དཔེ་བརྗོད་ཅིག་བརྒྱབ་པ་ཡིན་ན། སྤྱི་ལོ་1954་ལོ་ལ་ང་རྒྱ་ནག་ལ་ཕྱིན་པ་རེད། 54་དབྱར་གཞུང་དུ་རྒྱ་ནག་ལ་ཕྱིན་པ་ཡིན། དེ་ནས་ནི་ཟླ་བ་ཁ་ཤས་ད་རྒྱ་ནག་ལ་བསྡད་པ་རེད། དེའི་ཁ་ཐུག་ནས་ད་གུང་ཁྲན་རིང་ལུགས་ཀྱི་ཨ་ནི་རྒྱལ་སྤྱིའི་གུང་ཁྲན་རིང་ལུགས་ཀྱི་གང་ལྟར་ག་སོགས་རེད་བོད་ཀྱི་ལས་འགུལ་གྱི་ནང་ལོགས་ལ་ཡ་རྒྱལ་མཚམས་རིས་མེད་རིང་ལུགས་ཟེར་དེ་ཡ་དེ་ང་དེ་དུས་སེམས་ནང་ལོགས་ཤུགས་བབ་པོ་བྱུང་། དེ་དངོས་གནས་ཡག་པོ་རེད། ལུང་པའི་སྐད་ཆ་གིས་བཤད་ཀྱི་ཡོད་མ་རེད། ངལ་རྩོལ་མི་མང་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་དཀའ་ལས་ཁག་ཤོས་དང་སྡུག་བསྔལ་མང་ཤོས་མྱོང་མཁན། ཐོབ་ཐང་ཉུང་ཤོས་ཡིན་བསྡད་མཁན་འདི་གྱིས་དེ་རྒྱལ་མཚམས་ཀྱི་དབྱེ་བ་མེད་པ་ཨེ་ནི་ཐོབ་ཐང་རྩོད་བསྡད་ཡ་དེ་དངོས་གནས་རླབས་ཆེན་རེད་བསམ་ནས་དྲན་བསྡད་ཀྱི་ཡོད། ས་དེ་འདྲ་ཅིག་གང་ལྟར་ཅིག་སོ་སོའི་བསམ་བློའི་ནང་ལ་ཡ། ཨ་ནི་མི་རིགས་གཅིག་གི་ཆོས་དང་རིག་གཞུང་དང་ཨ་ནི་ག་སོགས་ད་རིག་གཞུང་གི་ཨ་ནི་རྒྱས་ཆོད་པ་རིག་གཞུང་གི་དབྱེ་མཚམས་ཆོད་པའི་སོ་སོ་ཁེར་རྐྱང་གི་ཐོབ་ཐང་གཅིག་པོ་རྩོད་བསྡད་ཡ་དེ་དེ་ཙམ་གྱི་གལ་ཆེན་པོ་ཞིག་ལ་བརྩི་གི་མེད། དེ་ནི་ངའི་བསམ་ཚུལ་རེད། བསམ་ཚུལ་འདི་གྱིས་དེ་གི་ད་སོ་སོའི་ཅིག་གསར་བའི་བསམ་བློའི་གཏོང་སྟངས་རེད། ཨ་ནི་དངོས་ཡོད་ཀྱི་གནས་ཚུལ་རེད། དེ་གྱིས་དེ་གི་ད་གནས་ཚུལ་གྱི་འོག་ནས་འོ་ད་དབུ་མའི་ལམ་ཟེར་བསྡད་ཡ་དེ་ཆགས་སྟངས་རུ་འདུག་སེ་ཆགས་པ་རེད། ད་དེ་ནས། 90 གོ་གྲངས་ནང་དུ་བ། 90 91 92་དུ་བ་ཡིན་པ་ཡོད། ངས་གནས་ཚུལ་གོ་ཡ་ལ་ཡ་བོད་ནང་ལོགས་ནས་ད་ས་ཁུལ་མང་པོ་ད་མ་རེད། ལྷ་ས་ཁུལ་དུ་བ་ནས་ཁ་ཤས་ཁ་ཤས་བོད་པ་དངོས་གནས་རང་གནས་ཀྱི་སེམས་ཤུགས་ཡོད་ན་ཡང་བོད་པ་ཁ་ཤས་ཀྱི་ཨ་ནི་བསམ་བློའི་ནང་ལ་ཡ་ད་རྒྱ་མིས་སྲིད་ཇུས་འཁྱེར་ཡ་དེ་གདུག་རྩུབ་ད་ཅིག་བོད་ཀྱི་མུ་མཐུད་ནས་ད་འགྲོ་བསྡད་ཡ་ཅིག་ད། ཨེ་ནི་ཕྱི་ལོགས་ནས་ཅིག་རྒྱལ་བ་རིན་པོ་ཆེའི་ལངས་ཕྱོགས་དེ་ཨེ་ནི་རྒྱ་མི་དང་མཉམ་དུ་འགྲིག་ཡག་རང་ཅིག་རང་བཙན་གཙང་མ་བརྩོན་ལེན་མ་བྱས་པ་ཅིག་རྒྱ་མི་མཉམ་དུ་ལ་ད་འགྲིག་ཡག་ཅིག་ད་བསམ་བློ་ཞིག་བཏང་གི་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་ཤ་བསམ་བཏང་ས་མི་འདུག་ག་ཟེར་བཟོ་འདྲ་དེ་འདྲས་ཀྱི་བློ་ཕམ་བྱེད་ཀྱི་ཡོད་བསྡད་པ་ཅིག་གི་ང་གནས་ཚུལ་ཁ་ཤས་ཤེས་ནས་བྱུང་། མང་པོ་རང་ད་མ་རེད། གནས་ཚུལ་དེ་གོ་ཡོང་དུས་ཨེ་ནི་བསམ་བློའི་ནང་ལ་ཨའོ། ད་དངོས་གནས་ངའི་ངོས་ནས་ལྷག་བསམ་རྣམ་དག་བྱས་ནས་བང་འདུག་འགྲིག་པ་ཡིན། ཡིན་དེ་ཡིན་ནའི་ད་དེ་བོད་རྒྱ་ཆེའི་མི་མང་གི་བསམ་བློའི་ནང་ལ་ཡ་སེམས་ཤུགས་ཆག་ཡག་གི་རྐྱེན་ལ་ཡ་གལ་སྲིད་ཕྱིན་པ་ཡིན་ན་ད་དེ་འགན་མ་བཟོད་པ་ཅིག་རེད། དེ་དང་ཆབས་ཅིག་རྒྱལ་སྤྱིའི་གནས་ཚུལ་འགྱུར་བ་ཞེ་པོ་ཅིག་ཨུ་རུ་སུ་ལ་འགྱུར་བ་ཕྱིན། ད་དེ་སྔའི་གུང་ཁྲན་རིང་ལུགས་ཡིན་བསྡད་པའི་རྒྱལ་ཁབ་གཅིག་སྡུད་ཀྱི་ད་རྒྱལ་ཁབ་མང་པོ་ཅིག་ད་འགྱུར་བ་ཕྱིན་བྱས། འགྱུར་བ་འགྲོ་ཡག་དེ་གྱིས་དེ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་མི་མང་གི་འཚེ་མེད་ཞི་བའི་ནི་ལས་འགུལ་བརྩམས་པའི་ཐོག་ནས་ཨེ་ནི་འགྱུར་བ་ཕྱིན་བསྡད་པ་ཅིག་མདོར་ན་ཧྥི་ལི་པིན་ནས་བཟུང་ཅིག་གི་ཅི་ལི་བར་དུ་ལ། ད་ག་ནང་བཞིན་གྱི་ཅིག་གུང་ཁྲན་རིང་ལུགས་ཀྱི་བར་ན་དམངས་གཙོའི་གཅིག་སྡུད་ཀྱི་ལུང་པ་དེ་ཨེ་ནི་ཡུ་རོབ་ནང་ལོགས་ལ་ད་ཡོངས་རྫོགས་ལ་འགྱུར་བ་ཕྱིན་བྱས་མཐའ་མ་ཨུ་རུ་སུའི་འགྱུར་བ་ཕྱིན་བྱས་འདུག་ཕྱིན་པ་ཡིན་པ་རེད། དེ་འདྲ་ཡིན་དུས་རྒྱ་ནག་ནང་ལོགས་ལ་ཁོ་ད་འགྱུར་བ་འགྲོ་སྲིད་པ་ཅིག་ད་གནས་ཚུལ་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་ད་ཕྱིའི་རྐྱེན་ངན་དེ་འདྲ་ཞིག་སླེབས་ཡོང་གི། ནང་གི་རྐྱེན་ངན་བོད་ནང་ལོགས་ལ་ཅིག་ཕྲན་བུ་ཅིག་སེམས་ཤུགས་ཆག་གི་ཡོད་རེད། དེ་འདྲའི་གི་གནས་ཚུལ་ཅིག་ང་ཁ་ཤས་ཤིག་གོ་སོང་། དེ་འདྲ་སོང་བ་ཡིན་དུས་ཡང་ད་ཏན་ཏན་བསམ་བློ་བཏང་དགོས་ཅིག་ཆགས་ཀྱི་མེད་འགྲོ་བསམ་ནས། ས་དེ་འདྲ་ཡིན་དུས་ཙང་ནས་ད། རྩ་བ་སི་ཊྲ་སི་བྷག་གི་ཐོག་མའི་ག་ཚོད་གྲོས་འཆར་ནང་ལོགས་ལ་བཏོན་ཡོད་རེད། མཐའ་མའི་ཐག་གཅོད་བོད་མི་མང་གི་ལག་པར་ཡོད་རེད། བོད་མི་མང་བྱས་རེད་ཟེར་ནས་ཐོག་མཐའ་བར་གསུམ་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་སོང་བ་ཡིན་དུས་ད། ངའི་ངོས་ནས་དབུ་མའི་ལམ་ཟེར་བསྡད་ཡ་འདི་རན་ཤོས་ཅིག་དང་། ཅིག་རྒྱ་མི་དང་འབྲེལ་བ་ཡོང་ཡག་དང་ཅིག་རྒྱ་མི་མཉམ་དུ་ལ་ཡ་ཨ་ནི་གོ་བསྡུར་བྱེད་ཡག་གི་གོ་སྐབས་ཅིག་ད་དུས་ད་ལྟ་ཡིན་ནའི་བྱུང་ཡོད་མ་རེད་དེ། ཡིན་ནའི་རྒྱལ་སྤྱིའི་ཐོག་ལ་རྒྱབ་སྐྱོར་བྱེད་ཡག་དང་ཅིག་རྒྱལ་སྤྱིའི་ཐོག་ལ་དངོས་གནས་ཅིག་བོད་པའི་ངོས་ནས་བསམ་བློ་གཏོང་ཡག་དེ་ད་གུ་ཤངས་བྱེད་ཡག་མེད་ན་མ་གཏོགས་ཡོད་ཚད་བྱས་ནས་ད་དངོས་གནས་དྲང་གནས་ཀྱི་ཉམ་ཆུང་ཚུལ་ལྡན་ད་ དེ་འདྲ་ཅིག་འོག་ནས་ད་ཐབས་ཤེས་ཅིག་ད་དངོས་གནས་དྲང་གནས་ཀྱི་ཕ་གི་ག་སོག་རེད། ཕ་གི་ཚོད་མི་ཟིན་པའི་ཨེ་ནི་རྒྱུ་མཚན་མེད་པའི་དབང་ཡོད་བཤད་མཁན་དེ་ད་རྒྱ་མི་རེད་ཤག་ཟེར་ནས་འཛམ་བུ་གླིང་འདི་སྒང་ལ་གསལ་པོ་མཐོང་ཐུབ་ཡག་ཅིག་བྱུང་བསྡད་ཡོད་རེད། དེ་འདྲ་ཅིག་གི་ད་གནས་ཚུལ་འོག་ནས་བོད་པ་རྒྱབ་སྐྱོར་ཤ་ཚ་རང་བཞིན་སླེབས་བསྡད་མཁན་ཅིག་མདོར་ན་བོད་ཟེར་ལབ་དུས་དཔེ་ཆོས་རུ་ཞིབ་ཞིབ་བསྡད་མཁན་ཞིག་དང་ཆོས་ལ་མ་དགའ་བྱེད་མཁན་དེ་འདྲ། དཔེར་ན་ནོར་ཝེ་ནས་ཡིན་བསྡད་པའི་མི་གཅིག་ད་ལོ་མང་པོ་ཕྱིན་པ་རེད། རྡ་རམ་ས་ལ་ཉི་མ་གཅིག་ང་ཐུག་ག་སླེབས་བྱུང་། ཁོ་འདི་ས་ཁོ་བོད་ལ་ཡ་ཚར་གཉིས་ཕྱིན་པ་ཡིན། ཐེངས་མ་དང་པོ་དེ་ཕྱིན་པའི་སྐབས་ལ་བོད་ལ་རྒྱ་མིས་ཡག་པོ་བྱས་ཤག་བསམ་དྲན་བྱུང་། ཐེངས་མ་གཉིས་པ་དེ་ཕྱིན་བྱས་དུས་ཡུན་ཏོག་ཙམ་བསྡད་པ་ཡིན། ཨེ་ནི་གཞི་ནས་ལྟ་དུས་ཙང་ནས་ཨེ་ནི་བོད་ནང་ལོགས་ལ་རྒྱ་མིས་གཏོར་བཤིག་ཞེ་པོ་ཞིག་བཏང་ཤག་དེ་འདྲ་སོང་བ་ཡིན་དུས་ཙང་ནས་ཁོ་རའི་བསམ་བློའི་ནང་ལ་ད་རྒྱ་མིས་བོད་ནང་ལོགས་ལ་གཏོར་བཤིག་བཏང་ཤག་པ་འདི་མཐོང་ནས་ཨེ་ནི་ཁོ་རའི་སེམས་ནང་ལོགས་ལ་ཡ་བོད་པ་ལ་ཅིག་ག་སོག་ད་ཤ་ཚ་ཞིག་སླེབས་བྱས། ཤ་ཚ་སླེབས་པ་འདི་ད་རྒྱལ་བ་རིན་པོ་ཆེ་ཁྲི་ལ་ཡ་ཤ་ཚ་དེ་བསྟན་ག་ཡོང་བ་ཡིན། ཤ་ཚ་དེ་ག་སོག་རེད། སོ་སོ་ག་སོ་ཨེགས་པི་རེ་སི་སོ་སོའི་ལབ་ག་ཡོང་བ་ཡིན་ཟེར་ནས། འོ་ད་ཆེད་མངགས་རྡ་རམ་ས་ལ་ཐུག་ག་སླེབས་བྱུང་། འོ་ཁོས་རྒྱ་མིས་བོད་ནང་ལོགས་ལ་ཡ་ཨ་ནི་རིག་གནས་གསར་བརྗེ་དེ་ཚོའི་ཁ་ཐུག་ལ་ཡ་དགོན་པ་གཏོར་བཤིག་བཏང་རེད། ཆོས་དང་རིག་གཞུང་རྙིང་པ་གཏོར་བཤིག་བཏང་ཟེར་ལབ་དུས་ཁོ་དགའ་པོ་ཆགས་ཡོད་ས། བོད་རྗེས་ལུས་ཡར་རྒྱས་མེད་དེ་ངས་དེ་འདྲ་ཅིག་གི་ད་ལམ་ལུགས་རྙིང་པ་དང་སྤྱི་ཚོགས་རྙིང་པ་རྒྱ་མིས་མེད་པ་བཟོས་པ་དེ་ཁོ་རྗེས་སུ་ཡི་རང་དང་100%རྒྱབ་སྐྱོར་ཡོད་ཟེར་ཁོ་དེ་འདྲ་ང་བཤད་སོང་། ཟེར་ས་གང་ལྟར་ཆོས་དང་རིག་གཞུང་གི་ཐོག་ནས་བོད་ལ་ཡ་དངོས་གནས་དྲང་གནས་ཁོ་པས་མཐོང་ཆུང་ཁྱད་གསོད་ཞེ་པོ་ཅིག་ད་སྡུག་ཅག་བརྩིས་ནས་རྒྱ་མིས་གཏོར་བཤིག་བཏང་སྟེ་ཡར་རྒྱས་ཀྱི་ངོ་བོ་ལ་བལྟས་བྱས་ཡག་པོ་རེད་ཟེར་དེ་ངས་ཀྱི་མི་གཅིག་གིས་བོད་པའི་དངོས་ཡོད་དཀའ་ངལ་ཞིག་མཐོང་ཡོང་དུས་ཕྱོགས་གཞན་དག་ཞིག་ནས་དཀའ་ངལ་ཞིག་མཐོང་ཡོང་དུས་ཙང་ནས་རང་བཞིན་བོད་པ་ཤ་ཚ་སླེབས་བསྡད་པ་ཅིག་གི་གནས་ཚུལ་བྱུང་བསྡད་པ་རེད། གནས་ཚུལ་བྱུང་བའི་ད་གང་ལྟར་དཔེ་མཚོན་རུ་ཞིག་དེ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡ་བོད་པ་དངོས་གནས་ཅིག་ད་ཤ་ཚ་དང་རྒྱབ་སྐྱོར་བྱེད་དེ་ངས་ཇེ་མང་ཇེ་མང་འགྲོ་བསྡད་ཡ་ཅིག་གི་ཐོག་ལ་ང་ཚོའི་ལངས་ཕྱོགས་འདིའི་ཐོག་ནས་ཕན་ཐོགས་ཏན་ཏན་བྱུང་ཡོད། དེ་ཙམ་དུ་མ་ཟད་པའི་གལ་ཆེ་ཤོས་གཅིག་ལ་ཡ། རྒྱ་མིའི་ནང་ལོགས་ནས། དེ་ཡང་ཕྱི་ལོགས་ཡོད་བསྡད་པའི་རྒྱ་མི་ཙམ་མ་ཟད་པའི་བོད་ཁ་ད་རྒྱ་ནག་ནང་ལ་ཡོད་བསྡད་མཁན་ད་རྒྱ་མིའི་ནང་ལོགས་ནས། ངས་ད་ཅིག་གྲོས་འཆར་བཏོན་བཞག་པའི་དབུ་མའི་ལམ་ཟེར་ཡ་འདིའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་དེ་མང་དུ་མང་དུ་འགྲོ་བསྡད་ཀྱི་ཡོད་རེད། བར་སྐབས་ད་ང་དེ་ད་རྒྱ་མི་ཐུག་ཡག་གོ་སྐབས་མང་དུ་འགྲོ་བསྡད་ཀྱི་ཡོད་རེད། རྩ་བ་རྒྱ་མི་ཐུག་ཡག་གི་འབད་རྩོལ་ད་ལོ་ད་10་15འི་གོང་ནས་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་མི་ཐུག་ཡག་གོ་སྐབས་ད་བར་སྐབས་ནས་མང་དུ་ཕྱིན་པ་རེད། ད་དེ་རྒྱ་མི་ཐུག་བསྡད་མང་པོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་འདུག་སེ་རྣམ་འགྱུར་ཐོན་སྟངས་དེ་བལྟས་ཡོང་དུས་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དབུ་མའི་ལམ་གྱི་ད་ག་སོག་རེད་བོད་ཀྱི་གྲོས་འཆར་བཏོན་བཞག་པ་དང་ཐབས་ཤེས་བྱེད་ཡ་འདི་རྒྱ་ནག་མི་མང་གིས་ཤེས་ཡག་གི་གོ་སྐབས་ཅིག་བྱུང་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལངས་ཕྱོགས་འདི་ཐོག་ལ་རྒྱ་ནག་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་དེ་ངས་ད་ཁ་གཅིག་གྲགས་རེད། ས་དེ་འདྲ་ཡིན་དུས་ད་ངས་ལངས་ཕྱོགས་འདིའི་ཐོག་ནས་ཏན་ཏན་ག་ཤོག་རེད་ནུས་པ་ཅིག་ཐོན་གྱི་ཡོད་བསམ་པ་ཅིག་ངས་འདུག་སེ་དྲན་བསྡད་ཀྱི་ཡོད། རེད་དེ་ཡིན་ནའི་ཐོག་མར་ངའི་བསམ་ཚུལ་རུ་དེ་དེ་མ་ཡོངས་གྲགས་བྱས་ནས་མ་ཆགས་ཡོང་དུས་ཨོ་ད་དཔེར་ན་མདོར་ན་ང་རའི་དཔེར་ན་སྤུན་ཀྱག་གི་ནང་ལོགས་ནས་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཕྲེང་14པ་འདི་གིས་ད་བོད་ཀྱི་ཐོབ་ཐང་བཙོངས་པ་རེད། དེ་འདྲའི་གི་ད་བསམ་ཚུལ་ཡོང་བསྡད་ཀྱི། དེ་ནི་ལྷག་བསམ་ཐོག་ནས་བཤད་ཀྱི་ཡོད་རེད་མ་གཏོགས་སྒེར་གྱི་དགའ་མི་དགའ་མདོག་སྐད་ཆ་ག་གེ་མ་རེད། ས་དེ་འདྲ་སོང་བ་ཡིན་དུས་ང་རང་ཚོ་ནང་ལོགས་ནས་དེ་འདྲའི་གི་བསམ་འཆར་ཅིག་སྐྱོན་ག་ཚོད་སྐྱོན་བརྗོད་རུ་ད་ངས་དེ་གོང་དུ་མ་སོང་ནས་རིན་ཐང་ཆུང་དྲགས་ཤག་ཟེར་ནས་བསམ་ཚུལ་བཤད་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་ལ། ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་གར་རའི་གྲོགས་པོ་དེ་འདྲ་ནང་ལ་ཡིན་ནའི་རེད། འོ་ད་ཕྱི་རྒྱལ་གྱི་གྲོགས་པོ་དེ་འདྲ་ནང་ལ་ཡིན་ནའི་ད་གང་ལྟར་ཅིག་རྡ་རམ་ས་ལ་ནས་དབུ་མའི་ལམ་གྱི་རང་སྐྱོང་གཙང་མ་མིང་དོན་མཚུངས་པའི་ད་རང་སྐྱོང་ཟེར་ནས་མི་འདུག་གང་ལྟར་དེ་འདྲ་ཞིག་བཟོ་ཡ་དེ་ད་རྦད་རྒྱབ་སྐྱར་རེད། ད་དེ་འགྲིག་ཡོད་མ་རེད་ཟེར་ནས་བཤད་བསྡད་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ངས་ད་གལ་ཆེ་ཤོས་དེ་བོད་ནང་ལོགས་ལ་སེམས་ཤུགས་ཆག་རྐྱེན་བྱེད་ཀྱི་ཟེར་བསྡད་ཡ་དེ་ང་འགན་ལྗིད་པོ་ཞིག་མཐོང་སོང་། དེ་འདྲ་སོང་ཡིན་དུས་ཙང་ནས་དཔེར་ན་ད་བར་སྐབས་ཐེངས་མ་ཁ་ཤས་ཤིག་ལ་ཡ་ད་ངའི་བསམ་ཚུལ་འདུག་སེ་ཡིན། ལངས་ཕྱོགས་འདུག་སེ་ཡིན། དེ་ད་དུང་ཡིན་ནའི་འགྱུར་བ་ད་མེད། རེད་དེ་ཡིན་ནའི་ད་ཅིག་དངོས་གནས་རང་ཅིག་ད་མང་ཚོགས་ཀྱི་ད་བསམ་ཚུལ་ག་འདྲ་ཞིག་ཡོད་འགྲོ། ད་འདི་དུས་ཚོད་རན་པ་ཅིག་བྱུང་ན་ཨེ་ནི་ཏན་ཏན་ད་མང་ཚོགས་ལ་སྐད་ཆ་ཞིག་དྲིས་ནས་ད་དེའི་ཐོག་ནས་ཨེ་ནི་ཐག་ག་རེ་བཅད་པ་ཡིན་ནའི་ད་ཕྱིན་ཆད་ཨེ་ནི་འབྲས་བུ་བཟང་ངན་ག་རེ་བྱུང་ནའི་འགྱོད་པ་ཁྱོན་ནས་མི་འདུག་ག་ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་ང་ཚོ་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱེད་ཡ་ཅིག་བསམ་བློ་ཞིག་བཏང་ན་ཟེར་ནས་འོ་ད་དེ་ག་སོ་རེད་བསམ་བློ་དེ་འཁོར་སྟངས་ལ་ཨེ་ནི་མ་ལས་འགུལ་བྱེད་སྟངས་དེ་འདུག་སེ་རེད། ཨེ་འདི་བར་སྐབས་བ་ད་སྤྱི་འཐུས་རེད་བཀའ་ཤག་རེད། ཨེ་ནི་ཁོ་རང་ཚོའི་ཐོག་ནས་དེ་མ་སྤང་རོགས་མ་ད་ཡ་ཐག་གཅོད་མ་འགྲིག་བྱས་ད་སྔོན་ལ་མཐའ་མའི་ཐག་གཅོད་ཀྱི་སྔོན་ལ་བྱས་རྗེས་གོང་ལ་སྔོན་ལ་མ་ཅིག་གྲོས་བཏོན་ཡ་དེ་ད་ང་ཚོ་དབུ་མའི་ལམ་ཟེར་བྱ་ཅིག་ང་ཚོ་ད་དངོས་སུ་ད་ལག་ལེན་བཀལ་འདུག་འགྲོ་གི་ཡོད་རེད། ཨེ་ནི་ཡོངས་གྲགས་རེད་དེ་ད་རང་བཙན་རྩོད་དགོས་ཟེར་ཡ་ཞིག་གི་བསམ་ཚུལ་གཅིག་ཡོང་གི་ཡོད་རེད། ཨེ་ཡང་ཅིག་རང་ཐག་རང་གཅོད་སྒང་ལ་ཕྱིན་ན་ཡག་པོ་འདུག་ཟེར་མཁན་གཅིག་ཡོང་གི་ཡོད་རེད། ཡང་ཅིག་བདེན་པའི་ཨུ་ཚུགས་སྒང་ནས་ཕྱིན་པ་ཡིན་ན་ཡང་ཁོ་འགྲོ་སྟངས་གཅིག་འདུག་ཟེར་འདི་འདྲའི་བསམ་ཚུལ་ཞིག་ཡོང་བསྡད་ཡོད། ད་དེས་མཚོན་པའི་ད་དུང་བསམ་ཚུལ་འདྲ་མི་འདྲ་ག་རེ་ཡོད་འགྲོ། དེའི་དེ་སྔོན་ལ་ང་ཚོ་ནང་དུ་སོར་བྱས་བྱས་ཅིག་མང་ཚོགས་ཀྱི་ཁྲོད་ནས་ད་དེའི་དེ་བསམ་བློ་ཞིག་དང་གོ་བསྡུར་ཞིག་བྱས། སློབ་སྦྱོང་རུ་བྱས། ཉམས་ཞིབ་བྱས། དེ་འདྲ་ཞིག་བྱུང་ན་ཨེ་ནི་ཁོ་ད་གང་ལྟར་དེ་ཨེ་ནི་ག་སོགས་རེད་བོད་ཀྱི་ཚང་མའི་ཅིག་ད་བསམ་བློའི་ནང་ལ་གོ་རྟོགས་རུ་ཁོ་ཆེ་རུ་འགྲོ་ཡ་ཅིག་ད་ཨེ་ནི་ཁོ་མགོ་ཚོས་པོ་ཅིག་ཆགས། གནས་ཚུལ་གསལ་པོ་ཞིག་རྟོགས་པའི་མཚམས་ལ་ཨེ་ནི་ཅིག་རྒྱལ་སྤྱིའི་འབྲེལ་བའི་གནས་སྟངས་རེད། ཅིག་ཕྱོགས་མང་པོའི་ང་ཚོ་ཕྱི་དང་ནང་གི་རྐྱེན་མང་པོ་ཅིག་གིས་ད་གནས་ཚུལ་དེ་རིགས་ཡག་པོ་ཅིག་ཁོག་ཏུ་ཆུད་པའི་ཐོག་ནས་ཨེ་ནི་རན་པོ་ཅིག་གི་གནས་ཚུལ་གོ་བ་ནས་ཨེ་ནི་ང་ཚོ་མང་མོས་ཀྱི་བསམ་ཚུལ་ཞིག་འདུག་གི་ཡིན་ན་བསམ་པའི་ད་བསམ་ཚུལ་འདུག་ས་རེད། ད་དེ་ང་ཚོ་བཙན་བྱོལ་བ་གཅིག་པོ་གི་ཐོག་ནས་ཐག་གཅོད་གཙང་མ་བྱེད་ཐུབ་ཡ་ཁག་པོ་རེད། ཨེ་ནི་བོད་ནང་ལོགས་ཀྱི་རྒྱ་ཆེ་མི་མང་གི་བསམ་བློ་ཅིག་ང་ཚོ་ད་ལེན་ཐབས་བྱེད་དགོས་ཀྱི་ཡོད་རེད། ད་འདི་ཡོངས་གྲགས་བྱས་ནས་ང་ཚོ་ལེན་ཐུབ་ཡ་ཅིག་འདི་གནས་སྟངས་དེའི་འོག་ནས་ཡོང་ཐུབ་ཡ་རྩ་བ་ནས་ཡོད་མ་རེད་དེ། ཡིན་ནའི་ད་བོད་ཆོལ་ཁ་གསུམ་གྱི་ས་ཁུལ་ད་ཕལ་མོ་ཆེ་ནས་དེ་ནས་ཚུར་གཉེན་འཕྲད་ཡོང་མཁན་ཡོང་གི་ཡོད་རེད། ཕར་གཉེན་འཕྲད་འགྲོ་མཁན་ཡོང་གི་ཡོད་རེད། དེ་འདྲའི་གི་གོ་སྐབས་དེ་བརྒྱུད་ནས་བོད་ནང་ལོགས་ལ་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་སུ་རྫོགས་པ་ནས་སྤྱི་ཡོངས་ཀྱི་ད་མི་གནད་ཡོད་གནད་ཡོད་ཚོའི་བསམ་བློའི་ནང་ལ་ག་འདྲ་ཡོད་མེད་དེའི་བསམ་ཚུལ་ང་ཚོ་ག་ལེ་ག་ལེ་བྱས་ནས་བསྡུ་ཐུབ་ཀྱི་རེད། རྩ་བ་དེ་འདྲ་ཞིག་གི་ཐོག་ནས་ཨེ་ནི་ཐག་གཅོད་བྱས་ན་བསམ་པའི་ད་ག་སོགས་རེད། དབུ་མའི་ལམ་ཟེར་དེ་ཡག་གི་ད་ངའི་བསམ་ཚུལ་དེ་ཡོང་སྟངས་ད་ཨེ་ནི་ད་དེ་དང་འབྲེལ་ནས་ཨེ་ད་ཅིག་མང་མོས་ཀྱི་ད་བསམ་ཚུལ་གསར་པ་ག་རེ་ཡོད་མེད་ཅིག་བསྡུ་ལེན་བྱེད་ཡག་གི་སྐོར་གྱི་དེ་འདྲ་ཞིག་ཡིན། ད་དེ་རིང་འདི་ཁྱེད་རང་ཚོ་བགྲོ་གླེང་བྱས་པ་དེ་དཔེ་ཡག་པོ་བྱུང་ཤག་ད་གིན་ཞུས་པ་ནང་བཞིན་ང་ཞིབ་ཕྲ་དེ་གས་ཤེས་མ་བྱུང་། ཅིག་ཁྱེད་རང་ཚོ་གནས་ཚུལ་ཁ་ཤས་ཁ་ཤས་ལབ་དུས་ང་རའི་དེ་མར་སླེབས་ཡག་བྱུང་ན་བསམ་དྲན་སོང་། སོ་སོ་སོས་མར་དེ་སོ་སོ་སོས་ད་ག་སོགས་རེད། རང་བཙན་མཐའ་གཅིག་ཏུ་རྩོད་དགོས་རེད་ཟེར་མཁན་ཚོས་ཡང་སོ་སོ་སོའི་བསམ་ཚུལ་དེའི་རྒྱུ་མཚན་རུ་བཤད། ཡང་ཅིག་རང་ཐག་རང་གཅོད་སྒང་ནས་ཕྱིན་ན་ཡག་པོ་འདུག་ཟེར་མཁན་ཡང་སོ་སོའི་བསམ་ཚུལ་གྱིས་དེ་མར། ད་ག་ནང་བཞིན་གྱི་བདེན་པའི་ཨུ་ཚུགས་ཐོག་ནས་མར་བསམ་ཚུལ་ཞིག་བཤད་བསྡད་ཡ་དེ་ང་རང་ང་རའི་ད་དབུ་མའི་ལམ་ཟེར་བསྡད་ཡ་དེ་ཁོ་དཔྱད་སྒོམ་རུ་མང་པོ་ཞིག་བྱས་བྱས་ཕྱིན་བསྡད་ཡོད་རེད། གཞན་དག་གི་ཐོག་ལ་ངས་དཔྱད་སྒོམ་ཞིག་བྱས་ཡོད་མ་རེད། ད་དེ་སོ་སོ་སོའི་རང་ལུགས་རུ་ཟེར་ནས་མི་འདུག་སོ་སོ་སོའི་ཅིག་རང་ལུགས་ཀྱི་དམ་བཅའ་རུ་ག་རེ་ཡོད་པ་དེའི་ཐོག་ལ་དཔྱད་སྒོམ་དང་འབྲེལ་བའི་ཐོག་ནས་ཉམས་མྱོང་ཡོད་བསྡད་མཁན་ཚོས་མར་འགྲེལ་བཤད་དང་གསལ་བཤད་བྱས་ཡ་དེ་ང་རའི་ཉན་ཡག་གོ་སྐབས་བྱུང་ན་བསམ་པ་རུ་ཅིག་དྲན་བྱུང་། ཡིན་ནའི་ད་དེ་འདྲ་ཞིག་རེད། ཟེར་ད། ཟེར་ད་ཡག་པོ་ཆགས་བྱུང་ཤག་ད་ཁྱེད་རང་ཚོ་གང་ལྟར་ས་གནས་སོ་སོ་ལ་ཡ་ཅིག་མི་མང་ཚོའི་ཐོག་ལ་ཡ་གནས་ཚུལ་གསལ་བཤད་བྱེད་ཡ། འགྲེལ་བཤད་བྱེད་ཡ་ཆ་གལ་ཆེན་པོ་རེད། མང་ཚོགས་ཀྱི་གནས་ཚུལ་དེ་རྟོགས་པ་བྱེད་ཡ་ཅིག་ད་གནས་ཚུལ་དེ་ཨེ་ནི་ཁོ་ག་སོགས་རེད། དགེ་དང་སྐྱོན་ད་ལས་ཀ་གང་དང་གང་ཡིན་ནའི་འཕྲལ་དང་ཡུན་གྱི་ཨེ་ནི་དགེ་སྐྱོན་ཕྱོགས་མང་པོ་ཞིག་ཐོག་ནས་ད་ག་སོགས་རེད། བོད་སྐད་སྣ་ཁ་མང་པོ་འཛིང་བསྡད་པ་ཅིག་གནས་ཚུལ་མ་གཏོགས། བརྒྱ་ཆ་100་དགེ་ཟེར་ཡ་ཞིག་དང་100%་སྐྱོན་ཟེར་ཡ་ཞིག་ལས་ཀ་ག་པར་ཡིན་ནའི་ཡོད་མ་རེད། ད་སྐྱོན་དང་ཡོན་ཏན་གཉིས་ཆར་འདྲེས་བསྡད་པ་ཅིག་འདྲེས་མ་ཅིག་ལ་ད་ཡོན་ཏན་མང་འདུག་ག་སྐྱོན་མང་འདུག་ག་ད་སྐྱོན་དང་ཡོན་ཏན་ཡང་ཅིག་ཀྱང་ཐག་བཅད་རྒྱུ་རེད་མ་གཏོགས་གཞན་ཆགས་ཀྱི་མི་འདུག་ག་ས་དེ་འདྲ་ཡིན་དུས་ས་རེད། དེ་མང་ཚོགས་ཀྱི་གནས་ཚུལ་གསལ་པོ་རྟོགས་པ་དང་ག་སོགས་རེད། བོད་ཀྱི་དེའི་ཐོག་ལ་རྒྱུན་དུ་དོ་སྣང་རོགས་བྱེད་ཐུབ་པ་བྱུང་ན། དེ་འདྲའི་རིམ་པས་རིམ་པས་མཐའ་མའི་ང་ཚོ་ད་ཅིག་མང་མོས་ཀྱི་འོས་བསྡུ་བྱེད་ཡག་མཚམས་ཆེ་རུ་སླེབས་སོང་ན་ཚང་མའི་བསམ་བློའི་ནང་ལ་ཡང་གྲ་སྒྲིག་ཡོད་བསྡད་པ་ཅིག་དང་འོས་བསྡུ་བྱེད་ཡག་གི་དོན་རྩ་དེ་ཁོག་ལ་ཆུད་པ་ཅིག་ཐོག་ནས་ཨེ་ནི་ཐག་གཅོད་བྱེད་ཡག་བྱུང་པ་ཡིན་ན་ཚང་མ་ལ་བློ་བདེ་པོ་ཡག་པོ་ཆགས་ཡོང་དགོས་པ། གཞན་ཐག་གཅོད་ཅིག་བྱས། འོས་བསྡུའི་ཐོག་ནས་ཐག་གཅོད་ཅིག་བྱས། ཐག་གཅོད་བྱས་པའི་གཞུག་གུ་ཁོ་ཡང་ཅིག་བཟོ་ལྟ་རུ་ཡག་པོ་རང་མ་བྱུང་ཞིང་ད་དེ་དུས་ངས་མགོ་ཚོས་མ་བྱུང་སོ་སོ་འདྲ་ཆགས་ཤིང་ནི་མགོ་ལོག་ཆགས་སོང་དགོས་པ། ས་དེ་ཡིན་དུས་ས་དེ་ང་ཚོ་ཏན་ཏན་ཅིག་གྲ་སྒྲིག་བྱེད་ཡག་ལ་ད་དུང་དུས་ཡུན་ཁོ་བྲེལ་བ་གང་ཡང་ཡོད་མ་རེད། གང་ལྟར་ཅིག་ང་ཚོ་ཚང་མས་གནས་ཚུལ་དེ་རྟོགས་པ་ཅིག་དང་ཁོག་ལ་ཆུད་པ་ཞིག་བྱས་ནས་དེའི་ཐོག་ནས་སོ་སོ་སོའི་མང་མོས་ཀྱི་ཐོག་ནས་ཐག་བཅད་བྱུང་པ་ཡིན་ན་ཡག་པོ་རེད་པ། དེའི་སྐོར་དེ་འདྲ་ཞིག་འདྲ། འདི་ནས་ད། དེ་ཡང་ད་བཀའ་ཤག་གི་གསུང་བཤད་ནང་ལོགས་ལ་ཡང་ད་རོབ་ཙམ་འདུག་ཐའེ་ཝན་གྱི་འབྲེལ་བ་བྱེད་ཕྱོགས་སྐོར་དེ། ད་འདི་བར་ས་ལ་འགྱུར་བ་ཏོག་ཙམ་འགྲོ་བསྡད་ཀྱི་ཡོད་རེད། ད་འདི་དེར་མ་ཅིག་ངས་ཅིག་རོབ་ཙམ་ཞུས་ན་བསམ་དྲན་བྱུང་། མ་གཞི་བར་ས་ལ་ད་བྲེལ་བ་བྱས་བྱས་ཕྱོགས་གཅིག་ནས་ང་ཡི་དེ་ཕར་ཚུར་འགྲོ་བསྡད་ཡག་གི་བྲེལ་བ་ཅིག་ཆགས། ད་ག་ནང་བཞིན་གྱི་ཡང་མཚམས་འདྲ་བསྡམས་བྱས་དེ་རིགས་ཀྱི་བྲེལ་བ་བྱས་བྱས་བྱུང་མ་སོང་། ད་གི་ཡང་ད་བཀའ་ཤག་དང་ཚོགས་གཙོ་བྱས་ཡི་གེ་ད་གི་ང་ཚོ་རུག་རུག་བྱས་ཡོད་དུས་ཙང་ནས་གནས་ཚུལ་དེ་ད་ཚོགས་གཙོ་གཉིས་ལ་བཀང་དེ་མ་དེ་གནས་ཚུལ་དེ་ཞིག་ཞུས་བྱས། ད་གི་ད་དུས་ཚོད་ད་ལྕགས་པོ་ལྕགས་པོ་ཞིག་ཆགས་སོང་སྟེ་ཨ་ནི་ད་ག་ད་རྒྱུན་ལས་ཡང་ད། འཐུས་མི་ཚང་དག་ཡོད་པའི་ཐོག་ལ་དེ་ག་ནས་བཀའ་མོལ་རོབ་ཙམ་ཞིག་ད་དེ་གི་བཀའ་མོལ་ཞིག་གནང་རོགས་ཟེར་འདུག་ཞུས་བྱས། ཨ་ནི་ཁོ་རང་ཚང་མ་ལོག་གི་ད་དེ་ངའི་བསམ་ཚུལ་རང་དུ་ཡོད་བསྡད་པ་དེ་ཡག་པོ་འདུག་ཟེར་ནས་འདུག་གསུང་གི་འདུག་ཟེར། ད་དེ་ངས་མར་གསལ་བཤད་ཞུས་ན་བསམ་དྲན་སོང་། ད་ ཐའེ་ཝན་གྱི་དང་ད་ང་ཚོའི་འབྲེལ་བ་དེ་ལོ་38་ཟ་མ་ཟིན། ང་ཚོ་བཙན་བྱོལ་ལ་ཆགས་པའི་བཙན་བྱོལ་ལ་གྱུར་བའི་དུས་ཡུན་འདིའི་རིང་ལ་ཡ་ད་འབྲེལ་བ་ཡོད་བསྡད་པ་ཅིག་གི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། ག་དུས་ཡིན་ནའི་ཅིག་རྙོག་དྲ་ཡོང་བསྡད་མཁན། ཨ་ནི་དེ་འདྲ་ཅིག་གི་ད་གནས་ཚུལ་ཅིག་གོ་ཆགས་བྱས། གང་ལྟར་གནས་ཚུལ་འདི་ང་ཚོ་སེལ་དགོས་ཡ་ཞིག་རེད། སེལ་ཡག་གི་ཐབས་ལམ་ད་དེ་སྔ་ཕན་ཆད་ང་ཚོ་ཐབས་ཤེས་རིམ་པ་མང་པོ་ཅིག་བྱས་པ་རེད། ཡིན་ནའི་ཁོ་ནུས་པ་ཟེར་མཁན་མ་ཐོན་པ་རེད། དེ་འདྲ་ཅིག་གི་ཐོག་ནས་ད་ག་ད་དཀའ་ངལ་འདི་མུ་མཐུད་ནས་ཡོང་བསྡད་མཁན་ཅིག་དེ་འདྲ་ཅིག་འོག་ལ་ཡ་ད་བར་སྐབས་ཐའེ་ཝན་གྱི་ནང་ལ་ཡ་ཆབ་སྲིད་ཀྱི་ད་མང་གཙོའི་ཨ་ནི་དང་ཅིག་ད་འགྱུར་བ་འདི་ཞེ་པོ་ཅིག་ད་ཆེན་པོ་ཕྱིན་བྱས་དེ་འདྲ་ཅིག་གནས་ཚུལ་བྱུང་བ་རེད། ཨ་ནི་གང་ཟག་བྱེ་བྲག་པ་ཅིག་གི་ངོས་ནས་ད་སྲིད་འཛིན་ལི་ཐང་ཝེ་ཟེར་མཁན་དེ་ཕལ་ཆེར་བསམ་བློ་ཏན་ཏན་གུ་ཡངས་པོ་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་ཕྱོགས་མང་པོ་ཅིག་ནས་མཐོང་ཡོང་གི་འདུག་ས་དེ་འདྲ་ཞིག་གི་ད་འགྱུར་བ་ཅིག་ཕྱིན་བྱས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ང་ཚོས་ཨ་འདི་བར་དུ་རྙོག་དྲ་ཡོང་ད་བོད་མི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཐའེ་ཝན་ཕོག་སེང་རེད་ཟེར་བསྡད་ཡ་ཅིག་གི་ཐོག་ནས་རྙོག་དྲ་ལྷག་བསྡད་ཡ་ཅིག་ད་ག་ནང་བཞིན་གྱི་རྒྱ་དམར་ནག་གཉིས་ཟེར་ནས་བཞུགས་གྲལ་གཅིག་སྒང་ལ་བཞག་བྱས་ད་ང་ཚོས་དེ་འཐབ་རྩོད་བྱེད་དགོས་ཡ་ཅིག་འདུག་སེ་བྱུང་བ་རེད། ད་ང་ཚོ་བྱེད་ཕྱོགས་དེ་གནས་ཚུལ་འགྱུར་བ་ཕྱིན་པའི་འོག་ནས་ཡང་བྱེད་ཕྱོགས་གསར་པའི་ཐབས་ཤེས་རུ་ག་རེ་འདུག་ག་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་ད་བར་སྐབས་ནས་ཐའེ་ཝན་ལ་ཡང་འབྲེལ་བ་བྱེད་ཕྱོགས་སྐོར་དེ་སྲིད་འཛིན་ལི་ཐང་ཧུའེ་ཡར་སླེབས་ནས་ངས་འབྲེལ་བ་རུ་ཏོག་ཙམ་འགོ་ཞིག་བཙུགས་པ་རེད། དེའི་བཟོ་ལྟ་དེ་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག་འདི་འདྲ་ཞིག་ནས་ད་ང་ཐའེ་ཝན་ལ་ཡར་ཡོང་ཐུབ་ན་ཟེར་ནས་དེ་འདྲ་ཞིག་རེ་སྐུལ་རུ་བྱེད་བསྡད་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་སྟེ། ད་ཡིན་ནའི་ངས་དང་པོ་ནས་བྱས་ནས་ངས་རྟག་པར་ངའི་ལངས་ཕྱོགས་རུ་ད་ག་རེ་བཤད་ཀྱི་ཡོད་ཟེར་ལབ་པ་ཡིན་ན། ཐའེ་ཝན་ལ་འགྲོ་འདོད་ཡོད། རྒྱ་བོད་གཉིས་ཀྱི་འབྲེལ་བ་ཡར་གཏོང་ཡ་ལ་ཡ་མཐའ་གཅིག་ཏུ་ང་འདོད་པ་ཡོད། མཐའ་གཅིག་ཏུ་སེམས་ཁུར་ཡོད། ཡིན་ནའི་ཨ་ནི་བར་སྐབས་ད་ཐའེ་ཝན་གྱི་ཅིག་ལས་ཁུངས་བྱེ་བྲག་པ་དེ་འདྲ་གི་ཐོག་ནས་ད་གཙོ་བོ་བོད་སོག་ལས་ཁུངས་མཚོན་པའི་ལས་ཁུངས་བྱེ་བྲག་པ་དེ་འདྲ་གི་བྱེད་སྤྱོད་ཀྱི་ཐོག་ནས་ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཐའེ་ཝན་ལབ་དུས་མཐོང་ཚུལ་སྡུག་ཅག་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། མདོར་ན་རྒྱ་དམར་ནག་གཉིས་ཟེར་ནས་གྲལ་གཅིག་ལ་ཡ་བཞག་བསྡད་ཡོད་རེད་མ་གཏོགས། ཨ་ནི་ཐའེ་ཝན་ཅིག་པའི་ག་སོག་རེད། གུང་ཁྲན་ལས་པའི་ཡག་གི་རེད་ཟེར་ནས་དེ་འདྲའི་ཧ་ལམ་ཡིད་ཆེས་གཏོང་མཁན་ཡོད་མ་རེད། ང་ཚོ་བོད་པའི་ནང་ལོགས་ལ་མཐོང་ཚུལ་གཅིག་པ་ཅིག་སྒང་ལ་བཞག་བསྡད་ཡོད་རེད། ས་དེ་འདྲ་ཞིག་གི་ད་གནས་ཚུལ་ཆགས་བསྡད་དུས་ཙང་ནས་ད་སྔོན་ལ་ཨ་ད་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མཐོང་ཚུལ་སྡུག་ཅག་ཆགས་དགོས་ཡག་ཅིག་གི་ད་རྐྱེན་རྩ་ལྷག་བསྡད་མཁན་འདི་གྱད་འདི་ཕྱིན་ཆད་མ་ཡོང་ཡག་གི་གནས་ཚུལ་གཙང་མ་ཅིག་དང་གསལ་པོ་ཅིག་བཟོ་ཡག་འདི་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་རེད། དེའི་གནས་ཚུལ་དེ་ཕྱིན་ཆད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་མ་ཡོང་ཡག་གི་ད་གནས་ཚུལ་གཙང་མ་ཡག་པོ་ཅིག་ཆགས་སོང་ན། དེ་ནས་ང་ཐའེ་ཝན་འགྲོ་ཡག་ལ་སྟབས་བདེ་པོ་ཆགས་རེད། ང་འགྲོ་བདེ་པོ་ཆགས་རེད་ཟེར་ཨོ་ད་ངས་འདུག་སེ་བཤད་བསྡད་ཀྱི་ཡོད། ད་ཉེ་ཆར་ད་ཐའེ་ཝན་སྲིད་གཞུང་གི་གཙོ་བོ་སྲིད་འཛིན་གྱི་ཐོག་ནས་ཕལ་ཆེར་ད་ག་སོག་རེད། དགོངས་པ་བཞེས་ཀྱི་ཡོད་ས་རེད། དེ་འདྲའི་གི་ཐོག་ནས་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཐའེ་ཝན་ལ་ཡང་ཨ་ནི་ཡོང་ཡག་དེ་ཅིག་ཐའེ་ཝན་གྱི་ཆོས་ཚོགས་ཀྱི་མི་སྣ་ཚོའི་ཐོག་ནས་གདན་འདྲེན་ཞུས་ནས་ཕེབས་ཐུབ་ཡག་ཅིག་དང་ཅིག་དེ་བོད་སོག་ལས་ཁུངས་ཀྱི་ཨ་ནི་འབྲེལ་བ་རྩ་བ་ནས་ད་བྱས་ན་འགྲིག་གི་མ་རེད། བོད་སོག་ལས་ཁུངས་ནས་འབྲེལ་བ་མེད་པ་ཅིག་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ག་སོག་རེད། ཆིབས་བསྒྱུར་གནང་ཐུབ་ཡག་བྱུང་ན་ཡག་པོ་འདུག་ཟེར་ཡག་དེ་འདྲའི་གི་བསམ་ཚུལ་ཅིག་ཡོང་བསྡད་ཀྱི་འདུག་དེ་ཕལ་ཆེར་ངས་འདུག་སེ་གནས་ཚུལ་གོ་ཡག་རུ་བྱས་པ་ཡིན་ན། སྲིད་འཛིན་ལས་ཁུངས་རང་ནས་ཁོ་ཚོ་འབྲེལ་ཡོད་ཀྱི་མི་སྣ་དེ་འདྲའི་ག་སོག་རེད། བོད་ཀྱི་ཚོགས་འདུ་ཚོགས་བྱས་དེ་འདྲའི་སྐབས་ལ་ཡང་ཕལ་ཆེར་བོད་སོག་ལས་ཁུངས་ལ་ཕལ་ཆེར་ནན་པོ་བྱས་ལབ་ཡོད་པའི་བཟོ་ཅིག་ཕལ་ཆེར་མཐོང་ཡོང་གི། ས་དེ་འདྲའི་ཞིག་ད་འགྱུར་བ་ཅིག་ཡོང་བསྡད་མཁན་ཅིག་ད་དེ་ནས་ད་ང་ཚོ་ཕ་གིའི་གུང་ཁྲན་ལ་ད་རྒྱ་ནག་གཞུང་ནས་ད་འབྲེལ་བ་འདི་བར་དུ་འབྲེལ་བ་བྱས་པ་རེད། ང་ཚོའི་ངོས་ནས་ད་ལྟ་ཡིན་ནའི་བོད་ནང་ལོགས་ལ་དེ་རིང་ཁ་སང་ཅིག་སྲིད་བྱུས་དྲག་ཏུ་འགྲོ་གི་ཡོད་རེད། སྲིད་བྱུས་ག་ཚོད་ད་སྲིད་བྱུས་དྲག་རྩུབ་ཆེ་རུ་འགྲོ་གི་ཡོད་རེད། གནས་ཚུལ་རྦད་དེ་ཞེ་པོ་ཅིག་ཕ་གིའི་རིགས་ཁ་ཤས་ཀྱི་ནང་ལོགས་ད་ཧ་ལམ་ཞིག་རིག་གནས་གསར་བརྗེའི་ཁ་ཐུག་གི་ཡང་ཅིག་བྱེད་སྟངས་རོ། དེ་འདྲའི་ད་བསྐྱར་ལོག་རྒྱབ་བསྡད་མཁན་ཅིག་གི་གནས་ཚུལ་ཛ་དྲག་རུ་ཆགས་བསྡད་ཀྱི་ཡོད་རེད། དེ་བོད་གཅིག་པོ་གི་གནས་ཚུལ་མ་རེད། རྒྱ་ནག་གཞུང་གི་ཡོངས་ཀྱི་སྲིད་བྱུས་འཁྱེར་ཡ། ཐའེ་ཝན་གྱི་ཐོག་ལ་སྲིད་བྱུས་འཁྱེར་ཡ་ཡིན་ནའི་རེད། ཧོང་ཀོང་ཐོག་ལ་སྲིད་བྱུས་འཁྱེར་ཡ་ཡིན་ནའི་རེད། དེ་དང་དེས་མཚོན་པའི་ཅིག་མདོར་ན་རྒྱ་ནག་དང་ལྟ་ཚུལ་མ་མཐུན་པའི་ཚིག་གཅིག་བཤད་མཁན་སུ་དང་སུ་བྱུང་ནའི་དེ་ལམ་སང་ པའི་དགྲ་ཟླ་དགྲ་བཤེས་ཀྱི་པའི་འཁོན་འཛིན་ལྟ་བུ་ཅིག་གི་ཐོག་ནས་ངོ་རྒོལ་བྱེད་བསྡད་ཡག་གི་སྲིད་བྱུས་ཅིག་བར་སྐབས་དུ་ཟིན་པ་རེད། སྲིད་བྱུས་དེའི་འོག་ནས་བོད་ཀྱི་ཐོག་ལ་ཡིན་ནའི་གནས་ཚུལ་ཇེ་སྡུག་རུ་འགྲོ་བསྡད་མཁན་ཅིག་རེད། དེ་ཡིན་ནའི་ང་ཚོའི་ངོས་ནས་འགྱུར་བ་གཏང་དགོས་ཡ་ང་མི་འདུག་བསམ་ནས་ང་དེ་དྲན་བསྡད་ཀྱི་ཡོད་རེད། འདི་རྒྱ་ནག་གཞུང་གི་སྲིད་བྱུས་འདི་ཕྱོགས་གཅིག་ནས་བསམ་བློ་བཏང་ན་ད་ཐབས་ཤེས་གཞན་དག་མེད་པའི་ཐོག་ནས་ད་ཅིག་འུ་ཐུག་ཁ་སྐྱེངས་ཀྱི་བཟོ་འདྲ་ཅིག་འོག་ནས་ད་གདུག་རྩུབ་བྱས་ནས་འགྲོ་བསྡད་ཡ་ཅིག་སྡིག་པ་མིག་བཙུམ་བྱས་ནས་འགྲོ་བསྡད་ཡ་ཅིག་སྲིད་བྱུས་འདི་རེད་མ་གཏོགས་རྒྱུ་མཚན་བསམ་བློ་བཏང་ནས་དངོས་ཡོད་ཀྱི་དཀའ་ངལ་ཕུགས་རྒྱང་རིང་པོའི་ཐོག་ནས་དཀའ་ངལ་སེལ་ཡ་གི་བསམ་བློ་བཏང་ནས་བྱས་བཞག་པའི་སྲིད་བྱུས་ཤིག་མ་རེད། དེ་འདྲ་སོང་བ་ཡིན་དུས་རྒྱ་ནག་རྒྱལ་ཁབ་ཆེན་པོ་གཅིག་གིས་ཨ་ནི་འཕྲལ་སེལ་གྱི་ངོ་ཚ་ཁ་སྐྱེངས་ཀྱི་ཅིག་སྡིག་པ་མིག་བཙུམ་བྱེད་བསྡད་ཡག་གི་སྲིད་བྱུས་གཅིག་གིས་རྒྱལ་ཁབ་ཆེན་པོ་འདི་གི་སྲིད་བྱུས་ལ་རན་གྱི་མ་རེད། རྒྱལ་ཁབ་ཆེན་པོ་འདི་གི་ཕུགས་ཕན་གྱི་སྲིད་བྱུས་ཤིག་ཆགས་ཀྱི་ཡོད་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་རྒྱ་ནག་གི་ཤེས་ཡོན་ཅན་མང་པོ་ཅིག་གི་ནང་ལོགས་ལ་ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་འཁྱེར་སྟངས་འདི་འགྲིག་གི་མི་འདུག་ཟེར་ནས་སྐྱོན་བརྗོད་ཡོང་དང་ཡོང་བཞིན་པ་རེད། དེ་འདྲ་ཡིན་དུས་ཙང་ནས་སྔ་ཕྱི་མ་གཏོགས་འདི་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་འགྱུར་བ་དེ་ཏན་ཏན་འགྲོ་གི་རེད། འདི་སྲིད་བྱུས་དེ་ཏན་ཏན་འགྱུར་བ་འགྲོ་གི་རེད་མ་གཏོགས་སྡོད་ཐབས་ཁོ་རྩ་བ་ནས་ཡོད་མ་རེད། ས་དེ་འདྲ་སོང་བ་ཡིན་དུས་ང་ཚོའི་ངོས་ནས་ལམ་སང་བསྒྱུར་བཅོས་གཏང་དགོས་གལ་མི་འདུག་བསམ་ནས། ཧོབ་ཁར་བལྟས་པ་ཡིན་ན་ད་བོད་ནང་ལོགས་ལ་རྒྱ་མིས་གདུག་རྩུབ་ད་ག་རུ་བྱེད་ཀྱི་ཡོད་རེད། ད་ཅིག་གདུག་རྩུབ་བྱེད་བསྡད་ཡ་དེ་ད་ང་ཚོས་ད་འདི་བར་གོ་སྐབས་འདི་ཟིན་ནས་ད་ང་ཚོས་དྲག་རུ་བཏང་ན་ཡག་པོ་རེད་ཟེར་མཁན་དེ་འདྲའི་བསམ་ཚུལ་ཡོང་བསྡད་ཀྱི་ནི་ད་ག་ཚོད་ཀྱི་ད་ང་ཚོས་བྱེད་དགོས་ཡ་གལ་ཨ་ཡོད་ན་བསམ་པ་རེད་ཅིག་ད་དྲག་རུ་བཏང་ནས་ཅིག་བཤད་པ་ཡིན་ན་ང་ཚོས་ཅིག་སྐད་རྒྱག་ཡག་རུ་ཅིག་ད་ཅིག་ཕ་གིའི་སྙིང་ཚིམ་པ་རུ་ཅིག་ཚིག་ངན་ཤོད་ཡག་རུ་ཅིག་ད་ཡོང་གི་རེད། དེ་དོན་དག་ག་རེ་ཕན་པ་འདུག་ག་རེད་པ། ས་དེ་འདྲ་སོང་བ་ཡིན་དུས་ད་ངའི་བསམ་བློ་ལ་ཡ་ད་ཇི་ལྟ་ད་དེ་རྒྱ་ནག་ལ་ཡ་ད་མུ་མཐུད་ནས་ད་ཁོང་རྒྱ་ནག་གཞུང་གི་ངོས་ནས་ཚུར་ཅིག་འབྲེལ་བ་བྱེད་ཡག་གི་རྣམ་འགྱུར་ག་དུས་བསྟན་པ་ཡིན་ནའི་ང་ཚོའི་ངོས་ནས་མུ་མཐུད་ནས་འབྲེལ་བ་བྱེད་ཡག་ལ་ཨང་གསར་བྱས་ནས་བསྡད་དེ་ཡོད་ལ། ངའི་བསམ་ཚུལ་འདུག་སེ་རེད། ས་དེ་འདྲ་སོང་བ་ཡིན་དུས་ཐའེ་ཝན་ལ་འབྲེལ་བ་ཐའེ་ཝན་ལ་ང་འགྲོ་དང་མ་འགྲོ་ཟེར་མཁན་དེ་ཡང་རྒྱ་ནག་གི་ཐོག་ལ་བསམ་བློ་ཞིག་བཏང་དགོས་ཡ་ཆགས་ཡོང་གི། ད་དེ་ལ་ཡ། རྒྱ་ནག་གིས་ད་དེར་སྐྱེས་ས་ང་ལ་ཡ། ད་ཏཱ་ལའི་བླ་མ་པའི་ཁ་བྲལ་གྱི་ལས་ཀ་བྱེད་ཀྱི་ཟེར་སྐྱོན་བརྗོད་ཞེ་པོ་བྱས་བསྡད་ཡོད་རེད། ད་ཐའེ་ཝན་ལ་ཡ་དཔེར་ན་ང་འགྲོ་ཡག་རུ་ཅིག་གནས་ཚུལ་ཆགས་པ་ཡིན་ནའི་ད་ཅིག་འདི་པའི་ཁ་བྲལ་གྱི་པའི་ལས་ཀ་ད་ཞེ་པོ་ཅིག་རེད་ཟེར་བཤད་བསྡད་ཡག་ཅིག་ད་སྐྱོན་བརྗོད་མགོ་ཅིག་ཚུགས་ཡོང་གི་ཡོད་རེད་ལ། ཁོང་ཚོས་འདི་བཤད་བསྡད་ཀྱི་རེད། ཡིན་ནའི། བར་སྐབས་འདྲ་དེ་ཚགས་པར་ཅན་གྱི་ཁ་ཤས་ངས་ལབ་ཡིན། ང་ཐའེ་ཝན་ལ་འགྲོ་ཡག་འདོད་པ་ཡོད། འདོད་པ་ཡོད་ཡག་གི་རྒྱུ་མཚན་དེ་ཕྱོགས་གཅིག་ནས་ནང་པ་མང་པོ་ཞིག་ཡོད་རེད། དེ་འདྲའི་གི་ཐོག་ནས་ང་དོ་སྣང་ཡོད་ལ། གཉིས་ནས་དགེ་སློང་མའི་སྡོམ་རྒྱུན་ཞིག་ཡོད་རེད། ང་དེ་ལས་དམིགས་བསལ་གྱི་ཡང་ང་རང་སྒེར་གྱི་ངོས་ནས་དོ་སྣང་ཡོད། ཨ་ནི་ཐའེ་ཝན་མི་དཔལ་འབྱོར་ཡར་རྒྱས་ཕྱིན་པའི་ཐོག་ལ་དམངས་གཙོའི་མི་ད་ལག་ལེན་དངོས་གནས་རང་མཚན་ཉིད་ཚང་བ་ཞིག་ད་ལག་ལེན་སྐད་ཆ་འདུག་སེ་ཡོང་གི་ཡོད་རེད། རྒྱ་ནག་གི་སྐོར་མཁས་པ་དེ་འདྲ་ལབ་ཡག་ལ་ཡ། རྒྱ་ནག་གི་རྒྱལ་རབས་ནང་ལ་ལོ་5000་གི་རྗེས་ལ་དམངས་གཙོའི་ཨ་ནི་ཐབས་ལམ་གྱི་ཐོག་ནས་འོས་བསྡུ་བྱས་ནས་ཐོན་པའི་སྲིད་འཛིན་ཐེངས་མ་དང་པོ་རེད་ཟེར་ནས་དེ་འདྲ་བཤད་བསྡད་ཡག་ཅིག་གི་ཁོ་གནས་ཚུལ་ཆགས་ཡོང་གི་ཡོད་པ་ཡིན་དུས་དེ་ལ་ཡིན་ནའི་ང་དོ་སྣང་ཆེན་པོ་ཡོད། ས་དེ་འདྲ་སོང་བ་ཡིན་དུས་རྒྱུ་མཚན་གཅིག་དེ་རེད་ལ། རྒྱུ་མཚན་གཉིས་ནས། ང་ཚོ་དེ་ངས་མཚོན་པའི་ང་ཚོ་བོད་པ་དེ་དེ་རྒྱ་མི་རིགས་ལ་ངོ་རྒོལ་བྱེད་མཁན་མེད། རྒྱ་ནག་རྒྱལ་ཁབ་ལ་ངོ་རྒོལ་བྱེད་མཁན་མེད། ས་དེ་འདྲ་སོང་བ་ཡིན་དུས་ད། རྒྱ་ནག་དམར་པོའི་གཞུང་ནས་ངས་ད་ཅིག་དབུ་མའི་ལམ་གྱི་ཐོག་ནས་ཐབས་ཤེས་བྱེད་བསྡད་ཡ་དེ་རྒྱབ་སྐྱོར་ཅིག་བྱུང་པ་ཡིན་ན་ང་སྔོན་ལ་རྒྱ་ནག་ལ་འགྲོ་འདོད་ཡོད་དེ་མ་གཏོགས་ང་ཐའེ་ཝན་ལ་འགྲོ་འདོད། སྔོན་ལ་ང་ཐའེ་ཝན་འགྲོ་བ་དང་རྒྱ་ནག་སྐམ་ས་ཆེན་པོ་འགྲོ་ཡ་ཞིག་ན་རྒྱ་ནག་སྐམ་ས་ཆེན་པོ་འགྲོ་ཡ་དེ་གདམ་གྱི་ཡོད། ག་རེ་ཟེར་ན་བོད་ཟིན་བསྡད་མཁན་དེ་རྒྱ་ནག་ཆགས་བསྡད་ཡོད་རེད། རེད་བ། རེད་དེ་ཡིན་ནའི་ད། རྒྱ་ནག་ལ་ཡ་ང་ཕ་གིར་ཕྱིན་བྱས་མདོར་ན་དཔེར་ན་གནས་སྐོར་ཅིག་ཡིན་ནའི་གནས་སྐོར་ཅིག་ལས་མེད་ནའི་རྒྱ་ནག་རི་བོ་རྩེ་ལྔས་མཚོན་པའི་དེའི་དེ་ལ་ཡ་འགྲོ་བསྡད་ཡག་གི་འདོད་པ་ཅིག་ད་རེས་ཁ་སང་བསམ་ཚུལ་མེད། སྔ་མོ་55་54་དང་25་ཡང་རྒྱ་ནག་ལ་པེ་ཅིང་ལ་ཡོད་པའི་ཁ་ཐུག་དེ་ངས་དེ། དེ་དུས་ད་མི་རིགས་ལས་ཁུངས་ལ་ངས་ལབ་མྱོང་། ང་དེ་རི་བོ་རྩེ་ལྔ་ལ་ཅིག་འགྲོ་གི་ཡིན། གནས་མཇལ་ཞིག་འགྲོ་གི་ཡིན་དུས་ལབ་ཡིན། དེ་དུས་ནི། མི་རིགས་ལས་ཁུངས་ནས་ལབ་ཡག་ལ་ཡ་ལམ་ཁ་ཡག་པོ་མི་འདུག་ཨེ་ནི་ད་རེས་ནི་གྲ་སྒྲིག་བྱེད་ཐུབ་ཀྱི་མ་རེད། གྲ་སྒྲིག་ནི་ཞུ་ཐུབ་གྲ་སྒྲིག་བྱེད་ཁག་པོ་འདུག་ཟེར་ནས་རྗེས་མ་འགྲོ་ཆོག་གི་རེད་ཟེར་ནས་གང་ལྟར་དེ་དུས་གོ་སྐབས་སྤྲད་མ་བྱུང་། ད་ཡིན་ནའི་རྒྱ་ནག་རི་བོ་རྩེ་ལྔ་ལ་ཡ་གནས་སྐོར་ཞིག་འགྲོ་ཐུབ་ན་བསམ་པ་ད་ཡིན་ནའི་ང་འདོད་པ་ཡོད། ས་དེ་འདྲ་སོང་བ་ཡིན་དུས་ས་ནས་ངས་ལ་གཞན་དག་ཆབ་སྲིད་ཀྱི་གནས་ཚུལ་མ་བྱུང་ནས་ཅིག་གནས་སྐོར་འགྲོ་ཡག་ཅིག་གོ་སྐབས་ཅིག་རག་པ་ཡིན་ན་ཅིག་ག་སོར་བའི་མཚན་ཉིད་ཚང་བ་ཅིག་ཐོག་ནས། རང་དབང་ལྡན་པ་ཞིག་ཐོག་ནས་འགྲོ་ཡག་གོ་སྐབས་རག་པ་ཡིན་ན། ང་ཨང་གསར་ཡིན། རེད་དེ་ཡིན་ནའི་དེའི་གོ་སྐབས་ནང་དུ་རག་གི་ཡོད་མ་རེད། ད། རྒྱ་མིས་དབང་སྒྱུར་བྱས་བཞག་པའི་མ་གཞི་སིང་ག་པོར་ཕྲན་བུ་ཞིག་ད་ཡོད་རེད་དེ་ཡིན་ནའི་ད་གང་ལྟར་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་རྒྱ་མིའི་ད། ག་ཞུ་བ་རེད་བོད་ཀྱི། བོད་ཀྱི་གཞུང་ཟེར་ནས་མི་འདུག་རྒྱལ་ཁབ་ཟེར་ནས་མི་འདུག་དེ་འདྲའི་ད་གཙོ་བོ་ཞིག་དེ་ད་ཐའེ་ཝན་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་རིང་ཐའེ་ཝན་ལ་ཡ་འགྲོ་ཡག་གི་ཁོ་ཆ་རྐྱེན་རུ་ཡོངས་སུ་སྨིན་བྱས་ཅིག་འགྲོ་ཐུབ་པ་ཞིག་བྱུང་ན་ གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་བོད་ངས་མཚོན་པའི་ང་ཚོ་བོད་པ་དེ་རྒྱ་མི་རིགས་ལ་ངོ་རྒོལ་མེད་པ་དེ་ངས་དེ་ཅིག་ག་སོ་རེད། ཁོ་མཚོན་ཐུབ་ཀྱི་རེད། མཚོན་ཐུབ་ཡག་ལ་ང་རེ་བ་ཡོད། ང་འདི་རྒྱུ་མཚན་ཞིག་བརྩི་གི་ཡོད་ཟེར་གི་ཡོད། ཟེར་གི་ཡོད། ལབ་ཡིན་འདུག་ཟེར། རྒྱུ་མཚན་གཉིས་པ་དེ། ཏཱ་ལའི་བླ་མ་རང་བཙན་རྩོད་ནས་རྒྱ་ནག་ཁ་བྲལ་བཏང་གི་ཡོད་རེད་ཟེར་ནས་ང་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡིན་ནའི་ངའི་ལངས་ཕྱོགས་ངོ་མ་དེ། ང་ཚོ་བོད་རིགས་ནང་ཁུལ་ད་ག་ནང་བཞིན་གྱི་བོད་པ་རྒྱབ་སྐྱོར་བྱེད་མཁན་སེམས་བཟང་གྲོགས་པོ་དེ་འདྲས་ཀྱིས་ད་ག་འདྲ་ངའི་ལངས་ཕྱོགས་དེ་འགྲིག་གི་མི་འདུག་ཟེར་ནས་སྐྱོན་བརྗོད་ཡོད་མིན་ལ་མ་ལྟོས་པའི་ངའི་ངོས་ནས་ལྷག་བསམ་རྣམ་དག་བྱས་ནས་དབུ་མའི་ལམ་ཟེར་ནས་དེ་འགྲོ་བསྡད་ཀྱི་ཡོད། ཡིན་ནའི་ད་རྒྱ་མིས་ང་ཁ་བྲལ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་ང་དངོས་གནས་རང་ཁ་བྲལ་གྱི་ག་ཚོད་རེད། བོད་རང་བཙན་གཙང་མ་རྩོད་ལེན་བྱེད་མཁན་ཞིག་པ་ཡིན་ན། ད་ཐའེ་ཝན་གྱི་སྲིད་བྱུས་བོད་རྒྱ་ནག་གི་ཆ་ཤས་རེད་ཟེར། རྒྱ་ནག་དམར་པོ་དང་གཅིག་གྱུར་གྱི་བསམ་ཚུལ་དང་ལྟ་ཚུལ་ཡོད་བསྡད་པ་དེ་འདྲ་ཞིག་གི་འོག་ནས་ང་ཐའེ་ཝན་ལ་འགྲོ་བསྡད་བདེ་པོ་ཆགས་ཀྱི་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་ང་དེ་རང་བཙན་རྩོད་ཀྱི་མེད། བོད་ཀྱི་ལོ་རྒྱུས་ཐོག་ལ་ང་རང་རང་བཙན་རེད། ལོ་རྒྱུས་ཐོག་ལ་ཡ་རྒྱ་རྒྱ་ཡུལ་ནས་སྐྱེས། བོད་བོད་ཡུལ་ནས་སྐྱེས་ཟེར་བསྡད་ཡ་ཅིག་གི་ང་ཚོ་ལོ་རྒྱུས་ཤིག་ཡོད་རེད། རེད་དེ། ཡིན་ནའི་འདས་པ་ཟེར་དེ་འདས་པ་རེད། ག་རེ་གལ་ཆེ་བ་རེད་བསམ་ན་མ་འོངས་པ་དེ་རེད། འཛམ་བུ་གླིང་འདི་སྒང་ལ་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད། ཡུ་རོབ་ནང་ལོགས་ལ་ཡ་ཡར་ཐོན་ཡིན་ནའི་འདྲ་འདུག་འོ་ད་ཀླད་པ་གུ་ཡངས་པོ་ཡིན་ནའི་འདྲ་འདུག་ག་ཡིན་ནའི་མིན་ནའི་ཡར་རྒྱས་འགྱུར་བ་ཞེ་པོ་ཅིག་འགྲོ་དང་འགྲོ་བཞིན་པ་འདི་འདྲ་ཞིག་གི་ཐོག་ལ་ང་ཚོ་ཨེ་ཤ་ཡའི་ནང་ལོགས་ལ་ཡིན་ནའི་ང་ཚོ་འགྱུར་བ་འགྲོ་དགོས་ཡ་ཅིག་རེད། ངས་མ་བི་ནུ་བྷ་བ་ཅིག་ཞུས་པའི་ཁ་ཐུག་ལ་ཡ་ལོ་གཅིག་ལོ་གཅིག་གི་ཁོང་ལ་ཡ་ལྟ་བ་འབྱོར་སོང་བ། ཁོང་གི་བསམ་ཚུལ་ཅིག་ABC་ཟེར་ཞིག་འདུག་བ། ཨེ་ཟེར་ན་ཨབ་གྷ་ནི་སི་ཐན། བི་ཟེར་ལབ་ནི་འབར་མ། སི་ཟེར་ལབ་དུས་སི་ལོན། བྱས་ནས་ད་ཨ་ནི་རྒྱ་གར་བྱས་པ་ཀི་སི་ཐན་བྱས་དེ་ཚང་མ་ལོ་ཚུར་གཅིག་སྒྲིལ་ཡོད་བསྡད་པ་ཅིག་གི་ལུང་པ་བཟོ་ཡ་ཅིག་དེ་ཚོའི་གྲས་དངོས་གནས་རླབས་ཆེན་རེད་པ། དངོས་གནས་རླབས་ཆེན་རེད་པ། ཟེར་དེ་འདྲ་སོང་བ་ཡིན་དུས། དེ་འདྲ་བཤད་པ་ད་རེད། འདི་ག་རེད་དེ། འཁྲུག་འཁྲུག་སོང་ག་ཨོ། བྱས་ཙང་ག་བྱས་ཙང་ག་ག་འདྲ་ཨོ། ངས་དེ་བཞིན་མི་ལས། བྱས་ཙང་ག་འོ་ད་ཡུ་རོབ་ནང་ལོགས་ལ་ཡ་གང་ལྟར་ཅིག་ཁོ་ཚོ་ཅིག་གཅིག་སྒྲིལ་བྱས་ཡ་དེ་འདྲའི་གི་ཐོག་ལ་ཡ་དངོས་གནས་ཅིག་བསམ་བློ་གུ་ཡངས་པོ་རུ་ཅིག་འདུག་བཏང་ཐུབ་ཀྱི་ཡོད་རེད། བསམ་བློ་བཏང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་ཨེ་ཤ་ཡའི་ནང་ལོགས་ལ་བསམ་བློ་དེ་བཏང་མ་ཆོག་པ་དང་བསམ་བློ་དེ་ད་བཏང་མ་འོས་པ་ཅིག་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་རང་བཙན་རྒྱལ་ཁབ་ཅིག་རྒྱ་བོད་ཐ་དད་ཡིན་བསྡད་པ་ཅིག་ང་ཚོ་གཉིས་ཕན་གཉིས་མོས་ཀྱི་ཐབས་ལམ་ཅིག་གི་འོག་ནས་ང་ཚོ་གཅིག་སྒྲིལ་བྱེད་ཡ་དཀའ་ངལ་གང་མི་འདུག་བ། དེ་ང་ལྷག་བསམ་རྣམ་དག་ཡིན་མ་གཏོགས་ཡང་རིགས་ཁ་ཤས་ཀྱིས་ངས་དབུ་མའི་ལམ་ཟེར་ཡ་དེ་སྒྲུབ་བྱེད་རེད། བསྒྲུབ་བྱ་རང་བཙན་རེད་ཟེར་གྱི་འདུག་དེ་ཡང་མ་རེད། བསྒྲུབ་བྱ་རང་བཙན་དང་སྒྲུབ་བྱེད་དབུ་མའི་ལམ་དེ་ཡིན་པ་ཡིན་ན་ད་རྒྱ་མིས་ང་ནག་ཁྲ་བཟོ་ཡ་དེ་ཨེ་ནི་ག་ཚོད་རེད། དོན་རྒྱུ་མཚན་ལྡན་པ་ཆགས་པ་རེད། མི་མངོན་པའི་རང་བཙན་ཟེར། ད་བས་ལྐོག་གྱུར་སོགས་རེད། ད་གང་ལྟར་ཅིག་ཨེ་ནི་བོད་ཀྱི་ག་ཚོད་ད་རྩ་བའི་སེམས་ཕུགས་ལ་རང་བཙན་བཞག་ནས་ཨེ་ནི་ཁ་ནས་ཨེ་ནི་རང་ཆེས་མཐོའི་རང་སྐྱོང་ཟེར་ཡ་བཤད་བསྡད་ཀྱི་ཟེར། ད་རྒྱ་མི་ཚོ་སྐྱོན་འཛུགས་བྱས་ཡ་དེ་ཨེ་ནི་ཁོ་བདེན་པ་ཆགས་རེད། ང་དེ་མེད། ཁ་སང་ག་བ་ཡིན་ད་ཡུ་རོབ་ད་ཁ་སང་འཇར་མན་ལ་སྐད་ཆ་བྱུང་། ང་ཚོ་བོད་པ་ཁ་ཤས་ཅིག་ད་དེ་བ་ང་ཚོ་གདམ་བྱ་གདམ་བྱེད་རུ་འདུག་བཤད་ཡིན་དུས་ཙང་ནས་ད་བ་དེ་ཨེ་ནི་རང་བཙན་ཟེར་ཡ་དེ་བསྒྲུབ་བྱ་རེད་ཤག་ཨེ་ནི་དབུ་མའི་ལམ་དང་རང་ཐག་རང་གཅོད་དང་བདེན་པའི་ཨུ་ཚུགས་དེ་ཚང་མ་ལ་སྒྲུབ་བྱེད་རེད་ཤག་དེ་འདྲ་བཤད་མཁན་ཞིག་བྱུང་། དེ་ངས་ལ་དབུ་མའི་ལམ་ངས་ནམ་རྒྱུན་བཤད་བསྡད་ཡ་དེ་རེད། ངས་ནམ་རྒྱུན་ལྟ་བ་ཟིན་ཡ་དེ་རེད། ངའི་སྲིད་བྱུས་དེ་དེ་རེད། དེའི་ཚོད་དེ་ཆ་བཞག་ན་བསྒྲུབ་བྱ་ཡིན་མ་གཏོགས་སྒྲུབ་བྱེད་མེད་ད། རྒྱུ་མཚན་དེ་གི་གོང་དུ་ཞུས་པ་དེ་རེད། ས་འདི་འདྲ་སོང་བ་ཡིན་དུས་ཙང་ནས་ད་ངས་བསམ་པ་རྣམ་དག་གིས་རྒྱ་བོད་གཉིས་མོས་དང་གཉིས་ཕན་གཅིག་གི་ད་བསམ་བློ་བཏང་ཡ་ཅིག་ངས་བསམ་པ་རྣམ་དག་བྱེད་ཀྱི་ཡོད་བསྡད་པ་དེ་ད་ད་རེས་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་ཡ་ཅིག་གི་གོ་སྐབས་ཅིག་རེད་བསམ་དྲན་གྱི་འདུག་ཐའེ་ཝན་གྱིས་རྒྱ་ནག་ག་ས་ཐའེ་ཝན་གྱིས་རྒྱ་ནག་དང་སྲིད་ཇུས་གཅིག་པ་བྱས་ནས་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་ཅིག་ཟེར་གྱི་ཡོད་རེད་དེ། ཡིན་ནའི་དེ་ཁྱད་གང་མི་འདུག་ཡིན་ནའི་ངས་དབུ་མའི་ལམ་བཤད་ཐུབ་པ་དེ་སྲིད་འཛིན་ལི་ཐང་ཧུའེ་གིས་རྒྱབ་སྐྱོར་ཡོངས་གྲགས་བྱས་ནས་རྒྱབ་སྐྱོར་གནང་པ་རེད། དེ་འགྲིག་གི་འདུག་འགྲིག་སོང་བ་ཡིན་ཙང་ང་ཐའེ་ཝན་འགྲོ་ཡ་དཀའ་ངལ་གང་མི་འདུག་ཟེར་ནས་ང་ཚོ་ཕྱིན་བཞག་ན་ངས་མཐའ་གཅིག་ཏུ་རང་བཙན་རྩོད་ཀྱི་མེད་བསྡད་པ་དེ་དེའི་ཐོག་ནས་ར་སྤྲོད་ཕེབས་ཐུབ་ཡ་ཅིག་ཡོང་གི་འདུག་དེ་འདྲ་སོང་བ་ཡིན་དུས་གང་ལྟར་མདོ་དོན་སྙིང་པོ་ཐའེ་ཝན་ལ་ཡ་ཅིག་ནང་པ་མང་པོ་ཡོད་རེད་ལ། ཅིག་དེ་ཡི་དེ་གི་རེ་འདོད་བསྐང་ཡ་དང་གཅིག་གཉིས་ནས་ང་ཚོ་རྒྱ་མི་རིགས་ལ་ངོ་རྒོལ་མེད་པ་དང་། ཁ་བྲལ་གྱི་མཐའ་གཅིག་ཏུ་རང་བཙན་རྩོད་ཀྱི་མེད་བསྡད་པ་འདི་གཉིས་གསལ་པོ་མཚོན་ཡག་དོན་དག་ལ་ཡ་ང་ཐའེ་ཝན་ལ་འགྲོ་འདོད་ཡོད་ཟེར་ང་འདུག་བཤད་བསྡད་པ་ཡིན། ས་དེ་འདྲ་སོང་བ་ཡིན་དུས་ད་ཐག་ཆོད་པ་དང་གཏན་འཁེལ་བ་ད་ཞུ་ཐུབ་ཡག་མི་འདུག་དེ་གཅིག་བྱས་ན་ཐའེ་ཝན་ལ་འགྲོ་ཐུབ་ཡག་ཅིག་གནས་ཚུལ་ཆགས་མི་ཡོང་ངས་བསམ་པ་དེ་དྲན་གྱི། ས་ད་བོད་སོག་ལས་ཁུངས་འབྲེལ་བ་ཁྱོན་ནས་མེད་བསྡད་པ་ཅིག་འདུག་ཟེར་ན་ད་ཐའེ་ཝན་ལ་འགྲོ་ཡག་ཅིག་གནས་ཚུལ་ཆགས་པ་ཡིན་ན་ཐའེ་ཝན་ལ་ཅིག་ཕྱིན། ཨ་ནི་གཅིག་བྱས་ན་སྲིད་འཛིན་མཇལ་ཐུབ་ཡ་ཕལ་ཆེར་རེ་བ་ཡོད་ས་རེད། སྲིད་འཛིན་ཁོ་རང་ཅིག་ཐུག་ཨ་ནི་གཙོ་བོ་ཨ་ནི་ཅིག་ག་སོགས་རེད། གསར་འགྱུར་ཟེར་བ་རེད། ད་ཅིག་གསར་འགྱུར་དང་ཅིག་མི་ཌི་ཡ་ཅིག་ཐོག་ནས་འདྲ་རོ་ད་ཡོང་མདོག་ཁ་པོ་རེད། ཡང་གང་ལྟར་ང་ཚོ་བོད་པས་བསམ་བློ་ག་འདྲ་ཞིག་གཏོང་གི་ཡོད་པ་དེ་དེ་མ་གཞི་ད་གཙོ་བོ་ད་ཆོས་ཕྱོགས་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་སྲིད་དོན་གྱི་སྐོར་ལ་ཤ་ཤ་སྐད་ཆ་བཤད་ད་ཡོང་གི་ཡོད་མེད་བཤད་ནས་ངས་ལ་རན་དང་མ་རན་དང་ཏག་ཏག་རུ་འགྲོ་གི་བསྡད་ཀྱི་ཡོད་མེད་ད་བོད་ཀྱི་ས་གནས་ས་ཐོག་སླེབས་ནས་ངས་ལྟ་གི་བསྡད་ཀྱི་བྱེད་རྒྱུ་རེད་མ་གཏོགས་ཨ་འདྲ་བཤད་ཐུབ་ཡ་དེ་གས་མི་འདུག་དེ་ཡིན་ནའི་གང་ལྟར་སྤྱི་ཡོངས་ཀྱི་འཛམ་བུ་གླིང་འདི་སྒང་ལ། རྒྱ་ཆེའི་རྒྱ་རིགས་མི་མང་དེ། རྒྱ་ཆེའི་རྒྱ་རིགས་དེ་དེ་དང་། རྒྱ་ནག་སྐམ་ས་ཆེན་པོའི་ནང་ལ་ཡོད་དེ་ངེད་ཀྱི་རྒྱ་རིགས་མང་པོ་ཅིག་གི་བསམ་བློའི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ཐའེ་ཝན་སླེབས་པ་རེད་ཟེར་ལབ་པ་ཡིན་ན། ཏཱ་ལའི་བླ་མ་ཟེར་ལབ་དུས་མཐའ་གཅིག་ཏུ་བའི་རྒྱ་མི་ལ་ངོ་རྒོལ་བྱེད་མཁན་བཟོ་འདྲ་ཅིག་བསམ་ཚུལ་དེ་སྲིད་ཀྱི་རེད་བསམ་དྲན་གི། ས་དེ་འདྲ་ཞིག་གི་ད་དེ་ད་ཧོབ་ཁ་ལ་ཡ་ད་ང་ཚོ་ཡ་ད་རྒྱལ་བ་རིན་པོ་ཆེ་ད་ཨ་འདྲ་པོ་འདུག་ད་ང་ཚོ་ཐའེ་ཝན་ལ་ང་ཚོ་ཁྲག་འཁོར་བྱེད་བསྡད་ཡ་ཅིག་ཡང་ཐའེ་ཝན་ལ་ཅིག་འགྲོ་ཡ་ཅིག་གནས་ཚུལ་ཆགས་པ་ཡིན་ན་དེ་ཡང་ཧོབ་ཁ་ལ་དེ་སྔ་ཕྱི་འགལ་འདུ་ཡོད་པ་བཟོ་ཞིག་མཐོང་སྲིད་ཀྱི་རེད་དེ། ད་དེ་བསམ་བློ་མང་པོ་ཞིག་བཏང་དགོས་འདུག་བ། རེད་བ། ཅིག་ཕྱོགས་ཡོངས་ཀྱི་ཅིག་དགེ་དང་སྐྱོན་གྱི་ཡང་ལྕི་རུ་འདུག་བསྐྱར་ནས་བསམ་བཏང་དགོས་ཡ་ཅིག་གལ་སྲིད་ང་ཐའེ་ཝན་ཅིག་སླེབས་ཐུབ་པ་ཡིན་ན་ང་རང་ཚོ་བོད་རིགས་ནང་ཁུལ་ལ་ཡ་ཅིག་ཐའེ་ཝན་གྱི་ཅིག་བོད་སོག་ལས་ཁུངས་གཙོ་བོར་གྱུར་པའི་ཅིག་དེ་འདྲས་ཀྱི་རྙོག་དྲ་ཡོང་བསྡད་པ་དེ་གཅིག་བྱས་ན་ཕྱིན་ཆད་རྦད་དེ་ད་དཀའ་ངལ་འདི་ཏན་ཏན་སེལ་ཐུབ་ཡག་ཅིག་གཅིག་བྱས་ན་ཡོང་གི་རེད་བསམ་དྲན་གི། ཨ་ད་བར་དུ་ཨ་ནི་གཙོ་བོ་བོད་སོག་ལས་ཁུངས་ཀྱི་མི་སྣ་དེ་འདྲས་ཀྱི་ཐོག་ནས་བྱས་ནས་ཅིག་བོད་པའི་ནང་ལོགས་ལ་གང་ལྟར་ཅིག་འབྲེལ་བ་བྱེད་འདོད་ཅིག་ཡོད་པ་བྱས། འབྲེལ་བ་བྱེད་ས་དེ་ཅིག་བོད་བཙན་བྱོལ་གཞུང་གིས་མཚོན་པའི་ང་ཚོ་དེ་ཅིག་གནད་ཡོད་ལ་ཡང་འབྲེལ་བ་དེ་བྱེད་མ་ཐུབ། འབྲེལ་བ་ཅིག་བྱེད་སྙིང་འདོད། འབྲེལ་བ་བྱེད་ཡག་གི་དངུལ་ཅིག་ཡོད་པ་ཡིན་དུས་ཨེ་ནི་གང་བྱུང་མང་བྱུང་བརྒྱུད་ནས་ཨེ་ནི་དངུལ་བཏང་གང་བྱུང་མང་བྱུང་བྱས་ནས་གང་བྱུང་མང་བྱུང་ད་མི་དེ་འདྲ་ལ་ཡང་འབྲེལ་བ་བྱེད་དེ་ངེས་ཅིག་དེ་འདྲ་ཞིག་ཆགས་བསྡད་དུས་བོད་པའི་ནང་ལོགས་ལ་མཐོང་ཚུལ་སྡུག་ཅག་ཞིག་ཆགས། ཕུགས་རྒྱང་རིང་པོའི་ཆ་ནས་ཐའེ་ཝན་ལ་ཡིན་ནའི་ཁེ་ཕན་མེད་བསྡད་པ་ཞིག་གསལ་པོ་རེད་པ། ས་ཐའེ་ཝན་རང་གི་ངོས་ནས་བཤད་པ་ཡིན་ནའི་བོད་པ་དང་འབྲེལ་བ་ཅིག་བྱེད་འདོད་ནི་ཡོད་རེད། འབྲེལ་བ་དེ་རྒྱུ་མཚན་ལྡན་པ་ཅིག་དང་ཡང་དག་པའི་འབྲེལ་བ་ཅིག་དང་ཕུགས་ཕན་ཡོད་པའི་འབྲེལ་བ་ཅིག་ཐའེ་ཝན་གྱིས་ཡིན་ནའི་བསམ་བཏང་དགོས་ཀྱི་རེད་མ་གཏོགས། ཨ་ད་བར་དུ་ཐའེ་ཝན་གྱི་འབྲེལ་བ་བྱེད་སའི་བོད་པ་དེ་དེ་ལ་ཡང་འབྲེལ་བ་བྱེད་པའི་ལག་རྗེས་ལ། བོད་རིགས་དཔེར་ན་བཙན་བྱོལ་བའི་སྤྱི་ཚོགས་ནང་ལ་ཡིན་ནའི་མང་ཆེ་དེ་དེ་གི་བསམ་བློའི་ནང་ལ་ཐའེ་ཝན་ཟེར་ལབ་དུས་མཐོང་ཚུལ་སྡུག་ཅག་ཡོང་ཡག་ཅིག་ཐའེ་ཝན་ལ་ཡིན་ནའི་འདོད་པ་གང་མེད་པ། དེ་ཁོ་ཚོ་མགོ་ཚོས་ཀྱི་ཡོད་མེད་གང་ཤེས་མ་གཏོགས། གསལ་པོ་བྱས་ང་ཚོ་དེ་ག་སོག་རེད་གསལ་བཤད་བྱེད་ཡག་དང་འགྲེལ་བཤད་རྒྱག་ཡག་ཅིག་གོ་སྐབས་བྱུང་པ་ཡིན་ན་དེ་ཁོ་ཚོ་ཡིན་ནའི་ང་ཚོ་དེ་ལ་དང་ཅིག་ཕ་གི་ག་སོག་རེད་ཕ་གི་མི་མཐོང་ཆ་འཇོག་འོས་པའི་ང་ཚོ་སྒྲིག་འཛུགས་དེ་འབྲེལ་བ་བྱེད་ཡག་གདམ་གི་རེད་མ་གཏོགས་ཅིག་གང་བྱུང་མང་བྱུང་དེ་འོག་ཏུ་བ་ཞིག་ནས་ཅིག་འབྲེལ་བ་བྱེད་ཡག་དེ་གདམ་གི་མ་རེད་བསམ་གི། ས་དེ་འདྲ་ཡིན་དུས། དངོས་གནས་ཅིག་ང་ཚོས་ཅིག་ཨ་འདྲ་བཙན་བྱོལ་བའི་ཁྲོད་ལ་ཡ་ཅིག་ཤེས་རིག་ཐོག་ལ་རོགས་ཅིག་ཡིན་ནའི་འདྲ་འདུག་འོ་ད་ཅིག་ཆོས་ཕྱོགས་ཐོག་ལ་ཡ་རོགས་ཅིག་ཡིན་ནའི་འདྲ་འདུག་དེ་མིན་གྱི་འཕྲོད་བསྟེན་ཐོག་རོགས་ཅིག་ཡིན་ནའི་འདྲ་འདུག་ཁོ་ཡོངས་གྲགས་བྱས་ནས་ཀུན་ཏུ་མཐུན་པའི་ལམ་གྱི་ཐོག་ནས་རོགས་རམ་བྱས་པ་ཡིན་ན་ང་ཚོ་རོགས་རམ་ལེན་མཁན་གྱི་ངོ་གནོང་དགོས་ཡོད་མ་རེད། རོགས་རམ་བྱེད་མཁན་གྱི་ཡིན་ནའི་ཁོ་ངོ་སོ་དང་བཅས་སྤོབས་པ་དང་བཅས་ཏེ་རོགས་བྱས་ན་འགྲིག་གི་རེད་པ། དེ་མིན་ཨ་འདྲ་པོ་ཏོ་ཡོང་སྟངས་འདི་ཁུ་སྐྱོ་རུ་ཅིག་ནས་ཨེ་ནི་ཅིག་གང་བྱུང་མང་བྱུང་བྱེད་བྱེད་ཡོད་འདུག་ཨེ་ནི་ག་ས་ག་ལ་ཡ་ཅིག་དོགས་པ་ལངས་བསྡད་ཡ་སོགས་ཅིག་དང་ཅིག་མཐོང་ཚུལ་ཨེ་ནི་སྡུག་ཅག་ཆགས་བསྡད་མཁན་ཅིག་ཡག་པོ་མི་འདུག་ག་ས་འདི་ཁོ་རང་ཚོ་ཐའེ་ཝན་གྱི་ཨ་འདྲ་པོ་ཏོ་ང་ཚོ་འབྲེལ་བ་བྱེད་ས་དེ་ང་ཚོའི་ངོས་ནས་ཕ་ཕ་གི་ག་སོག་རེད་ཕ་གི་ཚད་དང་མཚན་ཉིད་ཚང་ཅིག་གི་འབྲེལ་ལམ་བྱེད་ས་ཅིག་བཟོ་མ་ཐུབ་པ་ཅིག་གི་ཆ་ནས་ང་ཚོ་སྐྱོན་ཆ་ཞིག་ལྷག་གི་མེད་འགྲོ་བསམ་དྲན་གི། ཚད་དང་མཚན་ཉིད་ལོངས་ཚད་དུ་འཕེར་བའི་འབྲེལ་བའི་ལམ་ཁ་ཅིག་བཟོས་ནས་དེའི་ཐོག་ནས་ད་དུང་དཀའ་ངལ་དེ་ཡོང་གི་འདུག་ན་ཡག་པོ་ཐེག་ཚེ་དེ་དུས་ཙམ་ན་གསར་པ་ཞིག་སླེབས་དགོས་རེད་པ། ས་དེ་འདྲ་ཡིན་དུས་ད་ཨ་འདྲ་ཐག་ཆོད་པའི་ད་ཐའེ་ཝན་ལ་འགྲོ་ཐུབ་ཡག་གི་ཨ་ད་མཐའ་མའི་གཏན་འབེབས་དང་གཏན་འཁེལ་ད་ཁེལ་མེད་དེ་གཅིག་བྱས་ན་ལོ་འདིའི་ནང་ལོགས་ལ་ཐའེ་ཝན་ལ་འགྲོ་ཡག་གི་གནས་ཚུལ་ཞིག་གཅིག་བྱས་ན་ཆགས་མི་ཡོང་ངེས་བསམ་པ་ཅིག་ཨ་འདི་གང་བསྡད་དེ་ཡོད་རེད། ད་ལྟ་འདི་ཡང་དེ་རིང་མ་ཁྱེད་ཚོ་ངས་གསལ་བཤད་ཞུས་ན། དེ་ག་ད་གནས་ཚུལ་འདི་ཞིག་འདུག་ཨ་ནི་སྤྱི་འཐུས་དགོངས་ཚུལ་ག་འདྲ་འདུག་ག་ཟེར་ད་གིན་མ་ཞུས་པ་ཡིན། ཨ་ནི་དེ་ད་གིན་ཁྱུག་ཙམ་ཁྱེད་ཚོ་ཁོ་རང་ཚོ་གོ་བསྡུར་གནང་བྱས་ད་དེ་དེ་འདྲས་ཀྱི་ད་ཁོ་ག་ཚོད་རེད། གནས་ཚུལ་རྐྱེན་འགྱུར་བ་མང་པོ་ཕྱིན་བསྡད་པའི་འོག་ནས་ད་ཨ་ད་ངས་ཨ་ད་བསམ་བློ་བཏང་བསྡད་པ་དེ་ཡག་པོ་ཤར་འདུག་ཟེར་འདུག་གསུང་གི་འདུག་ང་རང་བློ་བདེ་པོ་བྱུང་ས། ཨ་ད་དེ་དེ་མང་ཚོགས་ཐོག་མ་གསལ་བཤད་ཞུས་ན་བསམ་པ་འདུག་ཟིན། མཁྱེན་སོང་ང་། འདི་གཅིག་བྱས། ད་དེ་ནས། གཞན་དག་དམིགས་བསལ་ཞུ་ཡ་ཟེར་མི་འདུག་བ། ད་དེ་ཨ་འདྲ་ཀ་ད་གིན་ཞུས་པ་ནང་བཞིན་བཀའ་ཤག་ག་ནས་མ་གསུང་བཤད་དེ་དེ་དངོས་གནས་ཅིག་འཐུས་ཚང་ཐག་ཆོད་ཡག་ཤག་བྱུང་ཤག་ད་གཞན་དག་ཞུ་ཡ་ཟེར་མི་འདུག་ད་ད་རེས་ཕྱོགས་མཐའ་མང་པོ་ཅིག་ནས་ང་ཚོ་མི་སྣ་མང་པོ་ཚོ་འཛོམས་བྱས་རེད། ད་ཚང་མ་ལོག་གི་ད་ཧུར་ཐག་པ་ཐག་བྱས་ཡ་དེ་གལ་ཆེན་པོ་ཞིག་རེད། འཕྲལ་སེལ་གྱི་གཅིག་གི་ཉི་མ་གང་འཁྱོལ་གྱི་བཟོ་འདྲ། ཅིག་རྩད་གཅོད་བྱེད་མཁན་ཅིག་གིས་མངོན་གསལ་དོད་པོའི་ཅིག་ད་ཛོར་པོ་རོ་ཛོར་ཐག་གློད་ཡག་རོ་ཞིག་མ་བྱུང་ན་ཨེ་ནི་ཅིག་ཨོ་ཚོད་ཚོད་བྱས་ནས་བསྡད་བསྡད་ཡག་བཟོ་རོ་དེ་འདྲས་བྱས་ན་རྩ་བ་ཡིན་ན་འགྲིག་ཡག་ཡོད་མ་རེད། ཨོ་ད་འགོ་བཀའ་ཤག་བཀའ་བློན་ཚོ་ནས་ཡིན་ནའི་འདྲ་འདུག་ཨོ་ད་ག་ནང་བཞིན་གྱི་སྤྱི་འཐུས་ཚོ་ཡིན་ནའི་འདྲ་འདུག་ཕྱོགས་མཐའི་དོན་གཅོད་ཚོ་ཡིན་ནའི་འདྲ་འདུག་དེའི་ལས་ཁུངས་ཨ་མའི་ནང་ལས་ཀ་བྱེད་མཁན་ཚོ་ཡིན་ནའི་འདྲ་འདུག་ཅིག་ཕྱོགས་མཐའ་ཁག་གི་གཞིས་ཆགས་ཁག་ལ་ཡོད་མཁན་ཚོ་ཡིན་ནའི་འདྲ་འདུག་སློབ་གྲྭ་ཁག་ལ་ཡོད་མཁན་ཚོ་འདྲ་འདུག་སུ་དང་སུ་ཡིན་ནའི་ད་གང་ལྟར་ང་ཚོའི་མི་ཐོག་འདི་བོད་ཀྱི་ལོ་རྒྱུས་ལོ་སྟོང་ཕྲག་ཁ་ཤས་འདིའི་ནང་ལ་དངོས་གནས་དྲང་གནས་དཀའ་ངལ་ཆེ་ཤོས་ཅིག་དང་། ད་བོད་མི་རིགས་ཆག་དང་འཇིག་ཟེར་ཡ་ཅིག་འདི་འདྲ་ཞིག་གི་མཚམས་ལ་སླེབས་བསྡད་པའི་ང་ཚོ་མི་ཐོག་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ང་རང་བསམ་བློ་བཏང་ཙ་ནས་རྒྱལ་དབང་སྐུ་ཕྲེང་14་བྱུང་པའི་ནང་ལོགས་ནས་ཕལ་ཆེར་ང་རང་ད་བསོད་ནམས་དམན་ཤོས་དེ་རེད་བསམ་དྲན་ཡོང་གི་བསམ་བློ་གཅིག་ལ་ཡ། ད་སོ་སོའི་ལུང་པ་བྲལ་བྱས། མིའི་ལུང་པ་ལ་ཡ། ད་བཙན་བྱོལ་བ་བྱས་ནས། ལོ་24 25་ནས་ད་ལོ་62་ལ་སླེབས་བསྡད་ཡོད་རེད། འདི་བར་དུ་བཙན་བྱོལ་བ་ཞིག་བསྡད་པ་ཡིན། ལུང་པ་མེད་པ་ཞིག་བསྡད་པ་ཡིན། ང་མཐའ་གཅིག་ཏུ་ལུང་པ་ལ་ཡ་ཞེ་པོ་ཅིག་ཞེན་ད་དེ་རེད་ད་སྐད་དྲན་གི་ཟེར་མི་འདུག་ག་པར་རང་དབང་ཡོད་ས་ཅིག་དང་སོ་སོའི་མི་ཚེ་དོན་དང་ལྡན་པ་ག་པར་ཡོད་ནའི་ད་འདི་གལ་ཆེ་གི་རེད་བསམ་དྲན་གི་རེད། ད་དེ་འདྲ་ཞིག་རེད་དེ་དེ་འདྲ་ཞིག་དྲན་གི་འདུག་དེ་ཡིན་ནའི་སྤྱི་ཡོངས་ཀྱི་ཕྱོགས་ནས་ད་བཙན་བྱོལ་བ་ཞིག་བསྡད་པ་རེད། དཀའ་ངལ་ཞེ་པོ་ཅིག་འོག་བསྡད་པ་ཡིན། ཕྱོགས་གཞན་ནས་བསམ་བཏང་ན། རྒྱལ་དབང་སྐུ་ཕྲེང་13་ནང་ལོགས་ནས་གོང་མ་13་ནང་ལོགས་ནས་ད་སྐུ་ཕྲེང་13་པ། དབྱིན་ཇིའི་དམག་མི་དབྱིན་ཇིའི་དམག་བོད་ལ་ཡོང་པའི་ཁ་ཐུག་ལ་ཡ་ད་སོག་ཡུལ་དང་དེ་འདྲ་རྒྱ་ནག་བྱས་ནས་ལོ་ག་ཚོད་ཡིན་ན་ལོ་བཞི་ལྔ་ཞིག་ཡིན་ན་ག་ཚོད་ཞིག་ད་ལོ་ཁ་ཤས་ཤིག་འདུག་བཞུགས་ཡིན་པ་རེད། དེ་ནས་ཆུ་བཞི་རྒྱ་དམར་ཁ་ཐུག་ལ་ཡ་ཨེ་ནས་རྒྱ་གར་ལ་ཕེབས་བྱས་དེ་འདྲའི་ཡུན་རིང་པོ་བཞུགས་ཡོད་པ་རེད་ད། ད་ང་དུས་ཡུན་ད་ལོ་38་སྒང་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་དུང་བསམ་བློ་ཞིག་བཏང་པ་ཡིན་ན་ང་ལོ་15 16་སླེབས་པའི་ཁ་ཐུག་ནས་རང་དབང་བརླག་སོང་། ག་དུས་ཡིན་ནའི་ད་མིའི་གདོང་ལ་ཡ་བལྟས་བྱས་ད་ཁོས་ག་རེ་བྱེད་རོགས་ཡོད་ན་ཁོས་དབང་ཡོད་ག་རེ་བཤད་ཡོད་བསམ་དེ་འདྲ་ཅིག་ངང་ནས་ད་མི་ཚེ་བསྐྱལ་ཡིན། ཨ་ནི་དེ་རིང་ཁ་སང་དཔེར་ན་བོད་ནང་གི་མི་ཚོ་ཐུག་ཡོང་དུས་ཙང་ནས་ང་ལ་ཡ་ཡིད་ཆེས་བྱེད་ཡ་དད་པ་བྱེད་ཡ་དགའ་པོ་བྱེད་ཡ་ཞེ་པོ་ཅིག་བྱེད་བསྡད་ཀྱི། ང་རང་བསམ་བློ་ཨ་ཙི་ད་མི་ཚོས་ཚུར་རེ་བ་དེ་འདྲ་ཞིག་རྒྱག་གི་ཡོད་ད་ངས་ཕར་ག་རེ་བྱེད་ཐུབ་འདུག་ག་བསམ་པ་ཞིག་ད། མ་ལག་ཤ་མ་ལབ་པ་ནང་བཞིན་མ་ལག་རྡུམ་པ་ནང་བཞིན་ཅིག་ཤ་ཚ་ཡོད་ནའི་བྱེད་ཡ་ག་གེ་མི་འདུག་ང་ཚོ་ལས་དང་སྨོན་ལམ་གྱི་འབྲེལ་ནས་ལས་དང་སྨོན་ལམ་མཐུ་ཚ་པོ་ཅིག་གི་འབྲེལ་ནས་བསྡད་དེ་ཡོད་རེད། ཡིན་ནའི་ད། ཨ་ནི། ང་སྒེར་གྱི་ལས་ཡིན་ནའི་སྔོན་བསགས་ཀྱི་ལས་ཡིན་ནའི་འདྲ་འདུག་འོ་ད་བོད་སྤྱི་པའི་སྔོན་བསགས་ཀྱི་ལས་ཡིན་ནའི་འདྲ་འདུག་གང་ལྟར་དེ་འདྲ་ཞིག་གི་ད་ལས་དབང་ལྡོག་ཏུ་མེད་པའི་གནས་ཚུལ་ཞིག་གོ་བ་ལ་ཡ། ད་ང་ཚོ་དེ་ཡི་དེ་ཁ་བྲལ་བྱས་འདུག་བསྡད་དགོས་ཡ་དེ་ཐབས་སྐྱོ་པོ་ཞིག་མཐོང་གི་སེམས་སྐྱོ་པོ་ཞིག་རེད། རེད་དེ་ཡིན་ནའི་ཕྱོགས་གཞན་ནས་བསམ་བཏང་ན་དངོས་གནས་དྲང་གནས་ཀྱི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་དཀའ་ངལ་ཅིག་དང་། བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ད་བོད་མི་རིགས་རིག་གཞུང་དང་བཅས་པ་རྩ་བརླག་འགྲོ་དང་མུ་མཐུད་ནས་གནས་ཀྱི་དེ་འདྲའི་གི་ཆག་འཇིག་གི་དུས་ཚོད་ཅིག་ལ་ཡ་ད་སྐྱེས་པའི་མི་ཡིན། གོ་ཆོད་ནས་མ་ཆོད་ནས་དུས་ཚོད་འདི་འདྲ་ཅིག་གི་སྐབས་ལ་ཡ་ད་དཀའ་ལས་རྒྱག་མཁན་གྱི་མིའི་གྲས་ལ་ཅིག་སྐྱེས་པ་དེ་གཟི་བརྗིད་ཡིན་རླབས་ཆེན་ཡིན་བསམ་དྲན་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་བོད་སྤྱི་པའི་དོན་དག་དེ་ང་ཚོ་ཚང་མ་ལ་ཕྱར་བ་གྲུ་འདེགས་བྱས་ནས་ལས་ཀ་བྱེད་ཡ་ཅིག་རེད་མ་གཏོགས་ང་མི་གཅིག་གི་ཕོ་རྒོད་པོ་དང་མ་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ནས་འགྲུབ་ཐུབ་ཡ་ཡོད་མ་རེད་ལ། ཨ་ད་བར་དུ་བྱུང་པ་དེ་དེ་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་བཞག་པ་ག་གེ་མེད། ང་རང་ཚོ་མང་ཚོགས་ཀྱི་དངོས་གནས་དྲང་གནས་ཡིད་ཆེས་བྱས་དད་པ་དམ་ཚིག་རི་བཙུགས་པ་ནང་བཞིན་ཅིག་བསྡད་ནས་དེ་འདྲ་ཅིག་གི་འོག་ནས་ད་ཚང་མས་སེམས་ཁུར་བླངས་ནས་ཨ་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན་དུས་ཙང་ནས་ད་ང་རང་ཚོ་ག་སོག་རེད། མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་བསྐལ་པ་ཟེར་ལབ་པ་ནང་བཞིན་ཅིག་ང་ཚོ་དམིགས་མེད་ཤུལ་མེད་ཅིག་ཨ་ད་བཏང་ཐུབ་ཡོད་མ་རེད། སྟོབས་དང་ནུས་པའི་ཆ་ནས་རྒྱ་མིས་བོད་པ་ཤུལ་མེད་གཏོང་ཡག་གི་ནུས་པ་ཡོད་རེད་དེ་ཡིན་ནའི་ཁག་པོ་ཅིག་ལ་བསྡད་བསྡད་ཡོད་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ས་ཡ་6་འདི་ཉུང་ཉུང་ཅིག་རེད། ལུང་པ་ཆུང་ཆུང་ཅིག་རེད་དེ་ཡིན་ནའི་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་འདྲའི་ཅིག་གི་ད་གནས་སྐབས་ལ་སྐྱེས་དེ་ནས་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་དངོས་གནས་སྡུག་ས་ཅིག་ནས་བསམ་བློ་བཏང་ན་སེམས་སྐྱོ་བའི་རང་བཞིན་ཞིག་མ་གཏོགས་མི་འདུག་སྟེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་མི་ཐོག་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ལོ་རྒྱུས་ནང་ལོགས་ལ་འཁོད་ཡག་གི་མི་ཐོག་ཅིག་ཆགས་བསྡད་ཡོད་རེད། མི་རབས་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མའི་ཅིག་སེམས་ནང་ལོགས་ལ་ཡ་ད་ང་བོད་གངས་ཅན་པ་རྩམ་ཟན་དེ་འདྲ་ཞིག་ལ་ང་སྐྱེས་པ་ཡིན་ད་བསམ་པའི་ཐོག་ནས། གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་གིས་ང་ཚོ་བློས་ད་ག་ཙམ་ཞིག་བཀལ་གྱི་ཡོད། འགན་ད་ག་ཙམ་ཞིག་སྤྲད་ཡོད། དེ་འདྲ་སོང་བ་ཡིན་དུས་ཨ་ཙི་ད་ངས་ལས་རྒྱུ་འབྲས་སྤངས་པའི་ཞིག་དང་ངོ་ལྐོག་མེད་པ་ཞིག་གིས་སོ་སོ་ཐ་མ་ཤི་ཁ་ལྷ་མོ་དེ་ལ་ཡ་འགྱོད་པ་མེད་པའི་ཐོག་ནས་ཤི་ཐུབ་པ་ཞིག་བྱེད་ཨ་བསམ་པ་ཞིག་དེ་བསམ་བློ་བཏང་དགོས་རེད། འཕྲལ་སེལ་གྱི་ཉི་མ་གང་འཁྱོལ། ཁེ་བཟང་གང་ཡོད་ཁེ་གང་ཡོད་ལ་ཡ་ བསམ་བློ་བཏང་རྒྱུག་བསྡད་ཡ་རེད། འདི་འདྲས་མེད་པ་ཅིག་ལས་ཀ་གང་དང་གང་ཡིན་ནའི་རྒྱབ་མདུན་ངོ་ལྐོག་མེད་པ། བསམ་པ་རྣམ་དག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་དེ་བ་ཅིག་བོད་པའི་ཐོག་ལ་ཡ་རྒྱུས་ཡོད་རུ་ཡོད་བསྡད་མཁན་ཅིག་སློབ་སྟོན་བྱེད་མཁན་རུ་དེ་འདྲས་ཀྱི་ཕྱི་རྒྱལ་གྱི་མི་སྣ་ཅིག་ད་འཛམ་བུ་གླིང་ག་ས་ག་ལ་འགྲོ་ཡོད་དེ་འདྲས་མང་པོས་བསྟོད་ར་བཏང་གི། བོད་པ་བཙན་བྱོལ་བའི་སྒྲིག་འཛུགས་དེ་ཞེ་དྲག་ཡག་པོ་འདུག་ཁ་ཤས་ཀྱིས་ད་རང་བཙན་ཡིན་པའི་ལུང་པ་དེ་འདྲས་ལས་ཀྱང་ཨ་ནི་བོད་པ་བཙན་བྱོལ་བ་ཚོ་ཚགས་ཚུད་པ་འདུག་ཡག་འདུག་དེ་འདྲས་ཟེར་མཁན་ཡོང་གི། ད་ཡང་ང་རང་ཚོ་འདུག་སེ་ཕྱོགས་གཅིག་ནས་བསམ་བློ་བཏང་དུས་ཏན་ཏན་ང་ཚོ་ལས་ཀ་མང་པོ་ཅིག་ཏན་ཏན་འཐུས་ཤོར་གི་མེད་འགྲོ་བསམ་ནས་ཡང་ཤ་ཟ་ཡོང་གི། ཤེས་བྱ་ཡོན་ཏན་གྱི་ཆ་ནས་ད་གཞོན་སྐྱེས་ཡར་འཚར་ལོངས་བྱེད་མཁན་ཚོ་ཏན་ཏན་མཐོང་རྒྱ་ཐོས་རྒྱ་མང་ཡོད་རེད། བསམ་བློ་འཁོར་ཡ་མང་ཡོད་རེད་དེ། ཡིན་ནའི་རྡོ་ལ་དབྱུ་གུ་ཕུད་པ་ནང་བཞིན་གྱི་སྙིང་རུས་ཀྱི་ཐོག་ནས་དཀའ་ལས་རྒྱབ་ཡག་གི་བསམ་བློ་དེ་གཅིག་ཏུ་འདང་གི་ཨ་ཡོད་བསམ་དྲན་ཡོང་གི། དེ་ཙམ་ཏན་ཏན་བཏང་ན་མ་གཏོགས། ད་དངོས་གནས་རང་ད་ཅིག་ཤེས་བྱ་ཡོན་ཏན་དཔེ་གལ་ཆེན་པོ་རེད་དེ། ཡིན་ནའི་ཤེས་བྱ་ཡོན་ཏན་གྱི་རྣམ་དཔྱོད་དེ་བེད་སྤྱོད་བྱེད་ཡག་གི་སྙིང་སྟོབས་དང་སེམས་ཤུགས་དང་རྣམ་པར་དག་པའི་ལྷག་བསམ་གྱི་རྒྱབ་སྐྱོར་བ་ཞིག་མ་བྱུང་ན་ཤེས་བྱ་ཡོན་ཏན་གཅིག་པོ་ལ་ངོ་ཚ་སྐྱེ་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཀྱང་ཚང་མ་ལོག་གི་ཧུར་ཐག་པ་ཐག་བྱས་བྱས། ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་རེད། གལ་སྲིད་ཆོས་ཀྱི་བསམ་བློ་མ་བཏང་ནས་མི་ཚེ་ད་གའི་དབང་དུ་བྱས་པ་ཡིན་ནའི་ང་ཚོའི་མི་ཐོག་འདི་གལ་ཆེན་པོ་ཅིག་དང་གཉན་འཕྲང་ཅིག་ལ་སྐྱེས་པའི་མི་ཐོག་ཅིག་ཡིན་དུས་ཕོ་རྒོད་ཆོད་པ་ཅིག་བྱེད་དགོས་རེད་མ་གཏོགས་ཕོ་རྒོད་ཆོད་པ་མོ་རྒོད་ཆོད་པ་ཅིག་བྱེད་དགོས་རེད་མ་གཏོགས་དེ་ད་ང་ཚོ་རྒྱབ་རྒྱག་མཁན་གྱི་མི་ཐོག་ཅིག་བྱས་ན་དཔེ་གསལ་གི་ད་ཤེས་སོང་ང་། མ་གཞི་ང་ཚོ་བདེན་མཐའ་གསལ་ཡག་དེ་ང་རྟག་པར་དྲན་གི། བདེན་མཐའ་གསལ་ལ་ཉེ་བ་ཡིན་བསམ་ནས་དྲན་བསྡད་ཀྱི་ཡོད། དེ་རིང་ཁ་སང་བོད་ནང་ལོགས་ལ་གནས་ཚུལ་ཛ་དྲག་འདུག་ཟེར་ལབ་དུས་ད་དེ་འཕྲལ་སེལ་ཞིག་རེད་བསམ། ད་ང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་མར་མེ་འཆི་ཁར་གསལ་ཟེར་ལབ་པ་ནང་བཞིན་ཅིག་མཐའ་མའི་འཕག་འཚག་ཞིག་རྒྱག་གི་བསམ་ང་དེ་དྲན་གི་མ་གཏོགས་ཤང་ཤང་གི་གཡང་སྐད་ཟ་གི་མི་འདུག་ད་བོད་ནང་ལོགས་ལ་ཡ་དེ་རིང་ཁ་སང་རིག་གནས་གསར་བརྗེའི་རྣམ་འགྱུར་རུ་གསར་པ་ཐོན་བྱས་ཅིག་ཆོས་དད་ཀྱི་ཐོག་ལ་དམ་དྲག་ཞེ་པོ་ཞིག་བྱས་འདུག་སེ་ཡོང་དུས་ཡག་པོ་འདུག་བསམ་དྲན་ཡོང་གི། ག་རེ་ཟེར་ལབ་ན། སྐབས་རེ་ད་བོད་ཀྱི་ཅིག་ཡ་ས་ཁུལ་ཁ་ཤས་ལ་ཡ་ཅིག་མདོ་སྟོད་སྨད་ཀྱི་ས་ཁུལ་ཁ་ཤས་ལ་ཡ་ཅིག་ད་ཆོས་དད་ནི་འདུག་ཨ་ནི་དགོན་པ་ཉམས་གསོ་ནི་བྱེད་ཆོག་གི། ཚོགས་ཚོགས་ཡ་ནི་འདུག་སྨོན་ལམ་ནི་རྒྱབ་ཆོག་གི། ད་ལྷིང་ཁུག་བྱས་བསྡད་ན་ཡག་པོ་རེད་ཟེར་མཁན་དེ་འདྲ་ཁ་ཤས་ཡོང་གི་འདུག་ག་ཕུགས་རྩ་རུ་ག་འདྲ་གང་བསྡད་ཡོད་མེད་དེ་བསམ་བློ་མ་འཁོར་དུས་ཨ་ནི་འཕྲལ་སེལ་ཅིག་ཚོང་རུ་ཏོག་ཙམ་བསྡད་ཡ་ཡོད་བསྡད་པ་ཞིག་དང་ཨ་ནི་ཅིག་ཆོས་དད་རུ་ཕྲན་བུ་ཕྲན་བུ་ཅིག་བྱེད་ཡ་རུ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་གས་ཆོག་ཤེས་ཤིག་བསྟན་མཁན་དེ་འདྲ་ཁ་ཤས་ཡོང་བསྡད་ཀྱི་འདུག་ག་ང་དེ་མདོ་སྨད་ཁུལ་ནས་ཡོང་མཁན་དེ་འདྲ་ཁ་ཤས་ང་ཟེར་མཁན་བྱུང་། ཨ་ནི་ངའི་ལུང་པའི་ནང་གི་བླ་མ་དང་མཁན་པོ་དེ་འདྲ་བགྲེས་པ་ཁ་ཤས་ཀྱིས་ད་ང་ཚོས་བོད་མི་རིགས་ཀྱི་དོན་དག་ལ་ཡ་ལས་འགུལ་བྱེད་ཡ་དེ་རྒྱབ་སྐྱོར་གནང་གི་མི་འདུག་མ་མཉེས་པ་གནང་གི། ཨ་ནི་ཆོས་དད་ནི་འདུག་ཆོས་དད་ནི་བྱེད་ཆོག་གི། ཆོས་དད་རང་མོས་ནི་འདུག་ཨ་ནི་དཔལ་འབྱོར་འདུ་འགོད་བྱེད་ཡ་དེ་འདྲའི་རང་དབང་འདུག་ད་ད་གི་ཟེར་ཡག་ཐག་ཆོད་ཟེར་གི་དེ་འདྲ། དེ་འདྲ་གསུང་གི་འདུག་ཟེར་གི་དེ་འདྲ་ང་ཟེར་མཁན་ཁ་ཤས་བྱུང་། ཕུགས་རྩའི་གནས་སྟངས་འདི་ང་ཚོ་ན་ཚ་དང་བ་སོ་ནས་ཕྲན་བུ་གཅིག་གི་ཨ་ར་ཨུ་རུ་གི་གཟེར་དྲག་པོ་ཡོད་ནས་མེད་ནས་རྩ་བའི་ནད་གཞི་ལུས་ལ་ཡ་ཇི་སྲིད་ཡོད་པ་དེ་སྲིད་དུ་ཁོ་ཨ་ར་ཨུ་རུའི་ན་ཚ་ད་ལྟ་མེད་ན་ཡང་ཁོ་རྐྱེན་དང་རྐྱེན་ཕྲན་བུ་ཞིག་འཕྲད་པ་དང་ཁོ་ན་ཟུག་ལངས་ཡོང་གི་རེད་བ། དཔེ་དེ་བཞིན་བྱས་ནས་རྩ་བའི་བོད་པའི་གནས་སྟངས་ཁོ་ཡག་པོ་ཅིག་མ་ཆགས་ན་འཕྲལ་སེལ་གྱི་ཅིག་ཆོས་དད་ཀྱི་རང་དབང་ཕྲན་བུ་ཆེ་དང་ཅིག་དཔལ་འབྱོར་གྱི་འདུ་འགོད་བྱེད་ཡག་གི་གོ་སྐབས་ཕྲན་བུ་ཡག་ག་དེ་ཙམ་གྱིས་ཆོག་ཤེས་བྱེད་ཡག་བསྡད་ཡོད་མ་རེད་པ། ས་ད་དེ་རིང་ཁ་སང་ད་རྒྱ་མིས་ཡང་ཅིག་གཞི་ནས་ག་སོགས་པའི་དམ་དུ་ཅིག་བཏང་ཡོང་དུས་ཁོ་ངོ་སྤྲོད་བྱས་ཡོང་གི་འདུག་རྒྱ་མིས་ངའི་བསམ་བློ་ངོ་མ་དེ་འདི་ཡིན་ད། སྲིད་བྱུས་ངོ་མ་དེ་འདི་ཡིན་ད། ད་ཆོས་དད་རང་མོས་ཟེར་ད་དེ་ཁྱེད་རང་ཚོ་མགོ་སྐོར་བཏང་ཡིན་མ་གཏོགས་ངའི་བསམ་བློ་ངོ་མ་དེ་ཡིན་ད་ཟེར་ད་རྒྱ་མི་ཁོ་རང་ཚོས་དཔེ་དེ་གསལ་བཤད་རུ་མཐིལ་ཕྱིན་པ་གནང་གི་འདུག་ག་ཡག་པོ་ཞིག་འདུག་བསམ་དྲན་ང་དེ། ས་དེ་འདྲ་ཡིན་དུས་རྩ་བའི་ང་ཚོའི་བོད་ཀྱི་གནས་སྟངས་འདི་ཏན་ཏན་ཁོ་བདེན་མཐའ་གསལ་ལ་ཉེ་བ་ཞིག་བསམ་བློ་ཏན་ཏན་སླེབས་ཡོད་རེད། ཡིན་ན་ཡང་སྡུག་ས་ཞིག་ལ་བསམ་བཏང་པ་ཡིན་ན། ཁ་སང་ཡང་འདྲ་ཕ་གི་ཡུ་རོབ་ཀྱི་ག་རེ་ང་ཚོ་འདྲ་རྒྱབ་སྐྱོར་ཚོགས་པ་ཁོང་ཚོ་ཡོད་ཚོགས་འདུ་ས་རེད་ངས་ལབ་པ་ཡིན། ང་ཚོ་བདེན་མཐའ་གསལ་ལ་ཉེ་བའི་དུས་ཚོད་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཅི་སྟེ་ངེས་མེད་ཀྱི་ང་ཚོའི་འཐབ་རྩོད་འདི་མུ་མཐུད་ནས་གནས་དགོས་ཡ་ཅིག་བྱུང་པ་ཡིན་ན། ང་ཚོ་འཐབ་རྩོད་བྱེད་ཡ་དེ་མི་རིགས་གཅིག་གི་དོན་དག་འཐབ་རྩོད་རེད་མ་གཏོགས། མི་ཉུང་ཤས་གཅིག་གི་ཁེ་ཕན་དོན་དག་མ་རེད། སྤྱི་ཚོགས་རྙིང་པ་རོ་ལངས་རྒྱག་ཡ་དོན་དག་མ་རེད། རྒྱལ་བ་རིན་པོ་ཆེའི་ཁེ་ཕན་དོན་དག་མ་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་ང་ཚོའི་མི་ཐོག་ང་ཚོའི་མི་རིགས་ཇི་སྲིད་གནས་ཀྱི་བར་ལ་འཐབ་རྩོད་དེ་མུ་མཐུད་ནས་ཡོང་གི་རེད་ལ་ཡོང་དགོས་ཡ་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སྤྱི་པའི་སྒྲིག་འཛུགས་ཐོག་ནས་ད་སྤྱིའི་ནུས་པ་བཏོན་ནས་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ས་དེར་ཁ་སང་ང་དེ་དྲན་ཡོང་གི། ད་ཁ་སང་ཡང་ད་རྒྱ་གར་ལྷོ་ཕྱོགས་དུ་བ་ཕྱིན་པའི་ཁ་ཐུག་ལ་ཅིག་བླ་མ་གཞོན་གཞོན་འདྲ་མང་པོ་ཐུག་ཡོང་དུས་ཁོང་ཚོར་ཁ་ཤས་ལབ་ཡིན་ང་དེ། ཡ་ད་ཁྱེད་རང་ཚོ་ དཔེར་ན་ཡོངས་འཛིན་རྣམ་པ་གཉིས་ཡང་འདི་ཡང་སྲིད་བཟོ་འདྲ་ཅིག་ད་ག་ནང་བཞིན་ང་ད་དེ་ཡང་ད་ཀ་ལོ་རིན་པོ་ཆེ་ཡང་ད་ཡང་སྲིད་བཟོ་འདྲ་ད་ཁོང་ཚོ་ཡང་ད་ཆུང་ཆུང་རེད་པ། ལྡེ་མོ་རིན་པོ་ཆེ་ཡང་སྲིད་བཟོ་འདྲ་ཁོང་ཚོ་ཡང་ལས། དེ་གས་ག་རེ་ང་གོ་ཟེར་ན། ད་ཁྱེད་རང་ཚོ་བླ་མ་ཆུང་ཆུང་ཨ་ད་ཞིག་ལོ་བཅུ་གྲངས་བཅུ་བཅོ་ལྔའི་བར་ལ་ཡིན་བསྡད་པ་ཁྱེད་རང་ཚོ་ད་བསླབ་པ་སློབ་གཉེར་ཡག་པོ་ཞིག་བརྒྱབ་ནས། ཨ་ནི་བསླབ་པ་སློབ་གཉེར་བརྒྱབ་པ་དང་ཆབས་ཅིག་སྒྲུབ་པ་ཉམས་ལེན་ཡག་པོ་ཞིག་བྱས། དངོས་གནས་དྲང་གནས་ཀྱི་ཆོས་པ་དགེ་སློང་རྣམ་དག་ཡག་པོ་ཅིག་ད་ལོ་20 30འི་གཞུག་གུ་ཨ་ནི་ཁྱེད་རང་ཚོ་ཆགས་ཡོང་དུས་ཙང་ནས་ང་ཕལ་ཆེར་ཤི་ཡག་གི་དུས་ཚོད་སླེབས་ཡོད་ད་ཟེར། ད་ང་ཤི་བའི་ཁ་ཐུག་དེ་ང་ལོ་གཅིག་ཨ་ད་ལོ་60་རེ་གྲངས་སླེབས་བསྡད་ཡོད་རེད་དེ། ཡིན་ནའི་ཅིག་ལོ་30 40བསྡད་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད་ལ་རེ་བ་རྒྱག་གི་ཡོད། གང་ལྟར་ཡང་ཅིག་ད་ལོ་30 40བྱས་ན་ང་ཤི་ཡག་གི་ཉིན་མོ་ཞིག་སླེབས་ཡོང་གི་རེད། དེའི་ཁ་ཐུག་ལ་ད་དངོས་གནས་དྲང་གནས་ཀྱི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་སངས་རྒྱས་ཀྱི་བསྟན་པ་ཚང་ལ་མ་ནོར་བ་དེ་འདྲས་དེ་ད་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་འགན་དེ་ཁྱེད་རང་ཚོ་སྒང་སླེབས་ཡོད་ད་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། དེ་རིང་ཁ་སང་ངས་འདི་བཤད་བསྡད་ཀྱི་ཡོད། སྤྲུལ་སྐུ་ཆུང་ཆུང་ཚོའི་གྲས་ལ། ད་བླ་མ་བླ་རྒན་ཚོ་ཁྱད་ག་མི་འདུག་ད་ང་ཚོ་མཉམ་དུ་གསོན་པའི་རིང་ལ་མཉམ་དུ་བསྡད་ནི་ཤི་བའི་ཁ་ཐུག་ལ་ཡ་ད་ང་ཚོ་ཤི་ཡག་མགྱོགས་སུམ་ལྟ་མཁན་ཚོ་ཞིག་རེད་མ་གཏོགས་ཞག་ཞག་ཧ་ལས་ག་མི་འདུག་བ། ད་བླ་མ་གཞོན་གཞོན་ཆུང་ཆུང་ཚོའི་གྲས་ད་ལོ་10 15ཡིན་བསྡད་པ་ཚོའི་གྲས་ད་དངོས་གནས་དྲང་གནས་ཀྱི་འགན་ཆེན་པོ་ཞིག་སླེབས་ཡོང་གི། ཆོས་ཕྱོགས་ཐོག་ནས་ངས་འདུག་སེ་ཞེན་སྐུལ་ཞུས་བསྡད་ཀྱི་ཡོད། གླིང་རིན་པོ་ཆེ་ཆུང་ཆུང་དེ། ངས་འདི་ཞུས་ཡིན། ད་ང་ལོ་30 40ཕྱིན་པའི་མཚམས་ལ་ཡ་ང་མཐའ་མ་ཤི་རྒྱུ་རེད། ང་ཤི་བའི་ཁ་ཐུག་ལ་ཡ་ངས་ཁ་ཆེམས་ཞོག་ས་ཞིག་ཁྱོད་རང་བྱེད་དགོས་རེད་ད་ཟེར། ཁྱོད་རང་དངོས་གནས་དྲང་གནས་ཀྱི་བསླབ་པ་སློབ་གཉེར་ཡག་པོ་ཞིག་བརྒྱབ། སྒྲུབ་པ་ཉམས་ལེན་ཡག་པོ་ཞིག་བྱས། གྲྭ་པ་དངོས་གནས་དྲང་གནས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱིས་འཛིན་ཐུབ་མཁན་ཅིག་གྲྭ་པ་ཡག་པོ་བྱུང་པ་ཡིན་ན་ང་བློ་བདེ་པོ་བྱས་ཏེ་ངས་ཁྱོད་རང་ལ་ངས་ཁ་ཆེམས་བཞག་ས་ཞིག་རག་གི་ད་ཟེར་ལབ་པས་ཁོང་ཤོང་སོང་མེད། ཆུང་ཆུང་དེ། སྤུ་གུ་ཆུང་ཆུང་རེད་དེ་དཔེ་ཁ་ལ་མིག་ཆུ་བཏང་བྱས་ཞེ་པོ་ཞིག་ངུས་སོང་དེ། ང་ཡང་སེམས་སྐྱོ་བོ་བྱུང་། དེ་ཙང་ཀ་ད་འདུག་སེ་བཤད་དེ་ད་ང་ཚོ་ཚུར་ཕྱོགས་དེ་ཆབ་སྲིད་ཀྱི་ལས་ཀའི་ཐོག་ལ་ཆ་བཞག་ནས་ང་ཚོ་བཙན་བྱོལ་གཞུང་ལ་ཆ་བཞག་ནས། ཕྱོགས་གཅིག་ནས་ཧོབ་ཁ་ལ་བལྟས་པ་ཡིན་ན་སྐབས་རེ་ཡང་དེ་འདྲའི་བཟོ་ཞིག་མཐོང་གི་འདུག་བ། རྒྱལ་བ་རིན་པོ་ཆེ་མི་གཅིག་གི་མིང་སྐམ་པོ་རུ་གཅིག་ཁོའི་ཐོག་ནས་འདུག་སེ་ཡ་ད་ཅིག་འཛམ་བུ་གླིང་འདི་སྒང་ལ་ད་གཟུགས་ཆགས་བསྡད་པའི་བཟོ་འདྲ་ཅིག་གལ་སྲིད་མི་དེ་མེད་པ་ཆགས་པ་ཡིན་ན། ང་ཚོ་བཙན་བྱོལ་གཞུང་ཟེར་ཡ་དེ་ཨེ་ནི་ཅིག་ཞིག་འགྲོ་ཡ་སོགས་འཐོར་འགྲོ་ཡ་སོགས་དེ་འདྲ་ཆགས་ཡ་གི་ཉེན་ཁ་མེད་པ་མ་རེད། ཉེན་ཁ་དེ་ཡོད་རེད། དེ་འདྲའི་གི་ཉེན་ཁ་དེ་ད་རེས་ཁ་སང་བཤད་པ་ཡིན་མིན། སྔས་མ་ཕལ་ཆེར་ལོ་ཀུན་བདེ་གླིང་ཡོད་པ་ག་དུས་ད། ཀུན་བདེ་གླིང་བྱས་ང་ཚོ་དེ་བཀའ་བློན་ཞིག་ཡོད་པའི་ཁ་ཐུག་ད་ལོ་མང་པོའི་གོང་རེད། ག་ཚོད་ཟིན་ན་དྲན་གྱི་འདུག་ཕལ་ཆེར་ད་ལོ་15 20གོང་ལ་མེད་འགྲོ། ད་ཨ་ད་ང་ཚོའི་དེ་བཙན་བྱོལ་གཞུང་ཟེར་ནས་ཡོད་བསྡད་པ་དེ་ང་རང་ཚོ་ནང་ཚགས་ང་ཚོ་བོད་གཞུང་ཟེར་ནས་སྣང་བ་རུ་དག་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་དེ་ཁོ་ཁྲིམས་དང་མཐུན་པའི་ཅིག་ཕ་གིའི་སྒྲིག་འཛུགས་བརྟན་པོ་ཆགས་ཡོད་མ་རེད། ད་ང་ཚོ་མ་མཐའ་ཡིན་པའི་གཞུང་ངོས་ལེན་ད་ཅིག་ཡོང་གི་ཡོད་མ་རེད། དེ་ཡིན་ནའི་མ་མཐའ་ཡིན་པའི་དེབ་སྐྱེལ་བྱས་པའི་ཚོགས་པ་བརྟན་པོ་ཅིག་བཟོ་ཐུབ་ན། དེ་གལ་ཆེན་པོ་མེད་འགྲོ་ཟེར། སྐབས་དེ་ཡང་ད་དེ་ཧི་མ་ཅལ་མངའ་སྡེའི་སི་པི་ཀར་ཅིག་ཡོད། ཁོ་ག་ས་མི་དེ་མིང་དེ་ག་ག་ག་ངས་མ་ངས་མ་ད་ཨོ་ཅིག་ཡོད། ཨོ་ཁོང་ལ་ཡང་ང་ཚོས་དེ་དུས་ད་ང་ཚོའི་ཚོགས་པ་དེ་བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་དེབ་སྐྱེལ་ཡོད་པའི་ཚོགས་པ་མཚན་ཉིད་ཚང་ཅིག་བཟོ་ཐུབ་ན་ཟེར་ནས་ང་ཚོས་ཡི་གེ་རུ་བཟོས་བྱས་ཁོ་རང་དེ་དུས་ཨ་ད་དེ་ག་སོག་རེད། ཡིག་ཆ་བཟོ་ཡག་གི་རེ་འདུན་རུ་བྱས་ནས་ཕལ་ཆེར་ཡིག་ཆ་ཞིག་བཟོས་བཟོས་ཡོང་ཡོད་བསམ་དྲན་གི། ཨོ་ཆ་དེ་དུས་ནས་ང་ཚོ་བསམ་བློ་བཏང་པ་རེད། ས་ད་དུས་ད་ལྟ་ཡིན་ན་ཡང་ལྷག་པར་དུ་ཡང་ད་ང་ཚོ་དེ་ཅིག་བཙན་བྱོལ་སྒྲིག་ཅིག་ཡོད་བསྡད་པ་དེ་ཚང་མས་ཧྲ་ཏག་ཏག་ཅིག་དངོས་གནས་རང་ཕ་གི་མི་མཐོང་དང་ཆ་འཇོག་རང་བཞིན་གྱིས་སླེབས་ཐུབ་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བ། རེད་བ། ས་འདི་འདི་བཀའ་ཤག་གི་དེ་ག་འདི་གསུང་བཤད་ནང་ཡོད་པ་ནང་བཞིན་རེད། ཨ་ད་སྤྱི་བཏང་འཛམ་བུ་གླིང་འདི་སྒང་ལ་བོད་པ་མཐོང་རོགས་ཡ་ཐག་ཆོད་ཡོད་རེད། ད་དུང་ཡིན་ན་ཡ། བོད་པ་རོགས་བྱེད་པ་དེ་དེ་ཆུད་ཟོས་འགྲོ་གི་མ་རེད། བོད་པས་བྱེད་ཐུབ་ཀྱི་རེད། བོད་པས་འཇོན་གྱི་རེད། བོད་པས་སྣང་དག་ཡོད་མ་རེད་ཟེར་དེ་འདྲ་ཞིག་གི་ད་མཐོང་ཚུལ་བཟོ་ཐུབ་པ་ཅིག་དེ་ང་ཚོ་ཚང་མ་ལོག་འགན་འཁྲི་བསྡད་པ་ཅིག་རེད་བ། ས་ཚང་མས་གཟབ་གཟབ་བྱས་ཏེ་ཧུར་ཐག་པ་ཐག་གནང་ཡ་དེ་དཔེ་གལ་ཆེན་པོ་རེད་ད། སོབ་སོབ་རོབ་ཅིག་གིས་ཅི་ས་པ་སེ་བྱས་ནས་འགྲོ་ཡ་ཅིག་ཕྱིན་པ་ཡིན་ན། ང་མ་ཤི་བར་དུ་ད་འདུག་བསྡད་འགྲོ་ཅིག་བྱས་ན། ང་ཤི་བའི་ཉིན་མོ་དེ་ཨེ་ནི། ཉེན་ཁ་ཡོད་ད་ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཚང་མ་ལོག་གི་ག་ད་རྒྱལ་བ་རིན་པོ་ཆེ་ཡོད་ནས་མེད་ནས་ང་ཚོ་བོད་པ་བོད་གངས་ཅན་པའི་འཐབ་རྩོད་དེ་མུ་མཐུད་དུ་བསྡད་ཀྱི་རེད་ལ། འཐབ་རྩོད་བྱེད་ཡ་ང་ཚོ་བཙན་བྱོལ་བ་ཞིག་ནས་བསྡད་པའི་རིང་དེ་ལ་ཡ་ང་ཚོ་བཙན་བྱོལ་གོང་བུ་གཅིག་ཏུ་སྒྲིལ་མཁན་གྱི་བཙན་བྱོལ་སྲིད་གཞུང་གི་ད་པའི་ལས་ཀ་ཚགས་ཚུད་པ་ཞིག་དང་། བོད་ཀྱི་ནུས་པ་ཐོན་པ་ཞིག་བྱུང་བ་ཡིན་ན་ང་ཡོད་ནས་མེད་ནས་ཁྱད་ག་གེ་མེད་པ་ཞིག་དེ་འདྲ་ཆགས་ཐུབ་པ་ཞིག་དེ་ཡིན་གཅིག་བསམ་བཏང་དགོས་རེད། དེ་དཔེ་གལ་ཆེན་པོ་ཞིག་རེད་ཤག་རེད་བ། མ་གཞི་རང་ད་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་དངོས་གནས་དྲང་གནས་ཅིག་ལོ་ཁ་ཤས་ནང་ལོགས་ལ་ཡ་གཞིས་བྱེས་མཉམ་འཛོམས་ཐུབ་ཡག་ཅིག་ད་ཡོང་གི་རེད་བསམ་ནས་ང་ཡིད་ཆེས་ཡོད་ལ། ང་རང་ཆ་བཞག་ནས་ཚེ་ལྷག་དེ་བོད་ནང་ལོགས་ལ་ཡ་མུ་མཐུད་ད་ཅིག་དངོས་གནས་རང་ཅིག་ད་དད་པ་དམ་ཚིག་གི་ཐོག་ནས་ཅིག་རེ་བའི་མིག་འབུར་གཏད་མཁན་དེ་དེ། གཞན་དག་ངས་དངོས་གྲུབ་བྱེད་ཡག་ག་གེ་ཡོད་མ་རེད་དེ། ཡིན་ནའི་ཅིག་སེམས་སྐྱིད་པོ་འཕྲལ་སེལ་ཅིག་སེམས་སྐྱིད་པོ་ཡོང་ཡག་རེད། ཅིག་ད་ངས་ཕྲན་བུ་ཕྲན་བུ་ཞབས་འདེགས་སྒྲུབ་ཐུབ་རེད་བསམ་པ་ཅིག་དྲན་གྱི་ཡོད་ལ། ཡོང་གི་རེད་བསམ་པ་ཅིག་ཕལ་ཆེར་ང་ཡིད་ཆེས་ཡོད། འབད་རྩོལ་བྱེད་ཀྱི་ཡོད་ལ། དེ་འདྲ་ཞིག་ཡིན། རེད་དེ། ཡིན་ནའི་ད་ལྟ་བཤད་པ་ནང་བཞིན་རེད། ང་ཚོ་བཙན་བྱོལ་བ་ཆགས་པའི་ཉི་མ་དང་པོ་དེ་ནས་ང་ཚོ་རེ་བ་བཟང་ཤོས་ཅིག་ལ་རྒྱབ་དགོས་རེད། གྲ་སྒྲིག་སྡུག་ཤོས་ཅིག་ལ་རྒྱབ་དགོས་རེད་ཟེར་ནས་ཉི་མ་དང་པོ་ནས་ང་ཚོ་དེ་ལབ་པ་ཡིན་ལ། དུས་ད་ལྟ་ཡིན་ན་ཡང་ང་ཚང་མ་ལ་འདི་སེམས་ལ་བཞག་ནས་ཚང་མས་ཅིག་རེ་ད་ཅིག་དུས་ཚོད་སྡུག་པ་ཅིག་གལ་སྲིད་བྱུང་བའི་དབང་དུ་བཏང་པ་ཡིན་ན་ཡང་ང་ཚོ་ཨང་གསར་ཡིན། ང་ཚོ་ཐུབ་པ་ཡོད། ང་ཚོ་མུ་མཐུད་ནས་རྦད་དེ་ག་སོག་རེད་བོད་སྐད་བདེན་པའི་འཐབ་རྩོད་དེ་མུ་མཐུད་ནས་ང་ཚོ་བྱེད་ཐུབ་པ་ཡོད་བསམ་པའི་སྤོབས་པ་ལྡན་པ་ཅིག་དང་གདེང་འཁེལ་ཅིག་དེ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཞུ་ཡ་གཅིག་ཡིན། གཞན་དག་ཡིན་འདྲ་གཞན་དག་ཞུ་ཡ་ཟེར་མི་འདུག་ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ཁྱེད་རང་ཚོ་ཕྱོགས་མཐའ་ནས་ཡོང་མཁན་ཚོ་ཕལ་ཆེར་རྡ་རམ་ས་ལའི་གནམ་གཤིས་ཀྱི་དགའ་བསུ་ཡག་པོ་ཞེ་དྲག་ཞུས་སོང་། ཁ་སང་ནས་གངས་མ་བཏང་བྱས་བྱས་ད་གངས་ཤིག་བཏང་ན་གངས་ཤིག་བཏང་ན་ཟེར་བའི་ཁྱེད་རང་ཚོ་དེ་ཡོང་ཁ་ལྷ་མོ་དེ་གངས་ཏག་ཏག་བབས་བྱས། ར་ཕྱོགས་གཅིག་དེ་ལུང་པ་མཛེས་སྡུག་ལྡན་པ། མིག་གིས་བལྟས་ན་མཛེས་སྡུག་ཡོད་བསྡད་པ། འཚོ་བ་སྐྱེལ་དུས་ནས་འཁྱག་འདར་ལངས་བྱས། ཨ་ཆུ་ཨ་ཆུ་ཟེར་དེ་ཨ་ཅིག་ཏག་ཏག་བྱུང་སོང་། དེ་ཨ་ཚོ་སྤྲོ་པོ་བྱུང་ཡོད། ཐུགས་རྗེ་ཆེ། ཨེ་ནི་ང་ཚོ་དེར་དེ་བཙན་བྱོལ་གཞུང་གི་ཚོགས་འདུ་ཚོགས་ས་འདི་རྡ་རམ་ས་ལའི་ཨ་ད་ག་ས་དེ་ཨ་ད་བོད་ཁྱིམ་གྱི་ཚོགས་ཁང་གཡར་བྱས་དེ་གཡར་ལ་ག་ཚོད་ལེན་གྱི་ཡོད་ན། དེ་ཡག་པོ་ཞིག་རེད་བསམ་དྲན་གྱི། ང་ཚོ་ལུང་པར་ལོག་ཡག་རེད་མ་གཏོགས་ང་ཚོ་བཙན་བྱོལ་བ་ཞིག་ནི་སོ་སོའི་རང་དབང་སྒྲུབ་ཡག་ཞིག་དང་སོ་སོའི་ལུང་པ་གཞིས་བྱེས་མཉམ་འཛོམས་ཡོང་ཡག་ཞིག་ལ་བྱེད་དགོས་རེད་མ་གཏོགས་ང་ཚོ་མིའི་ལུང་པ་མི་ཐོག་ནས་མི་ཐོག་སྐྱེལ་བསྡད་ཡག་ཞིག་ལ་མ་རེད་པ། ང་ཚོ་ཕྱོགས་གཅིག་ཚོགས་ཁང་འཕྱོར་པོ་དེ་འདྲ་དགོས་ཡག་ཡང་མི་འདུག་ལ། ད་གི་རག་གི་ཡོད་མ་རེད་ལ། ཡོང་གི་ཡོད་མ་རེད། ས་ཆ་རག་གི་ཡོད་མ་རེད། འགྲོ་སོང་གི་འདང་གི་ཡོད་མ་རེད། ཡག་པོ་ཤག་བསམ་དྲན་བྱུང་། ཡག་པོ་ཤག་རེད། ད་བུ་གསོ་ཁང་ནས་ག་སོ་རེད་བིལ་རིང་པོ་དེ་བཏང་བྱས་ད་དེ་ཁྱེད་རང་ཚོ་ཉི་མ་འདི་དུ་ཚོགས་པ་ཨེ་ནི་སྒོར་མོ་འབུམ་གཅིག་དགོས་ས་དེ་འདྲ་མ་ལབ་རོགས་བྱས་ན་ཨེ་ནི་ཡག་པོ་ཤག་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལྔ་པ་དེ། ཀུན་སྤངས་ཆབ་སྲིད་དྲུང་ཆེ་མིང་འཛིན་པ་ནས་ཐུགས་རྗེ་ཆེ་ཞུའི་སྙན་སེང་ཞུ་རྒྱུ། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་སློབ་ལམ་སྟོན་རིམ་པ་བསྩལ་བའི་དགོངས་དོན། འབྱུང་འགྱུར་བོད་ཀྱི་རྩ་དོན་དང་། དེའི་སྒྲུབ་ཐབས་སྲིད་བྱུས་བོད་མི་མང་ཚོགས་ཀྱི་མང་མོས་ཐག་གཅོད་འོས་བསྡུའི་ལས་རིམ་ཐོག་ད་ལམ་བོད་གཞུང་བཀའ་སྤྱི་ལྷན་རྒྱས་ནས་འགན་འཁུར་གྱིས་བཙན་བྱོལ་བོད་གཞུང་མང་གི་སྲི་ཞུའི་ལས་ཀྱི་སྣེ་མོར་གཏོགས་པ་གནད་ཡོད་ཡོངས་རྫོགས་བསྡུ་སྐོང་དང་འབྲེལ་བའི་དམིགས་བསལ་ཟབ་སྦྱོང་ཉིན་གསུམ་དང་། དེ་རྗེས་ན་ནིང་བཞུགས་མོལ་ཚོགས་འདུའི་ཚོགས་མགོན་དུ་བཀའ་ཤག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རྒྱལ་ཀུན་སྙིང་རྗེའི་རང་གཟུགས་འཛམ་གླིང་ཞི་བདེའི་དེད་དཔོན། ལྷར་བཅས་སྲིད་ཞིའི་གཙུག་རྒྱན་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཞབས་སོར་བཀའ་དྲིན་ཆེ་བའི་ཐོག་འཕྲལ་ཡུན་ཀུན་དགའི་བཀའ་སློབ་ཟབ་མོ་ཅི་སྩལ་བཀའ་དྲིན་ཆེ་བར་སྒོ་གསུམ་གུས་ཕྱག་དང་བཅས་གུས་ནས་རང་གཞུང་བཀའ་སྤྱི་ལྷན་རྒྱས་དང་ཚོགས་འདུར་ཕེབས་བཞུགས་རྣམ་པ་ཚང་མས་སྐུ་ཚབ་ཞུས་ཏེ། ཐུགས་རྗེ་བཀའ་དྲིན་བླ་ན་མེད་པ་ཆེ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 ་ཞུ་རྒྱུ། དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཆེ་བ་མཆོག་དང་། ཁྲིམས་ཞིབ་རྣམ་པ། དབུས་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ད་རེས་ཚོགས་འདུ་འདིར་སྐུ་མགྲོན་དུ་གདན་ཞུས་ལྟར་ཕེབས་གནང་མཛད་པར་ཐུགས་རྗེ་ཆེ་ཞུ་རྒྱུ། དཔལ་ལྡན་ནང་སྲིད་བཀའ་བློན་བསོད་ནམས་སྟོབས་རྒྱལ་མཆོག་ནས་རང་གཞུང་བཀའ་ཤག་གི་སྐུ་ཚབ་གནང་སྟེ། ད་རེས་ཟབ་སྦྱོང་དུ་ཕེབས་བཞུགས་རྣམ་པར་ཆབ་སྲིད་དང་འཛིན་སྐྱོང་གཞུང་གི་མཛད་བྱུས་སྐྱོང་སྟངས་སྐོར་དང་། མ་འོངས་མཛད་འཆར་བཅས་ཀྱི་ཞིབ་གསལ་བཀའ་སློབ་གནང་བར་གུས་ནས། ཚོགས་བཅར་བ་ཡོངས་ཀྱི་སྐུ་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་མཚུངས་རྡ་ཤོད་བོད་ཕྲུག་ཁྱིམ་སྡེ་ནས་ད་རེས་བོད་གཞུང་བཀའ་སྤྱི་ནས་གོ་སྒྲིག་ཞུས་པའི་ཟབ་སྦྱོང་ཚོགས་འདུ་དང་བཞུགས་མོལ་འཛིན་སྐྱོང་ཚོགས་འདུ་བཅས་ཀྱི་ཚོགས་ཡུལ་ཚོགས་ཁང་སོགས་མཐུན་འགྱུར་ཧ་ཅང་ལེགས་པོ་གནང་བྱུང་བར་ཡང་ཐུགས་རྗེ་ཆེ་ཞུ་རྒྱུ། ལྷག་དོན་དུ་ད་རེས་ཀྱི་ཟབ་སྦྱོང་ཚོགས་འདུ་ཉིན་དྲུག་འདི་བཞིན་ཚུགས་ཐུབ་པའི་ཆ་རྐྱེན་གཙོ་བོ་ཞིག་དགོས་དངུལ་ལ་ཐུག་པ་བཞིན། ད་རེས་ཟབ་སྦྱོང་འདིའི་འགྲོ་གྲོན་དངུལ་འབབ་ཆ་ཚང་ཨ་རིའི་བོད་ཀྱི་མ་དངུལ་ནས་ཐབས་ཤེས་མཐུན་འགྱུར་གནང་བར་གུས་ནས་རང་གཞུང་བཀའ་སྤྱི་ལྷན་རྒྱས་དང་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་ཏེ་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ད་ངས་ཞུ་སྟེ། ཁ་སང་ད་མེའོ་གཞིས་ཆགས་ད་མེའོ་གཞིས་ཆགས་རེད། ཨ་ནི་ཏི་སུ་རེད། དེ་ནས་བམ་དེ་ལ་དེའི་གཞིས་འགོ་ཚོ་ཡ་ལོང་ད་ཡ། འོ་དེ་འོ་ཁོ་ཚོ་གསུམ། འོ་འདི་བྱ་འདི་བྱ། འོ་འདི་བྱ། ས་ཁ་སང་ཡི་གེ་གཞིས་ཆགས་འགྲོ་ཟེར་ནས་ང་ལབ་རྒྱུ་བྱུང་། ད་ཡི་གེ་ཕྱོགས་གཅིག་ནས་མ་གཞི་འགྲིམ་འགྲུལ་དེ་ཁག་པོ་རེད་ལ། ཨ་ནི་ཐག་རིང་པོ་ཞིག་ཆགས་བསྡད་དུས། ང་ཡེ་བ་མ་སླེབས་པ་ཤིབ་ཕྱིན་ཤག་ང་རའི་བསམ་བློའི་ནང་ལ་ཡ། ཅིག་ང་རང་ང་རང་ཆག་སྒོ་ད་ངས་ནོར་འཁྲུལ་བཟོ་བ་རེད། ད་ངས་དགོངས་དག་ཟེར་ནས་མི་མང་ཚོ་ཟེར་དགོས་བསམ་ང་འདྲ་དྲན་བྱུང་། སྙིང་རྗེ་མི་མང་ཚོའི་གནས་སྟངས་འདི་སྐྱོ་པོ་བྱས། ཨ་ནི་ངས་ཅིག་ད་མའི་སོར་གཞིས་ཆགས་སོར་ཚུལ་ཁྲལ་ད་གྲྭ་ཡི་སྒྲིག་ཁུར་ཞོར་ད་ལྟོས་ས་ལྟོས་ཆོག་གི་གྲྭ་ཡི་སྒྲིག་ཁུར་ཞོར་དེ་ཚོ་ད་ཚར་མང་པོ་སླེབས་ཀྱི་ཡོད་རེད། མ་གཞི་གཙོ་བོ་ད་གདན་ས་སུ་ཡོད་པ་ཡིན་ཙང་ཁོའི་རྒྱུ་མཚན་གྱི་ཆ་ནས་འབྲེལ་བ་སླེབས་ཡོང་གི་ཡོད་རེད། ཨ་ནི་ཡི་གེ་གཞིས་ཆགས་དེ་དེ་ཁུ་སྐྱོ་ཞེ་པོ་ཆགས་ང་ཞེ་དྲག་སླེབས་མ་ཐུབ་པ་བྱས། བར་ས་མ་སླེབས་པ་ལ་ལོ་ག་ཚོད་རེད། 18་རེད་པས། ག་ཚོད་རེད། 14། ལོ་14་ཕྱིན་བྱས་ཞེ་པོ་ཕྱིན་ཤག་ས་ག་ཚོད་མི་མང་ཚོ་ང་དགོངས་དག་ཟེར་ལབ་ཡིན། ད་ང་འདིར་སླེབས་མ་ཐུབ་པ་རེད། ང་ཡི་གྲལ་ལབ་ཞིག་བྱས་ཨིན་ས་ཆ་ཁུ་རྦད་དེ་ཁས་ཆུད་བསྡད་པ་ཡིན་དུས་ང་འདུག་སླེབས་མ་ཐུབ་པ་རེད། དགོངས་དག་ཟེར་ནས་ད་མ་འོངས་པ་ལ་དེ་འདྲའི་རང་ཅིག་ང་ཚོ་མུ་མཐུད་ནས་ད་བཙན་བྱོལ་བ་བྱས་ནས་ལོ་ཤས་རུ་ད་དུང་མུ་མཐུད་ནས་བསྡད་རྒྱུ་ཁེལ་བ་ཡིན་ན་ང་ཅིག་ལོ་རབས་གཉིས་གསུམ་གཉིས་གསུམ་ཐོག་ལ་ཡང་ང་སླེབས་ཐུབ་པ་ཞིག་བྱེད་ཀྱི་ཡིན་ཟེར་ནས་མི་མང་ཚོ་འདུག་སེ་ལབ་རྒྱུ་བྱུང་ལ། དེ་རིང་ཁྱེད་རང་ཚོ་ད་ཡི་གེ་ད་གཞིས་འགོ་ཁག་གསུམ་དེ་མ་སླེབས་ཡོད་པ་ཡིན་ཙང་ངས་ཡང་བསྐྱར་ཁྱེད་རང་ཚོ་འཚམས་འདྲི་བྱེད་ཀྱི་ཡིན། ཁྱེད་རང་ཚོ་དེ་ཡི་གེ་ས་གནས་དཀའ་ངལ་ཆེ་ས་མཐུན་རྐྱེན་མ་འཛོམས་ས་ཅིག་དེ་ཚོའི་ནང་ལོགས་ལ་ལས་ཀ་བྱེད་མཁན་ཚོ་དངོས་གནས་རང་ཁ་སང་ས་གནས་ས་ཐོག་ངས་ལབ་པ་ནང་བཞིན་རེད། ངས་རྗེས་སུ་ཡི་རང་ཡོད། ཁྱེད་རང་ཚོ་དམིགས་བསལ་གྱི་དེ་ཐུགས་རྗེ་ཆེ་ཟེར་གྱི་ཡིན། མཐུན་རྐྱེན་འཛོམས་ས་ཅིག་ལ་ཡ་ད་ཁོ་ཅིག་སོ་སོ་རང་དོན་ཅིག་ད་ག་ལ་གང་འཚམ་ཅིག་འགྲིག་འགྲོ་གི་ཡོད་རེད། ད་མཐུན་རྐྱེན་མ་འཛོམས་ས་དཀའ་ངལ་ཆེ་ས་དེ་ཡི་དེ་ད་ག་ལ་གང་འཚམ་གྱི་རང་དོན་བློས་རུ་བཏང་། རང་གི་ངལ་བ་ཁྱད་གསོད་ཀྱི་ཐོག་ནས་ད་ལས་ཀ་བྱེད་ཀྱི་ཡོད་པ་ཡིན་དུས་ང་དེ་རྩ་ཆེན་པོ་ཞིག་མཐོང་བྱུང་། ཁྱེད་རང་ཐུགས་རྗེ་ཆེ། འཚམས་འདྲི་ཡོད། ཆེ་བཀྲ་ཤིས་བདེ་ལེགས།